སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དེ་རིང་ཉིན་གྲངས་དྲུག་པ་དེ་ཆགས་བསྡད་ཀྱི་ཡོད། སྔ་ཚོགས་དྲི་བ་དྲིས་ལན་གྱི་དུས་ཚོད་མེད། ད་ལྟ་ཤེས་རིག་ལས་ཁུངས་ཀྱི་དངུལ་རྩིས་རྒྱུན་གྲོན་གྱི་ཐོག་ལ་ཡང་སྤྱི་འཐུས་རྣམ་པས་ཀྱི་དྲི་བ་དྲིས་ལན་ཕེབས་བཞིན་པ་ཡིན། དེ་ཡིན་དུས་དྲི་བ་དང་པོ་བཏང་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། སྐར་མ་ལྔ་ལྔ་ཡིན་ཞེས་ཞུ་ཡས་ཡིན། དེ་རིང་མི་26་29་འདུག་དེ་ཡིན་དུས་ཚང་མ་ལོག་གི་དྲི་བ་རང་གི་ཐོག་ལ་ཡང་གནང་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ་ཐོག་ལ་དང་པོ་རྩིས་འགོ་རང་ཐོག་ནས་སྐད་ཆ་དྲིས་ཁག་གཅིག་གཉིས་འདུག་དང་པོ་དེ་ལ། ཟུར་ཚང་དང་པོའི་གི། ཟུར་ཚང་དང་པོ་གི་གཉིས་པ་དེ་ན་སྲིད་སྐྱོང་གཟེངས་བསྟོད་དང་ལེགས་གསོལ་ཆེད་ལབ་དེ་རྩིས་འགོ་གཅིག་འདུག་འདི་ནང་ལ་ཨ་ནི་ད་ག་ནང་བཞིན་འདི་སྔོན་ལ་དམིགས་བསལ་ནང་ལ་ཡང་སྲིད་སྐྱོང་གཟེངས་བསྟོད་དང་ལེགས་གསོལ་བྱ་དགའ་ལབ་ནི་ཁག་གཉིས་འདུག་འདི་གཉིས་དབྱེ་བ་ག་འདྲས་རེད་པས་ཟེར་ན་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། གང་ཡིན་ཟེར་ན། རྩིས་འགོ་གི་འགོ་བརྗོད་འདི་ཕལ་ཆེར་འདྲ་བོ་འདྲ་བོ་རེད་ཤག་བྱ་དགའ་དང་ཆེད་ལབ་ཅིག་ཙམ་གྱིས་མ་གཏོགས་འདི་གཅིག་བྱས། དེ་ནས་ཟུར་ཚང་བཞི་པ་དེ་ལ། དུས་ཐུང་ཟུར་སྦྱོང་སློབ་ཡོན་ལབ་ཅིག་སྤྱིར་བཏང་དངུལ་འབོར་ད་ཆེན་པོ་མི་འདུག་འབུམ་གཅིག་དང་ཕྱེད་ཀ་ཙམ་ཞིག་མི་འདུག་དེ་ཡིན་ནའི་ཟུར་སྦྱོང་སློབ་ཡོན་འདི་ཨ་ནི་སུ་ལ་སྤྲད་ཀྱི་ཡོད་རེད་པས། འདི་དངུལ་འབོར་མང་པོ་དུ་མི་འདུག་དེ་ཡིན་ནའི་འདི་སྤྲད་སྟངས་འདི་ག་འདྲ་ཡིན་མེད་ཅིག་གསལ་བཤད་དགོས་ཀྱི་འདུག་ཟེར་ན་འདི་གཅིག་ཞུ་ཡས་ཡིན། དེ་ནས་ད་ལས་དོན་བྱེད་ཕྱོགས་ཐོག་ལ་ཡིན། དང་པོ་དེ་ཁ་སང་སྤྱི་འཐུས་གཅིག་གིས་བཀའ་མོལ་གསུངས་ཚར་སོང་། དེ་དང་འཕྲོས་པའི་ཐོག་ནས་སོ་སོ་ཞུ་ཡས་ཡིན། འདི་སྔོན་ནས་བདེ་སྲུང་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོས་ཀྱི་བསམ་ཚུལ་ཅིག་ཞུས་རེད། ད་ལྟ་མ་སུ་རི་གི་དེ་གནད་དོན་སྐོར་ལ། དེ་སྤྱིར་བཏང་ངས་བདེ་སྲུང་དང་འབྲེལ་བ་ཆགས་ཀྱི་འདུག་བསམ་བྱས་ཞུས་རེད། དེ་ཡིན་ནའི་ད་ཕྱག་རོགས་སྤྱི་འཐུས་གཅིག་གིས་འདི་ཤེས་རིག་དང་འབྲེལ་བ་ཡོད་པའི་ཐོག་ནས་གསུང་དུས་ཙམ་པ་ལ་སོ་སོས་ཀྱི་དེ་ཤེས་རིག་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་བསམ་བྱས་ནན་ཏན་བྱས་ནས་ཞུ་ཡས་ཡིན། ད་ལྟ་བཀའ་བློན་གྱིས་ཞིབ་འཇུག་བྱེད་ཀྱི་ཡིན་ལབ་གསུངས་སོང་། འདི་ཞིབ་འཇུག་ནན་པོ་བྱས་གནང་བྱས་དོ་བདག་ཁོ་རང་ལ་ཡང་ལས་ཀ་འདྲ་དེ་འདྲའི་ཆེད་མངགས་ད་ཕུད་བྱས་ལས་ཀ་མ་སྤྲད་པ་དེ་འདྲའི་དངོས་ཡོད་གནས་སྟངས་ར་འཕྲོད་པ་ཡིན་ན་ལས་ཀ་རག་ཐབས་ཅིག་གནང་རོགས་བྱེད་བསམ་འདི་གཅིག་ཞུ་ཡས་ཡིན། དེ་ནས་འདི་རེད། དཔེ་སྟོན་སློབ་གྲྭ་སྐོར། ཁ་སང་ང་ཚོ་དེ་གྲོས་ཚོགས་བཅར་དུས་ཕ་མའི་ཚོགས་ཆུང་ཡིན་ལ་སྙན་ཞུ་དེ་འདྲ་སྤྲད་ཡོང་གི་འདུག་དེ་སོ་སོ་ཆ་ཚང་ཅིག་བལྟས་པ་ཡིན། དེ་འདྲ་ཡིན་དུས། ཁོང་ཚོས་ཀྱི་སྙན་ཞུ་དེ་སྤྲད་ཡོང་གི་མ་གཏོགས་སོ་སོས་ཀྱི་དེ་ཤེས་རྟོགས་མེད། དེ་ཤེས་རབ་དགའ་ཚལ་སློབ་གླིང་ལ་ཨ་ནི་དེ་དཔེ་སྟོན་སློབ་གྲྭ་དེ་མར་སྤོས་ཡིན་པ་དང་ཨ་ནི་དེ་གནས་སྟངས་དེ་ག་འདྲས་ཆགས་ཡིན་མེད། འདི་ཡི་རྟགས་ཡིན་དུས་ཙམ་པ་ལ་དངོས་གནས་ད་འདི་ག་འདྲས་ར་ཅིག་ཕྱིན་མ་ཡི་གེ་སྤོས་ཡིན་ན་བསམ་བསམ་འདྲ་ཅིག་ཚོར་བ་བྱུང་། གང་ཡིན་ཟེར་ན་ད་ལྟ་ཁོང་ཚོས་ཀྱི་འདི་པར་རིས་ནང་དེ་འདྲ་བཏོན་ཡོང་དུས། ཨ་ནི་ག་རེ་བྲིས་ཡོད་ལབ་པ་ཡིན་ན། ཁང་ཆུང་ཞིག་གི་ནང་སློབ་སྤྱིའི་ཡིག་ཚང་བྱེད་ཀྱི་ཡོད། དེའི་འོག་དེ་ལ་ཐབ་ཚང་ནང་དྲུང་ཡིག་དང་རྩིས་པའི་གི་ཨ་ནི་ཡིག་ཚང་བྱེད་ཀྱི་ཡོད། དེ་ནས་ཨ་ནི་ཐབ་ཚང་ནང་དྲུང་ཡིག་དང་འདི་གཅིག་པ་རེད་ཤག་དྲུང་ཡིག་དང་འདི་ཡང་རྩིས་པའི་གི་ཡིག་ཚང་བྱེད་ཀྱི་ཡོད། དེའི་འོག་དེ་ལ་ཁ་རུ་ཉལ་ཁང་ནང་འཛིན་གྲྭ་འཚོགས་བཞིན་ཡོད་ཟེར་ནས། ད་འདི་ཨ་ནི་རྣམ་པ་ཚོ་གིས་ཞིབ་འཇུག་བྱེད་བྱས་མི་སྒེར་ཤེས་རབ་དགའ་ཚལ་སློབ་གླིང་ནང་ལ་སྤོས་ཐུབ་ཡས་ཡོད་དང་མེད་ཀྱི་ཞིབ་འཇུག་བྱེད་ནི་སྤོས་མེད་པ་བཟོ་འདྲ་ཞིག་མཐོང་གི་འདུག་དེ་འདྲ་ཡིན་ཙང་འདི་ཞིབ་འཇུག་ག་འདྲ་བྱེད་གནང་རེད། ད་ལྟ་ཁོ་ཚོས་ག་རེ་བྲིས་ལབ་ན་ཤེས་རབ་དགའ་ཚལ་སློབ་གླིང་གིས་རྩིས་སྤྲད་ཀྱི་མི་འདུག་ལབ་ཀྱི་ཡོད། ད་ཕ་གིར་བསྡད་བསྡད་མཁན་དེ་ཚོ་ཁག་ཡོད་མ་རེད། ཁོ་རང་ཚོ་མི་སྒེར་བསྡད་བསྡད་དུས་ཨ་ནི། བས་ག་རེ་ཞུ་དགོས་རེད། ད་ལམ་སང་ཞིབ་འཇུག་བྱས་མེད་པ་བྱས་སློབ་ཕྲུག་ཡོད་ཀྱི་ཡོད་ཀྱི་ལ་དེ་འདྲས་མ་སྤོས་པ་ཡིན་ན་ཁོ་ཚོས་འགྲོ་ཤེས་མ་རེད་པ། ཤེས་རབ་དགའ་ཚལ་སློབ་གླིང་འདི་མི་སྒེར་ཡོད་དགོས་ཡ་དེ་གལ་ཆེན་པོ་རེད། མ་འོངས་པ་སྤུ་གུ་ཡོང་གི་ཡོད་མེད་སུ་གཅིག་ཐག་གཅོད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་སྒོ་བརྒྱབ་པས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གལ་སྲིད་སྒོ་བརྒྱབ་པས་ཀྱི་དེ་འདྲའི་འཆར་གཞི་ཡོད་པ་ཡིན་ན་དེ་ལ་མོས་མཐུན་མེད་འདི་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་ད་ལྟ་ངས་འདི་ཐོག་ལ་ག་རེ་བསམ་ཚུལ་ཞུ་འདོད་ཡོད་ཞུས་པ་ཡིན་ན། ཞིབ་འཇུག་ཡག་པོ་མ་གནང་བའི་གི་ལས་གཞི་ཅིག་མཐོང་གི་འདུག་འདི། གསལ་པོ་མཐོང་གི་འདུག་དེ་འདྲ་ཡིན་ཙང་ད་ངས་ཀྱིས་ག་རེ་ཞུ་འདོད་ཡོད་ཞུས་པ་ཡིན་ན། ཁ་སང་ང་ཚོའི་ལས་བསྡོམས་ནང་ལ་སྤྱིར་བཏང་དེ་ནང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་རེད། ད་ལྟ་ཀུ་ལུ་ཕྱོགས་ལ་བོད་ཁྱིམ་གྱི་སློབ་གྲྭ་ཅིག་ཕ་གིར་ཡོད་རེད། འདི་ད་གང་ལྟར་གཞིས་ཆགས་ཕ་གིར་དཀའ་ངལ་ཡོད་དེ་ངེད་ཚ་ཁང་པ་མེད་དེ་ངེད་དེ་ཚོ་ལ་སྤྲད་ཐུབ་ན་ཡག་པོ་འདུག་ས་གནས་ཁོ་རང་ཚོས་ཀྱིས་ཨ་ནི་བོད་ཁྱིམ་ལ་མང་པོ་ཞུས་ཤག་དེ་འདྲ་ཡིན་དུས་ཨ་ནི་འཛིན་སྐྱོང་ད་ལྷན་ཁང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་བོད་ཁྱིམ་ལ་བཀའ་མོལ་གནང་བྱས་ཨ་ནི་འདི། གཞིས་ཆགས་ཁང་པ་དཀའ་ངལ་ཡོད་མཁན་དེ་ཚོ་ལ་སྤྲད་དགོས་ཀྱི་འདུག་ཟེར་ནས་ཞུས་དུས་འདི་ནང་ལ་ཨ་ནི་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་འདི་ད་སློབ་གྲྭ་འདི་ཨ་ནི་བོད་ཁྱིམ་ལ་དང་པོ་རྒྱ་གར་གཞུང་རྒྱ་གར་ནས་ཨ་ནི་ ཤེས་ཡོན་ཆེད་དུ་སྤྲད་རེད། དེ་འདྲ་ཡིན་དུས་ཨ་ནི་ད་གཞིས་ཆགས་ཁང་པ་སྤྲད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ན་དེ་ངས་འདི་གཅིག་ཀློག་རོགས། ད་ཡོད་སློབ་གྲྭའི་ས་ཆ་རྣམས་རྒྱ་གར་གཞུང་ནས་ཤེས་ཡོན་ཆེད་གནང་ཡོད་སྟབས་ཕྱིས་འབྱུང་དཀའ་ངལ་མ་བྱུང་བའི་སླད་སྔོན་འགྲོའམ་གཞི་རིམ་སློབ་གྲྭ་ཞིག་ངེས་པར་དུ་དགོས་ལུགས་གསུངས་འདུག་ན་དེ་ལྟར་ཐབས་ལམ་བྲལ། ད་ལབ་དགོས་གང་ལྟར་སློབ་གྲྭ་ཅིག་མ་ཆུད་པ་ཡིན་ན་ཨ་ནི་འདི་གཞིས་ཆགས་ཁང་པ་ལ་སྤྲད་ད་ཐབས་ཤེས་མི་འདུག་དེ་འདྲ་ཡིན་དུས་ད་ངེད་ཀྱི་བསམ་ཚུལ་ཞུ་ཡ་ག་རེ་ཡིན་པ་ན་ཤེས་རབ་དགའ་ཚལ་སློབ་གླིང་མི་སྒེར་དེ་རང་འཇགས་བཞག་ཡི་གེ་ལ་ད་གང་ལྟར་སློབ་གྲྭ་ཅིག་ཚུགས་ཡ་ཡིན་ན་བོད་ཁྱིམ་གྱི་དགོངས་བཞེས་གནང་ཡ་ཡིན་པ་འདྲ་ཅིག་དེ་ནང་ལ་མཐོང་གི་འདུག་ཡི་གེ་ནང་ལ། དེ་འདྲ་ཡིན་དུས་བོད་ཁྱིམ་དང་བཀའ་མོལ་གནང་བྱས་ཡི་གེ་ལ་སློབ་གྲྭ་རང་ཅིག་ད་ལྟ་དཔེ་སྟོན་སློབ་གྲྭ་དེ་ཡི་གེ་སྤོས་པ་ཡིན་ན། ཨ་ནི་དཀའ་ངལ་ག་ཡེ་མཐོང་གི་མི་འདུག་དེ་འདྲས་ཅིག་ཐབས་ཤེས་གནང་བྱས་འདི་བྱེད་ཐུབ་ན་ཡག་པོ་འདུག་འདི་གཅིག་ཞུ་ཡིན། འདི་མ་ཡིན་པའི་ད་ལྟ་ཁ་སང་སྤྱི་འཐུས་ཅིག་གིས་བཀའ་མོལ་གནང་བའི་སྐབས་སུ་ལ། འདི་སྤོན་ཊ་སློབ་གྲྭ་འདི་འདི་བོད་སློབ་འཛིན་ཚོགས་ཀྱིས་འདི་སྒོ་བརྒྱབ་པ་ཅིག་གསུངས་སོང་། འདི་སྒོ་བརྒྱབ་པ་ཡིན་ན་སློབ་གྲྭ་སྟོང་པ་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད། གལ་སྲིད་འདི་ད་ལྟ་སྟོང་པ་རང་འཇགས་བཞག་བེད་སྤྱོད་གཞན་དུ་གཞན་པ་ལ་བཏང་མེད་པ་ཡིན་ན་དཔེ་སྟོན་སློབ་གྲྭ་འདི་ཕ་གིར་སྤོས་པ་ཡིན་ནའི་ཨ་ནི་ང་རང་ཚོ་ཐད་ཀར་འབྲེལ་བ་ཡོད་པའི་གི་ལས་གཞི་ཅིག་ཆགས་དུས་དཀའ་ངལ་ག་ཡེ་མཐོང་གི་མི་འདུག་ད་གང་ལྟར་དེ་གཅིག་གིས་གཅིག་ཨུ་ཚུགས་རྒྱག་རེས་བྱས། ཤེས་རབ་དགའ་ཚལ་སློབ་གླིང་དེ་ང་རང་ཚོ་ཤེས་རིག་ཁྱབ་ཁོངས་རེད། དཔེ་སྟོན་སློབ་གྲྭ་དེ་ཤེས་རིག་ཁྱབ་ཁོངས་ཡིན་དུས་གང་ལྟར་ཁོར་ཡུག་ཡག་པོ་ཅིག་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། དཔེ་སྟོན་སློབ་གྲྭ་དེ་གཙོ་བོ་ཤེས་ཡོན་སྲིད་བྱུས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཁོར་ཡུག་ཡག་པོ་མེད་པ་ཡིན་ན་སློབ་སྦྱོང་ཡག་པོ་ཡོང་ཡ་མེད་པ། ཕྲུ་གུ་ཡིན་ནའི་རེད། ཨ་ནི་ལས་བྱེད་པ་ཚོ་ཡིན་ནའི་རེད། དཀའ་ངལ་ཆེན་པོ་ཡོད་པ་འདི་དངོས་ཡོད་གནས་སྟངས་ཡིན་དུས་ཤེས་རིག་བཀའ་བློན་གྱིས་མཁྱེན་གྱི་རེད། དེ་འདྲ་ཡིན་དུས་གང་ལྟར་སློབ་གྲྭ་འདི་ཁོར་ཡུག་ཡག་པོ་ཅིག་ལ་སྤྲད་ཐུབ་དགོས་ཡ་འདི་གལ་ཆེན་པོ་འདུག་ད་ལྟ་ཕ་མའི་ཚོགས་ཆུང་གིས་སྙན་ཞུ་རྒྱག་རྒྱུ་འདི་གནད་འགག་ཆེན་པོ་མཐོང་སོང་། འདི་ངེས་པར་དུ་དགོངས་པ་བཞེས་བྱས་ཐབས་ལམ་ཅིག་འཚོལ་ནས་འདི་བྱེད་དགོས་ཀྱི་འདུག་འདི་ཞུ་ཡ་ཡིན། དེ་ནས་མཉམ་དུ་འདི་སྐད་ཆ་དྲི་ཡ་གཅིག་ལ། ད་ལྟ་འདི་བོད་སློབ་འཛིན་ཚོགས་འདི་སྒོ་བརྒྱབ་རེད་ཟེར་ལབ་ནས་འདི་གསུང་གི་འདུག་དེ་ཡིན་ན་ངས་དོན་དག་སྒོ་བརྒྱབ་ཡོད་མེད་འདི་ཐོག་ལ་དམིགས་བསལ་ག་ཡེ་ཞུ་ཡ་མེད། ཡིན་ནའི་ད་རྩིས་ཆ་ཚང་ལེན་ཚར་རེད་ཚར་མ་རེད་འདི་ང་སོ་སོ་གསལ་པོ་བྱུང་མ་སོང་། འདི་གཅིག་འགྲེལ་བཤད་རྒྱག་རོགས་གྱིས་ལབ་འདི་ཞུ་ཡ་ཡིན། སྤྱི་འཐུས་མཆོག་སྐར་མ་5་ཡི་ཚོགས་སོང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་བཀའ་ལན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལན་མ་བརྒྱབ་སྔོན་ལ་ཁ་སང་གི་ངས་ཐད་ཀར་ལན་ཕུལ་མ་ཐུབ་བྱས་ནས་ལན་འདེབས་དེ་ལ་ལན་བརྒྱབ་ཆོག་ཅེས་ཞུ་ཡ་ཡིན། བོད་སློབ་འཛིན་ཚོགས་ཀྱི་སམ་བྷོ་ཊ་ལ་རྩིས་སྤྲད་པ་དགེ་རྒན་ག་ཚད་བྱུང་ཡོད་རེད། ད་ལྟ་ག་ཚད་བསྡད་ཡོད་རེད། ད་ལྟ་རྒན་ཕོགས་བཞེས་མཁན་ག་ཚད་ཡོད་རེད། ཁ་སང་དྲི་བ་དེ་བཏང་གནང་བ་རེད། ཁ་སང་ངས་ལན་དེ་རྒྱབ་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཡིག་ཆ་དེ་ང་ལག་པ་ཡོད་མ་རེད། ད་ངས་ཡིག་ཆ་དེ་ཁོ་རང་ཚོ་སྐད་ཆ་དྲིས་ནས་ཁ་སང་དགོང་དག 2013་ནས་2021་བར་དུ་བོད་སློབ་འཛིན་ཚོགས་ནས་དགེ་རྒན་112་སམ་བྷོ་ཊར་ཚུར་ཕེབས་ཤག་དེ་ནས་ད་ལྟ་སམ་བྷོ་ཊ་གི་བོད་སློབ་འཛིན་ཚོགས་རྩིས་ལེན་པའི་སློབ་གྲྭའི་སམ་བྷོ་ཊ་སློབ་གྲྭ་ནང་ལ། སྔས་མ་བོད་སློབ་འཛིན་ཚོགས་ཀྱི་དགེ་རྒན་87་ད་ལྟ་ཡང་འདུག་ཞུ་བ་ཡིན། ད་87་ཡོད་རེད། ད་112་ནས་87་མར་ཕུད་ན་25། 25་ནས་རྒན་ཡོལ་ཕྱིན་པ་12་འདུག་ད་རྒན་ཡོལ་གྱི་དུས་ཚོད་སླེབས་པ་དང་ཉི་མ་གཅིག་ཐོལ་པ་བཞག་ཡ་ཡོད་མ་རེད། འགྲོ་རྐྱང་རེད། 12་རྒན་ཡོལ་ཟིན་ནས་ཕེབས་ཤག་ཨ་ནི་ལོ་གཅིག་གཉིས་ལས་ནས་གཉེན་སྟོན་ཞུ་མཁན་10་བྱུང་ཤག་ད་འདི་ལ་འགའ་ཞིག་གཟུགས་པོ་ཐང་ཐང་མེད་པ་ཡོང་སྲིད་རེད། འགའ་ཞིག་ཕ་མ་རྒན་འཁོགས་ལྟ་དགོས་ཡ་ཡོང་སྲིད་རེད། ག་རེ་ཡིན་མིན་ལ་མ་ལྟོས་པ་10་ལོ་གཅིག་གཉིས་སྔོན་ལ་དགོངས་པ་ཞུས་ཤག་ད་ལས་ཐོག་དགེ་རྒན་གསུམ་འདས་གྲོངས་ཕྱིན་ཤག་ད་འདས་གྲོངས་ཕྱིན་མཁན་དང་རྒན་ཡོལ་ཕེབས་མཁན་ལ་ང་ཚོ་ཕེབས་ཆོག་གི་མ་རེད། ཞུ་སྟངས་ཕྱིན་ཡ་མེད་པ་ཅིག་ངས་ཞུ་མ་དགོས། ཁྱེད་རང་ཚོས་ཡག་པོ་མཁྱེན་གྱི་རེད་ཞུ་ཡ་ཡིན། ད་ལན་གཅིག་ང་ཁ་སང་རྒྱབ་མ་ཐུབ་ཡ་དེ། མུ་སུ་རི་གི་ཚེ་རིང་ཕག་མོ་ཟེར་མཁན་དེ་ཐོག་མར་CDSA་གི་ཆོད་གན་བསྐོས་བཞག་བྱས་ཤག་ད་2012། 2021གི་སྤྱི་ཟླ་12ནང་ལ་མི་སུ་རི་བོད་སློབ་འཛིན་ཚོགས་ནས་ཚུར་སམ་བྷོ་ཊ་ལ་རྩིས་སྤྲད་བྱས་པའི་སྐབས་ལ། ད་གཏན་འཇགས་བོད་སློབ་འཛིན་ཚོགས་ཀྱི་རྒྱ་གར་དགེ་རྒན་དེ་ཚོ་ཀེ་ཝི་ལ་ཕར་བཏང་བ་རེད། ད་གཏན་འཇགས་མིན་པའི་རྒྱ་གར་ཡོད་རེད། གཏན་འཇགས་མིན་པའི་ད་ཆོད་གན་བོད་པ་ཡོད་རེད། རྒྱ་གར་ཡོད་རེད། ཁོང་ཚོ་གྲངས་དེ་སྒྲིག་གཞི་གཞིར་བཟུང་མར་ཕྱིན་མར་གློད་དགོས་པ་རེད་མ་གཏོགས་ཕ་གི་འདི་ན་བཞག་ཆོག་པ་མ། ད་ཁོ་རང་ཚོ་ཚང་མ་ལ་ཡང་བསྐྱར་རྒྱུགས་སྤྲོད་བཏང་ཡག་གི་གོ་སྐབས་ཅིག་སྤྲད་ཕུལ་ཤག་ད་ཚེ་རིང་དཔལ་མོ་ལགས་ཆོད་གན་ཐོག་ནས་བོད་སློབ་འཛིན་ཚོགས་ཀྱིས་བསྐོ་བཞག་བྱས་པ་ཡིན་ཙང་རང་བཞིན་གྱི་སྒྲིག་གཞི་བཟུང་མར་བསྟན་བཞག་འདུག་དེ་བྱས་པའི་སྐབས་ལ་ཁོ་རང་ཡིག་རྒྱུགས་བཏང་ག་ཕེབས་མེད་ཡིན་ས་རེད། ཁོ་རང་གི་ཨ་བ་གསུམ་གས་གསུངས་པ་ནང་བཞིན་གནས་སྟངས་ཁ་ཁ་ཅིག་དཀའ་ངལ་ཡོད་མ་རེད། ད་ཚེ་རིང་དཔལ་མོ་ལགས་ཀྱི་བཟའ་ཟླ་དེ་ཕྱི་རྒྱལ་འདུག་ད་ཚེ་རིང་དཔལ་མོ་ལགས་ཕྱི་རྒྱལ་ཕར་ནང་མི་ཟླ་སྒྲིལ་བཏང་ཡ་ཆེད་དུ་ཡིག་ཆ་གྲ་སྒྲིག་གནང་དང་གནང་བཞིན་པ་རེད་འདུག་ཨང་། ད་སྟབས་མ་ལེགས་པ་ཅིག་ལ་འདི་འདྲའི་ཅིག་གི་སྐབས་ལ་ཁོ་རང་གི་སྐུ་ཟླ་དེ་འདས་གྲོངས་ཕྱིན་ཤག་འདས་གྲོངས་ཕྱིན་པ་ཤེས་ཙང་ལམ་སང་ག་རེ་གནང་ཤག་ཟེར་ན་སམ་བྷོ་ཊ་འགན་འཛིན་གྱིས་ཁོ་རང་ལ་སམ་བྷོ་ཊ་འགན་འཛིན་རང་གིས་ཞལ་པར་གནང་ཤག་ད་ཁྱེད་རང་གནས་སྟངས་འདུག་ཆགས་ཤག་ད་ག་རེ་ཟེར་ཁ་སང་ངས་ཞུས་པ་ནང་བཞིན་རྐུབ་བཀྱག་དགོས་རེད། 78ལས་མེད། ཏོག་ཙམ་ད་དུང་འགྱངས་ཡག་ཡས་ཞུས་ཡིན་པ་ཡིན་པ། དེ་ཙང་ཁོ་རང་ལ་ཞལ་པར་ཕུལ་ནས་ད་ཐད་ཀར་སྙན་ཞུ་བརྒྱབ་འདུག་བྱས་ན་ཡོང་གི་མ་རེད། ཐད་ཀར་བསྐྱོད་ཡག་ཡོད་མ་རེད། སྒྲིག་གཞི་གཞིར་བཟུང་ཁྱེད་རང་གིས་སྙན་ཞུ་བརྒྱབ། ང་ཚོ་ཡིག་རྒྱུགས་ཅིག་བཏང་ནས་ཨ་ནི་སིམ་ལ་ལ་ས་མིག་ཅིག་ངས་ཁྱེད་རང་བདམས་ནས་ཡིག་རྒྱུགས་བཏང་། ཁྱེད་རང་འདི་ད་རྒྱུགས་དེ་འཁྲུལ་བ་ལེགས་ཤ་བྱས་ཚར་བ་རེད། སིམ་ལ་ལ་བཏང་དགོས་གསུངས་ཤག་ཁོ་རང་རང་གིས་ཞལ་པར་ཕུལ་ནས། ཨ་ནི་དེའི་སྐབས་དེ་ཚེ་རིང་དཔལ་མོ་ལགས་ག་རེ་གསུངས་ཤག་ང་ལྡི་ལི་ཡོད། ང་ཡིག་ཆ་བཟོ་བསྡད་ཡོད། ཕྱི་རྒྱལ་འགྲོ་ཡ་འཆར་གཞི་ཡོད། ཨ་ནི་ང་ཚོའི་སམ་བྷོ་ཊ་འགན་འཛིན་གྱིས་ད་ཁྱེད་རང་ང་ཚོ་གོ་སྐབས་ཅིག་འདི་འདྲའི་སྟོང་པ་ཡོད་རེད། གོ་སྐབས་ཅིག་ཕུལ་གྱི་ཡོད། སྙན་ཞུ་བརྒྱབ་བྱས་པ་འདྲ་བྱས་ན་ཁྱེད་རང་རག་སྲིད་པ་ཅིག་རེད་ཟེར་ཡིག་རྒྱུགས་བཏང་ནས། ཁྱེད་རང་ལམ་སང་ང་ལ་ལན་མ་དགོས། ཉི་མ་གཅིག་གཉིས་ཁྱེད་རང་བསམ་བཏང་ནས་ང་ལ་ལན་ཞིག་བཏང་དང་། ས་མིག་འདི་ཚོ་བཏང་སྟེ་ད་ག་ཚོད་རེད། མེ་ཊྲན་ཟེར། ཉལ་ཁང་གི་དོ་དམ་པ་ཟེར་ཡ་དེ་ཚོ་ས་གནས་ས་ཐོག་བཏང་བཞག་ན་འགྲིག་གི་རེད། ཡིག་རྒྱུགས་བཏང་། ད་འགན་འཛིན་དེ་ཉི་མ་གཉིས་གསུམ་སྒུག་བཞག་སྒུག་ནས་ལན་འབྱོར་མི་འདུག་ཚེ་རིང་དཔལ་མོ་ལགས་ཟེར་ནས། མ་འབྱོར་སྐབས་ལ་ཡང་འགན་འཛིན་གྱིས་ཡང་བསྐྱར་དུ་བསམ་ག་ཅི་བྱས་པ་ཟེར། ཁོ་རང་སྐུ་ཟླ་གྲོངས་ཙང་ཨ་ནི་ཅིག་ཁོ་རང་གོ་སྐབས་ཅིག་ཕུལ་ཐུབ་ན་བསམ་ཡང་ཞལ་པར་ཕུལ་འདུག་ཞལ་པར་ཕུལ་བའི་སྐབས་ལ་ད་ང་ཨ་རི་ག་ས་ཨ་རི་ཡིན་ན་ག་པར་ཡིན་ན་ཕྱི་རྒྱལ་འགྲོ་ཡག་གི་ཡིག་ཆ་བཟོས་ནས་ད་ང་འགྲོ་ལས་ཀ་དེ་བྱེད་འདོད་མེད། དེ་ཙང་གཞན་པ་ཅིག་ལ་གནང་ཤོག་གསུངས་ཤག་ད་ཁ་སང་ངས་དེ་ཤེས་མ་བྱུང་ཟེར་ཡག་དེ་ག་རེ་རེད་ཟེར་ན། ཁོ་རང་གིས་ཡི་གེ་བཏང་པ་དེ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་བཏང་ཤག་མ་གཏོགས་ཤེས་རིག་ལས་ཁུངས་ལ་ཡི་གེ་དེ་བཏང་ཁོ་རང་མི་འདུག་འབྱོར་ཁོ་རང་མི་འདུག་དེ་ག་ཅི་འབྱོར་གྱི་མ་རེད་ཟེར་ན། ག་ཚོད་རེད། ལས་དོན་འཛིན་སྐྱོང་གི་ལས་དོན་མང་པོ་ཅིག་སམ་བྷོ་ཊ་ཁོ་རང་ཚོ་གནང་འགྲོ་བ་མ་གཏོགས་ཤེས་རིག་དྲུང་ཆེ་དང་བཀའ་བློན་གཉིས་འདི་ཐོག་ལ་འདི་ནང་དཀའ་ངལ་འཕྲད་ན་ང་ཚོ་འདི་བྱེད་ཀྱི་ཡོད་རེད། སམ་བྷོ་ཊ་འགན་འཛིན་གྱིས་ཕར་ཁོ་རང་འབྲེལ་བ་བྱས་པ་དེ་ངས་ད་ལྟ་ཞུས་སོང་ག་ཤེས་རིག་ལས་ཁུངས་ལ་ཚེ་རིང་དཔལ་མོ་ལགས་ཀྱིས་སྙན་ཞུ་ཡང་བཏང་མི་འདུག་གང་ག་བྱས་མི་འདུག་དེ་འདྲ་སོང་ཙང་ངས་ཤེས་ཡོད་མ་རེད། ཨ་ནི་ཤེས་རིག་དྲུང་ཆེ་གང་མཁྱེན་མི་འདུག་སམ་བྷོ་ཊ་སྤྱི་ཁྱབ་དང་ཁོ་རང་ཚོ་བར་དུ་དེ་བྱུང་བའི་གནས་སྟངས་ཅིག་རེད་ཤག་ཞུ་ཡ་ཡིན། ད་འདི་ད་ཁ་སང་གི་འདི་ཚར་བ་ཅིག་རེད་པ། ད་ད་ལྟ་གི་འདི་སྲིད་སྐྱོང་ གཟེངས་རྟགས། སྲིད་སྐྱོང་གཟེངས་རྟགས་མེད་ག་པར་ལབ་ཡོད་མ་རེད། སྲིད་སྐྱོང་འཚམས་གཟིགས་ཀྱི་དྲི་བ་འགའ་ཤས་ནང་འདུག་སྲིད་སྐྱོང་གཟེངས་རྟགས་རང་འཇགས་གནས་བསྡད་ཡོད་རེད། སྲིད་སྐྱོང་གཟེངས་རྟགས་དེ་རག་ཡག་ལ་ཨ་ནི་ཆ་རྐྱེན་ཅིག་ཚང་དགོས་པ་རེད། ཆ་རྐྱེན་ཚང་མཁན་དེ་ཚོ་ལ་སྔ་རྒྱུན་ཕུལ་གྱི་རེད་ཞུ་ཡ་ཡིན། ཟུར་སྦྱོང་སློབ་ཡོན་ཟེར་ཡ་དེ། ཚོགས་གཙོ་མཆོག་ངའི་དྲི་བ་དེ་སྲིད་སྐྱོང་གཟེངས་རྟགས་དེ་ཡོད་རེད་ཡོད་མ་རེད་དྲིས་མེད། དེ་ཡག་པོ་མགོ་ཚོས་མ་སོང་། ཚོགས་གཙོ་གིས་ཡང་དེ་ཅིག་དགོངས་པ་བཞེས་བྱས་དྲི་བ་འདི་མ་རེད་དེ་འདྲས་རེད་ལབ་ནས་ཅིག་གསུང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དྲི་བ་མེད་པ་ལ་ནི་ལན་བརྒྱབ་བསྡད་ན་ངེད་ཀྱི་རྩིས་འགོ་རང་ཐོག་ལ་རྩིས་འགོ་ཁག་གཉིས་འདུག་གཅིག་པ་རེད་ཤག་འདི་ག་རེ་བྱས་ནས་རེད། དངུལ་འབོར་གྱི་མ་འདྲ་ཞིག་འདུག་འདི་འགྲེལ་བཤད་རྒྱག་པ་མ་གཏོགས་སྲིད་སྐྱོང་གཟེངས་རྟགས་ཡོད་མེད་ངས་སྐད་ཆ་དྲིས་མེད། བྱས་ཙང་འདི་སྟངས་འཛིན་གནང་རོགས་གནང་། དཔལ་ལྡན་བཀའ་བློན་མཆོག་ཤེས་རིག་བཀའ་བློན་མཆོག་དྲི་བ་དེ། ད་དེ་འདྲ་ཡིན་ན། སྲིད་སྐྱོང་གཟེངས་རྟགས་དེ། རྩིས་འགོ་གཉིས་ནང་ལ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གི་རྗེས་ལ་ལན་སྐྱོན་ཆོག་པ་བྱེད། ད་གཅིག་ལ་ཡ། དཔེ་སྟོན་སློབ་གྲྭ་དེ་ཤེས་རབ་དགའ་ཚལ་གླིང་ལ་ག་རེ་བྱས་ནས་སྤོས་པ་རེད། ངས་འདི་སྤོ་ཡ་དེ་སྔོན་མ་གནང་བཞག་ངས་སྐད་ཆ་དྲིས་པའི་སྐབས་ལ། ད་ཤེས་རིག་ལས་ཁུངས་ཀྱིས་ཁྲིད་དེ་དཔེ་སྟོན་སློབ་གྲྭ་དེ་ག་འདྲའི་སྦུག་སུབ་དོག་པ་ཡོད་པ་དེ་ངས་ཞུ་མི་དགོས། ཚང་མས་མཁྱེན་བསྡད་པ་ཞིག་རེད། ད་ཁོ་རང་ཚོ་བས་འདུག་བྱས་པ་ཡིན་ས་མ། རྡ་ཤོད་བོད་ཁྱིམ་གྱི་ཕ་གིའི་ས་ཆ་ཅིག་འདི་བྱས་ནས་ཕ་གིའི་འདུག་བྱས་པ་ཡིན། ད་འདི་ཡང་ས་ཆ་ཆུང་དྲགས་ནས། ཁོ་རང་ཚོ་རིམ་པས་རིམ་པས་ཕ་གི་སྟོང་པ་ཡོད་ཙང་བཀའ་མོལ་གནང་ཡིན་གྱི་རེད་མ་གཏོགས་བཀའ་མོལ་མ་གནང་པ་སྤོས་ཡིན་གྱི་མ་རེད་ཞུ་ཡ་ཆེ། ད་དེ་ང་ཚོ་ཀུ་ལུ་ཅོང་ཏ་ར་ཟེར་དེ་ང་ཞེ་དྲག་མགོ་ཚོས་མ་སོང་། ང་ད་དེ་དྲི་བ་དེ་ང་གསལ་པོ་ཞེ་དྲག་བྱུང་མ་སོང་། ངས་བཀའ་བློན་གྱི་འགན་ལེན་ཚར་བའི་རྗེས་ལ། ཅོང་ཏ་ར་ནས་སྙན་ཞུ་ཅིག་བརྒྱབ་ཤག་ཕ་གིའི་སམ་བྷོ་ཊ་སློབ་གྲྭ་འདིའི་ནང་ལ་འཛིན་ཁང་སྟོང་པ་མང་པོ་འདུག་ད་འགྲེལ་བཤད་ཏོག་ཙམ་རྒྱས་མ་བརྒྱབ་ན་འགྲེལ་བཤད་ཐེབས་ཀྱི་མི་འདུག་གསུང་གི་རེད་པ། ཏོག་ཙམ་རྒྱས་རྒྱག་ཡག་གི་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་རོགས་གྱིས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་དཔལ་ཚོགས་གཙོ་མཆོག་གིས་ང་ཚོས་དྲི་བ་དྲིས་དུས་ཀྱི་འདི་གནད་འགག་འདི་ཚོ་ཐོ་སྐྱོན་བྱས་ནི་དྲི་བ་འདི་མ་རེད་འདི་རེད་གསུང་ན་ཡང་ཅོང་ཏ་ར་ཚིག་ཁོ་ར་འགྲངས་མེད། ཅོང་ཏ་ར་ལ་ནི་འགྲེལ་བཤད་རྒྱག་དུས་ད་འདི་ག་རེ་ཟེར་ལན་རྒྱག་དགོས་རེད་ལ་ནི་གང་བྱུང་སོ་སོ་གང་དྲིས་པ་དེ་ལན་རྒྱག་ན་འགྲིག་གི་རེད་པས། དྲི་བ་གང་དྲིས་དེ་བ་ལན་རྒྱག་དགོས། ད་ངས་ཅོང་ཏ་ར་ལ་ཚིག་གཅིག་བཏོན་ཡོད་མ་རེད། ད་ཚོགས་གཙོ་གིས་འདི་སྟངས་འཛིན་གནང་དགོས་ཀྱི་འདུག་ལན་རྒྱག་མཁན་ལ་ནི་གོ་སྐབས་གང་གང་བྱས་སྤྲད་པ་ན་འགྲིག་གི་མི་འདུག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དྲི་བ་གང་གནང་པ་དེ་བཀའ་ལན་གནང་རོགས་གནང་། ལགས་སོ་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ཀུ་ལུ་ནས་འདི་འདྲའི་གི་དཀའ་ངལ་འདི་འདྲ་འཁྱེར་ཡོང་པ་ཅི་ཡང་བྱུང་མ་སོང་། ད་ངས་ཕལ་ཆེར་ངའི་གོ་ནོར་ཐེབས་ཡིན་གྱི་རེད། ཅོང་ཏ་ར་དཀའ་ངལ་འཕྲད་སོང་ཟེར་ང་རྩར་སླེབས་སོང་། རེད་པ། དེ་ཡིན་ཙང་འདི་ཞུས་པ་ཡིན། ད་ཅོང་ཏ་ར་དང་ཀུ་ལུ་གཉིས་ནོར་བ་འདྲ་བྱས་ན་ཨ་ནི་ངའི་གོ་ནོར་ཐེབས་པ་རེད་ཞུ་ཡ་ཡིན། མ་འོངས་པ་ག་སོ་དེ་ཀུ་ལུ་དེ་ང་ཞེ་དྲག་མགོ་ཚོས་མ་སོང་། སྤོང་བྲག་སློབ་གྲྭ་དེ་ག་རེ་བྱས་ནས་འདི་འདྲ་བྱས་པ་རེད། ཨ་ནི་དཔེ་སྟོན་སློབ་གྲྭ་ཕར་གནས་སྤོས་བྱས་ན་འགྲིག་གི་མ་རེད་པས། དྲི་བ་དེ་ཏག་ཏག་ཡིན་པས་བསམ་སྟེ་ངས་དྲི་ཡ་དེ་ནང་། སྤོང་བྲག་སློབ་གྲྭ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་རང་འཇགས་བཞག་དྲུག་པ་ཡན་འདབ་དེ། ཁ་སང་ངས་ཞུས་པ་ཡིན། ད་ཡང་བསྐྱར་ཞུ་ཆོག་གི་ཡིན་ན། ཞུ་ཆོག་གི་ཡིན་ན། སྤོང་བྲག་སློབ་གྲྭ་ནས་རིགས་གཅིག་མ་སུ་རི་ལ་ཡར་བསྡོམས། རིགས་གཅིག་ཕ་མའི་འདོད་པ་གཞིར་བཟུང་མ་གིའི་ཧ་བ་བུ་ལ། རིགས་གཅིག་གིས་ཧ་བ་བུ་འགྲོ་གི་ཡིན་གསུངས། འགྲིག་གི་རེད། ཡིན་པ་ཡིན་ན། ཐག་གཅོད་འདི་བྱས་པའི་སྐབས་ལ། སམ་བྷོ་ཊ་འགན་འཛིན་གྱིས་སྤོང་བྲག་གི་ཕ་མ་ལ་ཚོགས་འདུ་ཚོགས། བཀའ་བསྡུར་གནང་། ཚང་མས་མོས་མཐུན་བྱས་པ་གི་འདི་ཡིན་གསུང་གི་འདུག་ང་ཡ། དེ་ནི་དཔེ་སྟོན་སློབ་གྲྭ་དེ་སྤོང་བྲག་ལ། སྤོང་བྲག་འདི་ནི་ཕར་ཐག་རིང་ལོས་ག་ཚོད་ཡོད་མེད་ང་དངོས་གནས་རྒྱུས་མེད། དཔེ་སྟོན་སློབ་གྲྭ་ངའི་ཀླད་པའི་ནང་དཔེ་སྟོན་སློབ་གྲྭའི་གི་ནང་ལ་མང་ཆེ་གངས་ཅན་སྐྱིད་གཤོངས་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་ཕྲུ་གུ་ཡིན་པ་ཅིག་རེད་བསམ་དྲན་བསྡད་ཀྱི། གལ་སྲིད་དེ་མེད་ན་ནི་གང་ཞིག་ང་དེ་ལོ་རྒྱུས་ཆ་ཚང་ཧ་གོ་གི་མ་རེད། གལ་སྲིད་ཡིན་པ་འདྲ་བྱས་ན་དཔེ་སྟོན་སློབ་གྲྭར་འགྲོ་མཁན་དེ་ཚོ་སྤོན་ཊ་ཐག་ཉེ་པོ་ཡིན་ན་མེད་ན་ང་ཧ་གོ་མེད། དེ་བཏང་ཁྲིད་དེ་ཡིན་ན་ནི་བཏང་ཡག་གནད་འགག་ཡོད་མ་རེད། ཐག་རིང་པོ་ཞེ་པོ་བྱས་ན་ཨ་ནི་ཕ་མ་ཚོ་གི་ཡང་ཁ་ཁ་ཞུ་གི་མ་རེད་པ། དེའི་རྩོད་གཞི་དེ་ག་འདྲས་བྱས་ཡོང་བསམ་ཞུ་ཡག་ཡིན། བོད་སློབ། ང་ཚོ་གོང་ད་ངས་ག་རེ་ཞུ་བ་རེད། འགྲེལ་བཤད་རྒྱག་པའི་སྐབས་ལ་གསན་རོགས་གནང་དང་། དྲི་བ་བཏང་། ཨ་ནི་འདི་ད་ལྟ་ཞུ་གི་མེད་ད། ཁ་སང་ཁེ་ཉིན་གྱི་དྲི་བ་བཏང་ན་ལན་རྒྱབ་མཁན་དེ་གིས་བཤད་པ་དེ་ཉན་རོགས་གྱིས། ལན་རྒྱབ་ཡག་ཆེད་དུ་དྲི་བ་བཏང་བ་རེད་མ་གཏོགས་དྲི་བ་གི་ཆེད་དུ་བཏང་མ་རེད་པ། འདི་ངས་གསལ་པོ་ཞུས་ཡིན་ཁ་སང་། བོད་སློབ་འཛིན་ཚོགས་ཀྱིས་སློབ་གྲྭ་ཆ་ཚང་རྩིས་ལེན་ཚར་བ་ཡིན། 2021་གི་སྤྱི་ཟླ་12་ཀྱི་ཏ་རིག་31་ལ་ཚང་མ་རྩིས་ལེན་ཚར་བ་ཡིན། ད་ཆ་བོད་སློབ་འཛིན་ཚོགས་ལ་ཁོངས་གཏོགས་སློབ་གྲྭ་གཅིག་ཀྱང་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་གར་གཞུང་གིས་ཐག་གཅོད་ག་རེ་བྱས་པ་རེད་ཟེར་ན། དེ་བཀའ་ཤག་གི་ཐག་གཅོད་མ་རེད། རྒྱ་གར་གཞུང་གི་ཐག་གཅོད་ག་རེ་བྱས། སློབ་གྲྭ་ཚང་མ་རྩིས་སྤྲད་ཚར་རེད་ད། བོད་སློབ་འཛིན་ཚོགས་དེ་ཁོ་རང་ཚོ་སྒོ་བརྒྱབ་ཡག་གི་ཚོགས་འདུ་ཅིག་ད་ཛ་དྲག་གི་མར་བཅར་དགོས་ཡག་དང་དེ་ཚོ་འདི་རེད་ཞུ་ཡག་ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་དངུལ་རྩིས་ཀྱི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ལས་དོན་སྤྱི་ཡོངས་ཀྱི་ཐོག་ལ་ཡང་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། དེ་ནས་དང་པོ་དེ་ད་སྤྱི་ཡོངས་ཀྱི་སྐོར་ལ་ཞུས་པ་ཡིན་ན། ཨ་ནི་བཀའ་ཤག་རིམ་པས་ཀྱི་ད་ཤེས་ཡོན་དེ་ང་རང་ཚོ་བོད་པའི་ཤེས་ཡོན་དེ་ནི་རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཧ་ལས་པ་གལ་ཆེན་པོ་ཞེ་པོ་ཅིག་ཡིན། དཔེ་མ་སྲིད་ཀྱི་དེ་ནས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཟེར་བྱས་ནས་འདི་འདྲ་གནང་ཡོད་རེད། འདི་ནང་བཞིན་གྱི་ད་ལྟ་འདི་བཀའ་ཤག་གིས་ད་རང་གནང་གི་ཡོད་པའི་གི་རེ་བ་དང་ཡིད་ཆེས་འདི་འདྲ་ཞུ་གི་ཡོད། དེ་ནས་འདི་བྱེད་དུས་ད་ང་རང་ཚོ་བར་ལམ་བྱས་ནས་སློབ་གྲྭ་ནང་ལོགས་ལ་ང་རང་ཚོ་གི་ད་བུ་འདི་འདྲ་འཛུལ་མཁན་དང་འདི་འདྲ་གི་དཀའ་ངལ་བྱས་པའི་ཐོག་ནས་སློབ་གྲྭ་དེ་ཏོག་ཙམ་ཅིག་གི་གྲངས་འབོར་གྱི་ཐོག་ནང་ལ་ཕྱིན། སྤུ་གུ་གི་ད་སློབ་ཕྲུག་གི་གྲངས་འབོར་དེ་ཏོག་ཙམ་ནང་ལ་ཕྱིན་ཡག་གི་འདི་འདྲ་དཀའ་ངལ་བྱུང་བ་རེད། བྱས་ཙང་འདི་ལ་བརྟེན་བྱས་ནས་སློབ་གྲྭ་མང་པོ་ཅིག་ཕར་ཚུར་མཁོ་བསྡུ་བྱེད་ཡག་དང་ཟླ་སྒྲིལ་བཏང་ཡག་གི་ལས་གཞི་མང་པོ་ཅིག་འདི་འདྲ་འགྲོ་གི་ཡོད་རེད། བྱས་ཙང་འདི་ད་ལྟའི་ཆ་ད་ལས་གཞི་དེ་ག་འདྲ་འདྲ་ཅིག་ལག་ལེན་བསྟར་གི་ཡོད་རེད། ཨ་ནི་ཟླ་སྒྲིལ་བཏང་བ་དེ་ཚོ་གནས་ཚུལ་ག་འདྲ་ག་འདྲ་བྱུང་ཡོད་རེད། འདི་ཚོའི་སྐོར་ལ་ལན་ཅིག་གནང་རོགས་བྱོས། དེ་ནས་ངས་སྐད་ཆ་ཞུས་པ་འདི་ཚོ་ཚང་མ་དེ་ལ་ལན་གནང་རོགས་བྱོས་ཟེར་ནས་ཞུ་ཡ་ཡིན། ཡང་ལན་མི་དགོས་པ་འདི་འདྲ་མེད། ལན་ངེས་པར་དུ་གནང་རོགས་བྱོས་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་དེ་རིང་ཁ་སང་སློབ་གྲྭ་གི་ནང་ལོགས་ལ་ད་གྲོས་ཚོགས་རིམ་པའི་ནང་ལོགས་ལ་མང་པོ་ང་རང་ཚོ་སྐུའི་ཕྱག་སྦྲེལ་སྤྱི་འཐུས་མང་པོ་གསུངས་ཡོད་རེད། བྱས་ཙང་དགེ་རྒན་གྱི་གླ་ཕོགས་འདི་སྐོར་ལ་དཀའ་ངལ་ཅིག་ཡོད་པ་འདི་དངོས་ཡོད་གནས་ཚུལ་ཡིན་ས་རེད། བྱས་ཙང་འདི་ཡིན་དུས་འདི་ཚོའི་ཐོག་ལ་ད་དགོངས་བཞེས་ཅིག་ངེས་པར་དུ་གནང་རོགས་བྱོས། ད་དེ་བོད་སློབ་འཛིན་ཚོགས་ཁོངས་ནས་ད་ལྟ་ཆོད་འགན་འདི་ཚོ་བསྐོ་ཡག་གི་ཐོག་ལ་ཡ་གཞུང་ལ་སྐད་ཆ་བྱེད་ཀྱི་ཡོད་སྐད་ཆ་བྱེད་ཀྱི་ཡོད་ཟེར་རྐྱང་རྐྱང་ལབ་བསྡད་ཀྱི་འདུག་ད་གཞུང་སྐད་ཆ་བྱས་ཀྱི་འདི་ཐག་ཆོད་དུས་ཙམ་པ་ལ་དགེ་རྒན་གང་ལ་གང་འཚམ་ཅིག་དགོངས་པ་ཞུས་ནས་འགྲོ་ཚར་ཡག་གི་གནས་སྟངས་བྱུང་མི་སྲིད་པ་འདི་འདྲ་རེད་མི་འདུག་བྱས་ཙང་འདི་བྱེད་དུས་ད་གཞུང་དུ་བཀའ་མོལ་འདི་བྱེད་དགོས་རེད་དེ། ང་རང་ཚོའི་ངོས་ནས་དམིགས་བསལ་གྱི་ཅིག་མཐུན་འགྱུར་འདྲ་བོ་བཞག་ཡ་འདུག་ན། ད་ངེས་པར་དུ་གང་མགྱོགས་མགྱོགས་བྱས་ནས་ད་ཁ་ཚ་དགོས་གཏུགས་ཀྱི་ད་ང་ཚོ་ལས་འགན་ཞིག་ཆགས་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ད་ཅིག་ཕྱི་འགྱངས་མེད་པའི་ཐོག་ནས་ད་དགེ་རྒན་འདི་ཚོ་ལ་གླ་ཆ་དང་འདི་ཚོའི་ཐོག་ལ་ངེས་པར་དུ་གང་མགྱོགས་མགྱོགས་ཅིག་གི་ཨ་ནི་མཐུན་འགྱུར་བཞག་ཐུབ་ཡ་དང་ཤེས་རིག་གི་ཅིག་ད་འཐབ་རྩོད་བྱེད་དགོས་ཡོད་ན་རེད། འདི་འདྲ་ཅིག་གི་ཐོག་ནས་ངེས་པར་དུ་བྱས་བྱས་ནས་དགེ་རྒན་འདི་ཚོ་ད་བློ་ཕམ་མེད་པ་དང་དགེ་རྒན་འདི་ཚོ་ཅིག་ད་མི་གི་འདོད་པ་དང་མི་སེམས་འདོད་པ་དང་སྟོང་པ་འདོད་པ་ཡོངས་སུ་རྫོགས་པ་ཁེངས་ཐུབ་ཡ་དེ་གལ་ཡོད་མ་རེད་དེ། ད་གང་ལ་གང་འཚམ་ཅིག་དགོས་མཁོ་དང་འཚམ་པའི་ཐོག་ནས་སྐོང་ཐུབ་པ་ཅིག་ངེས་པར་དུ་གནང་རོགས་བྱོས་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ད་ང་རང་ཚོ་འདི་ལོ་ཁ་ཤས་ཀྱི་གོང་ནས་སྲིད་སྐྱོང་སློབ་ཡོན་གཟེངས་རྟགས་ཟེར་མཁན་ཅིག་ཡོད་རེད། དེ་ནས་འདི་ལེན་མཁན་ཡང་འདྲ་པོ་ར་དེ་རིམ་པ་འདི་འདྲ་བྱུང་སོང་། ཨ་ནི་འདི་བྱེད་དུས་ད་འདི་སྲིད་སྐྱོང་སློབ་ཡོན་གཟེངས་རྟགས་ཟེར་མཁན་འདི་མུ་མཐུད་ནས་གནས་ཀྱི་ཡོད་རེད་དམ་མ་རེད། བྱས་ན་ད་ལྟ་གོང་དུ་ལ་དཔལ་ལྡན་ཤེས་རིག་བཀའ་བློན་གྱིས་བཟོ་ཟིག་ཕལ་ཆེར་གནས་ཀྱི་ཡོད་བཟོ་བཟོ་འདྲ་ཅིག་བཤད་སོང་། ད་ཡིན་ན་ཡང་ཟླ་ཁ་ཤས་ཀྱི་གོང་ལ་ དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་འདྲ་དྲི་བ་དྲིས་ལན་གནང་སྟངས་ཅིག་གི་ཐོག་ནས་ལྟ་ཡི་འདུག་དུས་དེ་ཕལ་ཆེར་གནས་ས་ཨ་རེད་བསམ་ཡ་འདྲ་བོ་ཅིག་སོ་སོར་ཚོར་སྣང་དེ་ཡོད། འདི་བྱེད་དུས་ད་ཁོ་གནས་ཡོད་མེད་ཁྱད་པར་ཅིག་མེད། སྤྱིར་བཏང་གནས་ཡོད་ན་ཡོད་པ་དང་མེད་ན་མེད་པ་ཅིག་བཀའ་ལན་གསལ་བོ་ཅིག་གནང་རོགས་བྱོས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་ད་ནད་ཡམས་དེའི་སྐོར་ལ་ཨ་ནི་བོད་ཁྱིམ་སློབ་གྲྭ་རེད། ད་ལྟ་ང་རང་ཚོ་གི་རྡ་སྟེང་བོད་ཁྱིམ་སློབ་གྲྭ་རེད། ད་ནང་བཞིན་མ་སུ་རི་སློབ་གྲྭ་རེད། འདི་ཚོ་ཐོག་ལ་ཡ་དཀའ་ངལ་འདྲ་བོ་འདི་འདྲ་གང་ལ་གང་འཚམ་ཟེར་དང་ད་ན་ཚ་འདི་འདྲ་འདྲ་བོ་ཏིག་ཏིག་བྱུང་སོང་། ད་ཤི་སྐྱོན་དང་འདི་འདྲ་ཚབས་ཆེན་པོ་གི་བྱུང་བ་བསམ་མེད་དེ་དཀའ་ངལ་འདྲ་བོ་ཏིག་ཙམ་བྱུང་སོང་། དེ་འདྲ་དཀའ་ངལ་བྱུང་བའི་སྐབས་ལ་ཤེས་རིག་ལས་ཁུངས་ངོས་ནས་ན་ཚ་འདི་འདྲ་དཀའ་ངལ་བྱུང་ས་གི་སློབ་གྲྭ་ཁག་འདི་ཚོར་དམིགས་བསལ་གྱི་ལྟ་རྟོག་དང་རོགས་རམ་དང་། ཨ་ནི་ཅིག་འདི་འདྲ་གི་གཟིགས་པ་འདི་འདྲ་གས་གནང་ཐུབ་ཡོད་རེད་པས། འདི་ཚོ་ཅིག་གི་ག་འདྲ་རེ་ཅིག་བྱུང་ཡོད་རེད་ཟེར་ནས་འདི་བཀའ་འདྲི་ཅིག་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བཀའ་ལན་གནང་སྟངས་ཅིག་གི་མ་བཀའ་ལན་གནང་སྟངས་ཅིག་ཐོག་བལྟས་པ་ཡིན་ན། དཔེ་སྟོན་སློབ་གྲྭ་དེ་ཧ་ལམ་ཅིག་ཐག་རིང་པོ་ཅིག་ལ་འགྲོ་རྒྱུ་མེད་པའི་བཟོ་འདྲ་བོ་ཅིག་ཡིན་གཅིག་དེ་གངས་ཅན་ཁུལ་འདྲ་བོ་ཅིག་བསྡད་དགོས་པའི་བཟོ་ལྟ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་དེ་ག་འདྲ་འདྲ་ཅིག་ཆགས་དགོས་ན་བསམ་གྱི་འདུག་དེ་ནས་དཔེ་སྟོན་སློབ་གྲྭ་དེ་ཐག་རིང་པོར་རྩ་ནས་འགྲོ་མི་དགོས་པ། དེ་ནས་གངས་ཅན་རང་ལ་བསྡད་དགོས་ཀྱི་ཡོད་པ། ཡང་ན་དེ་ཤེས་རབ་དགའ་ཚལ་སློབ་གླིང་ལྟེ་བ་ཅིག་ལ་ངེས་པར་དུ་བསྡད་དགོས་ཀྱི་ཡོད་པ། ཐག་རིང་པོ་སྤོ་མི་རུང་བ་གི་འདི་འདྲ་གི་སྐད་ཆ་འདྲ་བོ་དང་རྩ་འཛིན་འདྲ་བོ་འདི་འདྲ་སྐད་ཡོད་རེད་པས། ཨ་ནི་ཅིག་ཡིན་གཅིག་ཕ་མ་དང་སྤུ་གུ་ཐག་རིང་དུ་འགྲོ་བ་ཡིན་ན་ཞེ་པོ་ཅིག་གི་འདི་འདྲ་དཀའ་ངལ་འཕྲད་ཀྱི་ཡོད་རེད་པས། ཨ་ནི་བོད་ནས་སྤུ་གུ་འདི་རྒྱ་གར་སློབ་གྲྭ་བཏང་བྱས་ན་ཕ་མ་དང་འདི་འདྲ་རི་དང་ཆུ་དང་ལུང་པ་འདི་འདྲ་ལེ་བར་སྟོང་ཕྲག་གི་བར་དུ་ཆོད་བྱས་ནས་འདི་འདྲ་སློབ་སྦྱོང་གི་ཆེད་དུ་འདི་འདྲ་བཏང་བྱེད་མཁན་ཡང་ཡོད་རེད། ཨ་ནི་འདི་སྤོན་ཊ་སློབ་གྲྭ་ལ་བཏང་པ་ཡིན་ན་ཆུ་ཚོད་ཁ་ཤས་ཅིག་གི་བར་དུ་ཆོད་པ་ཡིན་ན། འདི་དེ་རིང་ཕ་མ་ལ་ཞེ་པོ་ཅིག་དཀའ་ངལ་འཕྲད་འགྲོ་བས་དང་འདི་འདྲ་འོ་བརྒྱལ་ཆེན་པོ་ཅིག་ཡོད་རེད་པས། འདི་ཅིག་ཞུ་ཡ་ཡིན། དེ་ནས་འདི་དང་མཉམ་དུ་ལ། ད་ད་ལྟ་ང་ཚོ་སློབ་གྲྭ་ཁག་འདི་ཚོ་ལ་ད་སྔོན་མ་ཡིན་ན་ཆོས་དགེ་རེད། དེ་ནས་བར་ལམ་ཅིག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་འབྲེལ་བའི་ཐོག་ནས་ལྟ་གྲུབ་སློབ་དཔོན་ཟེར་ནས་གསུང་གི་ཡོད་རེད། ད་ལྟ་གྲུབ་སློབ་དཔོན་ག་ཚོད་ཙམ་ཅིག་ཡོད་མེད་ངས་མི་ཤེས། སློབ་གྲྭ་ཁག་འདི་ཚོ་ལ། ད་ཡིན་ན་ཡང་གང་ཡོད་པ་དེ་ལ་ཨ་ནི་ངེས་པར་དུ་སློབ་གྲྭ་ནང་ལོགས་ཡིན་ན་ཡང་རེད། དེ་ནས་གཞུང་གི་གནད་ཡོད་མི་སྣ་འགན་འཁུར་མཁན་ཚོ་ཡིན་ན་ཡང་འདི་ཚོ་ལ་ཆེ་མཐོང་དུ་ངེས་པར་དུ་དགོས་ཀྱི་འདུག་ཏན་ཏན་དགེ་རྒན་སྤྱི་མཚུངས་ཀྱི་ཁོ་ཚོ་ལ་མཐོང་ཅིག་དང་གུས་ཞབས་དུ་ངེས་པར་དུ་དགོས་ཀྱི་འདུག་ལྟ་གྲུབ་སློབ་དཔོན་ལབ་དུས་ཙམ་པ་ལ་ཧ་ལམ་ཅིག་ག་ཟེར་བ་ཞུ་གནད་འགག་མེད་པའི་བཟོ་འདྲ་བོ་ཅིག་བརྩི་ཡ་དང་། སློབ་གྲྭ་ནང་ལོགས་ཡིན་ན་ཡང་ལས་བྱེད་ཚོ་ཡིན་ན་ཡང་ནི་ལྟ་གྲུབ་སློབ་དཔོན་རེད་ལབ་དུས་ཙམ་པ་ལས་བྱེད་དཀྱུས་མ་དང་གཅིག་མཚུངས་བརྩི་བསྡད་ཡ་འདྲ་བོ་ཅིག་འདུག་འདི་ཡིན་དུས་ད་འདི་སོ་སོ་གྲྭ་པའི་གི་སྟེང་ཅིག་ཡིན་པའི་ཆ་ནས་འདི་ཕྱོགས་རིས་ཆགས་སྡང་འདྲ་བོ་བྱས་ཀྱང་འདི་བདེ་སྡུག་དང་སྡུག་བསྔལ་འདི་ཤོར་བསྡད་པ་འདི་འདྲ་གང་ཡང་མེད། ལྟ་གྲུབ་སློབ་དཔོན་ལབ་ཡ་འདི་རབ་བྱུང་ངུར་སྨྲིག་གི་སྡེ་ཟེར་མཁན་འདི་ཆགས་འདི་ཤག་གྲྭ་པ་བླ་མ་འདི་འདྲ་བླ་མ་དགེ་བཤེས་མཁན་པོ་འདི་འདྲ་ཆགས་འདི་ཤག་འདི་བྱེད་དུས་འདི་ལས་ད་ངས་ད་ལྟ་གོང་དུ་ལ་ཁ་སང་ཕྱག་སྦྲེལ་ཅིག་གསུངས་སོང་། གླ་ཆ་སྤར་དགོས་ཀྱི་ཡོད། ཨ་ནི་ཅིག་ག་ཟེར་དགོས་རེད། གང་ལ་ཡ་ཕ་མ་དང་འདི་ལ་གསོ་དགོས་ཀྱི་རེད། འོ་མ་སྤུ་གུ་གསོ་དགོས་ཀྱི་རེད། སྐུའི་སྤྱི་འཐུས་མཆོག་སྐར་མ་5་རྫོགས་སོང་། ལགས་སོ། འདི་བྱེད་དུས་ལྟ་གྲུབ་སློབ་དཔོན་འདི་ཚོ་ལ་ངེས་པར་དུ་ཆེ་མཐོང་དང་གུས་ཞབས། གླ་ཆ་དང་འདི་འདྲ་དམིགས་བསལ་སྤར་མ་ཐུབ་ན་ཡང་ཁོ་རང་ཚོ་རྒྱུད་ལ་ཡོད་པའི་ཡོན་ཏན་དེ་ལ་གུས་ཞབས་ཅིག་བྱེད་པའི་ཐོག་ནས་ངེས་པར་དུ་ཁོ་ཚོ་ལ་ཆེ་མཐོང་དང་གུས་ཞབས་ཏན་ཏན་བཞག་རོགས་བྱོས་ཟེར། འདི་ཤེས་རིག་ལས་ཁུངས་ཀྱི་ཡིན་ན་ཡང་ངེས་པར་དུ་ཐུགས་ཀྱིས་བཞག་རོགས་བྱོས་ཟེར་ནས་ཞུ་ཡ་འདི་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁུག་ཏུ་བྱེད་ཡ་ཁོ་བཀའ་འདྲི་གནང་བ་དེ་ལ་ཡ། ཁུག་ཏུ་བྱེད་ཡ་དེ་འགོ་ག་དུས་བཙུགས་ཤག 1999ནས་བཙུགས་ཤག་ཏེ་ཁུག་ཏུ་བྱེད་གནང་ཤག་ནེ་པཱལ་གཏན་སློབ། ད་ངས་ཀློག་དེ་ནི་དེ་ཞུ་དགོས་ཀློག་མ་དགོས་བྱས། ད་2014ལ་སྒང་ཏོག་གཏན་སློབ་ཅིག་སྒོ་བརྒྱབ་ཤག 2017ལ་སྤོག་ར་སྤོག་རའི་སྤོང་གཏན་སློབ་ཟེར་ཞིག་སྒོ་བརྒྱབ་ཤག་དེ་ནས་ཤི་ལོང་སློབ་གྲྭ་འཛིན་གྲྭ་ལྔ་པ་དང་གསུམ་པ་ཅིག་ཁུ་བསྡུ་བྱས་ཤག་དེ་ལྕགས་ཁུག་དེ་སྒོ་བརྒྱབ་ཤག་ལྕགས་ཁུག་སྤུ་གུ་ལྔ་དྲུག་ཞིག་ལས་ཡོད་མ་རེད། དེ་བདེ་སྐྱིད་གླིང་ཉིན་སློབ་མི་སུ་རི་ལ་ཕར་ཟླ་སྒྲིལ་བཏང་ཤག་སྦིར་ཉིན་སློབ་དེ་འཛིན་གྲྭ་ལྔ་པ་ནས་གསུམ་པ་ཁུ་བསྡུ་བྱས་གནང་ཤག་ཅོང་ཏ་ར་གཏན་སློབ་དེ་འཛིན་གྲྭ་10པ་ནས་ལྔ་པ་བར་དུ་ཁུ་བསྡུ་བྱས་གནང་ཤག་རང་དབང་ལ་ཉིན་སློབ་དེ་ཁུ་བསྡུ་བྱས། བརྒྱད་པ་ནས་ལྔ་པ་བར་དུ་ཁུ་བསྡུ་བྱས་གནང་ཤག་མ་ཧེན་དྲ་ན་གར་ཉིན་སློབ་ཟེར་དེ་ཡང་ཟླ་སྒྲིལ་བྱས་བཏང་ཤག་སྤོང་གྲ་ཉིན་སློབ་དེ་འཛིན་རིམ་དྲུག་པ་ནས་12བར་ ཨ་ནི་ཡ་དེ་གིན་ཞུས་པ་ནང་བཞིན་མ་སུ་རི་སམ་བྷོ་ཊ་ལ་བཏང་ཤག་ཤིས་ལོང་སློབ་གྲྭ་གཏན་སློབ་དེ་ཉིན་སློབ་ལ་ཕར་བསྒྱུར་ཤག་ད་དྲི་བ་འདི་ལ་ལན་འདི་བྱེད་པ། ད་གླ་ཕོགས། ད་ཁ་སང་ནི་གླ་ཕོགས་སྤར་དགོས་རེད་སྤར་དགོས་རེད་གསུངས་བསྡད་ཀྱི་འདུག་ཨ་ནི་གླ་ཕོགས་དེ་བོད་སློབ་འཛིན་ཚོགས་ནས་རྒྱ་གར་གཞུང་གིས་མཐུན་འགྱུར་གནང་ཡ་དེ་ང་ཚོ་གི་སྤར་བཅག་ཨ་ནི་གཅིག་སྤར་ཡ་ཡོད་མ་རེད། ཨ་ནི་གཅིག་ཆག་ཡ་ཡོད་མ་རེད། དེ་ང་ཚོ་ལག་པ་འཆང་ཡ་མེད་པ་ཞིག་རེད། སམ་བྷོ་ཊ་ད་ལྟ་སམ་བྷོ་ཊ་ཁོངས་གཏོགས་ལ་ད་རྩིས་ལེན་ཚར་བ་དེ་མང་ཆེ་ཀོན་ཊེག་ཅུ་ཨལ་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རྒན་ཁོ་རང་ཚོ་གི་གསོལ་ཕོགས། ངས་རོབ་ཙམ་མ་གཏོགས་ཚང་མ་ཞུ་དུས་ཚོད་ད་རྩ་བ་ཉིད་ནས་མེད་པའི་གནས་སྟངས་ཆགས་བསྡད་ཤག་ང་ཡ། སློབ་སྤྱི་ལ་33500། དེའི་སྒང་1000་བྱེད། That mean འདི་ལབ་དུས་དེ་34500་། སློབ་སྤྱི་ཨང་དང་པོ་དེ་ལ། སློབ་སྤྱི་ཨང་གཉིས་པ་དེ་ལ་ཡ་32500། ད་ག་ནང་བཞིན་ཌའི་རེག་ཊར་འདི་འོག་མ་གི་འདི་བྱེད་མཁན་དེ་ལ་26624། ད་ག་ནང་བཞིན་ད་ལྟ་གྲུབ་དགེ་རྒན་དེ་ལ་26250། དེ་དང་དེ་བཞིན་པ། ཁ་ལོ་པ་ལ་16000། དེ་འདྲས་དེ་འདྲས། ད་དེ་ག་ཚོད་ཞིག་ད་སྔོན་མ་རྩིས་བཏང་ན་ཡག་པོ་རེད། ཨ་ནི་ལོ་ནས་ལོ་གཏན་འཇགས་ཆགས་པ་འདྲ་བྱས་ན་སྤར་ཆ་སྤྲད་ཡ་དེ་སྒྲིག་གཞི་གཞིར་བཟུང་འགྲོ་གི་རེད་ཞུ་ཡ་ཡིན། ད་གཞན་པ་ཅིག་བཀའ་འདྲི་ག་རེ་གནང་སོང་ན། དཔེ་སྟོན་སློབ་གྲྭ་ཕར་སྤོ་ཆོག་གི་མ་རེད་མདོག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 ་དེ་ངས་གསུངས་མེད། ཞུ་མེད། དགོངས་དག་ཞུ་མེད། ད་ཞེ་ས་རྒྱག་དེ་ཏེ་ཐབས་སྐྱོ་བ་ཀོང་པོ་དེ་ཚོ་ཞེ་ས་ཤེས་ཀྱི་མ་རེད་ད། ངས་ཞུ་མེད། ཨ་ནི། ཉེ་འགྲམ་ད་པ་ཡིན་ཏེ་ལམ་སང་ལམ་སང་བྱེད་ཆོག་སྤོན་ཊ་སློབ་གྲྭ་དངོས་གནས་ཡག་པོ་འདུག་ཡག་ཐག་ཆོད་འདུག་འཁྲིས་འཁྲིས་ལ་མེད་པ་ཅིག་སྤོ་དགོས་རེད། གྲོས་ཚོགས་ཀྱིས་ཐག་གཅོད་ཅིག་གནང་པ་འདྲ་ཅིག་ཡིན་ན། ཨ་ནི་གངས་ཅན་སྐྱིད་གཤོངས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཕ་མ་དེ་ཚོ་ལ་གོ་བསྡུར་ཅིག་བྱས་ནས་ཐག་གཅོད་བྱེད་དགོས་རེད་ཞུ་ཡ་ཡིན། མ་གཏོགས་ང་འདི་ཁྱད་པར་གང་གང་མེད་ཞུ་ཡ་ཡིན། ལྟ་གྲུབ་དགེ་རྒན་ལ་ཆེ་མཐོང་ཁ་སང་ངས་ཞུས་ཡིན། ཆེ་མཐོང་ཟེར་ཨིན་ཇི་ནང་ཨིན་ཇི་ཚིག་གཅིག་བེད་སྤྱོད་དང་། Give respect, take respect. ཆེ་མཐོང་། ང་སློབ་གྲྭའི་སློབ་སྤྱི་ཡིན་པ་ག་ལྟ་གྲུབ་སློབ་དཔོན་ཟེར་ན་སློབ་སྤྱི་གི་རྗེས་ལ་ལྟ་གྲུབ་སློབ་དཔོན་གྱི་མཚན་དེ་འབོད་ཀྱི་ཡོད། དངོས་གནས་ག་དུས་ཡིན་ན། ད་ལྟ་གྲུབ་སློབ་དཔོན་དེ་ཚོ་ཤེས་ཡོན་ལྡན་པ་ཆོས་དང་རིག་གཞུང་གང་ཅིའི་ཐད་ནས་དངོས་གནས་རྩ་ཆེན་པོ་རེད། ད་ལྟ་གྲུབ་སློབ་དཔོན་དེ་ཚོ་ལ་ངས་སམ་བྷོ་ཊ་ཁྱབ་ཁོངས་དང་ད་ག་ནང་བཞིན་རྡ་ས་བོད་ཁྱིམ་མ་སུ་རི་བོད་ཁྱིམ་ལ་སམ་བྷོ་ཊ་གི་ཡི་གེ་ཅིག་བཏང་ཤོག་རང་ཚོ་ལ་ཆེ་མཐོང་རག་གི་མེད་པ་ཡིན་ས་རེད་ཟེར། གྲོས་ཚོགས་ནང་ལ་བཀའ་མོལ་གནང་དེ་ཆེ་མཐོང་དེ་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ལ་ཆེ་མཐོང་མ་སྤྲད་ན་ག་པར་ཆེ་མཐོང་སྤྲད་པ་རེད། ཡིན་ན་ལྟ་གྲུབ་དགེ་རྒན་གྱི་ཡང་ཆེ་མཐོང་དེ་སྤྲད་པ་ནང་བཞིན་ཁོ་རང་ཚོ་ག་དཔེ་ཡག་པོ་ཞེ་པོ་ཅིག་གནང་དགོས་འདི་ཡང་འགན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་ཚོའི་ངོས་ནས་སམ་བྷོ་ཊ་ལ་མར་ཡི་གེ་བཏང་ཤོག་ནན་ཏན་བྱེད། དེ་རིང་རང་ངའི་དགོང་དག་ཕར་སྐད་བཤད་ནས་འདི་བྱེད་ཡ་ཡིན་ཞུ་ཡ། ཐུགས་རྗེ་གནང་། ཨོ་གཅིག་ལས་པ་རེད། ལན་གཅིག་ལས་སོང་དགོངས་དག་ནད་ཡམས་སྐབས་ལ་ཤེས་རིག་ལས་ཁུངས་ག་རེ་བྱས་པ་རེད། དྲི་བ་དེ་ངས་བཏང་གི་རེད་བསམ་སོང་། ཏག་ཏག་བཏང་ན། སམ་བྷོ་ཊ་TCV། རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ་ཚང་མ་ལ་ཤེས་རིག་ལས་ཁུངས་ནས་ འགྲོ་སོང་ག་ཚད་བཏང་ཤག་ལབ་ན། 2021ནང་གཅིག་པོ་ལ་འབུམ་49,777,701་གནང་ཤག་དེ་ནས་ནད་ཡམས་སྐབས་ལ་ཡར་མར་རྒྱུགས་ནས་སྐུ་ལས་ཞེ་དྲག་བསྐྱོན་ནས་སོ་སོ་སྲོག་དེ་འབེན་ལ་བཙུགས་ནས་སྐུ་ལས་སྐྱོན་མཁན་གྱི་ཆེད་དུ་འབུམ་ལྔ་དང་སྟོང་ཕྲག་བརྒྱད་570་འགྲོ་སོང་བཏང་གནང་ཤག་ཤེས་རིག་ལས་ཁུངས་ཀྱིས། ད་ནང་བཞིན་སློབ་སྦྱོང་འཐུས་ཤོར་མ་འགྲོ་ཡག་ཆེད་དུ་ཨ་ནི་US Fund་ནས་དྲ་རྒྱའི་ཐོག་ནས་སློབ་སྦྱོང་སྤྲད་ཡག་ཆེད་དུ་ག་རེ་གནང་ཤག་ཟེར་ན། USAID་གིས་འབུམ་18,048་གནང་ཤག་གནང་པ་དེ་བེད་སྤྱོད་བཏང་ཤག་ད་ནང་བཞིན་GAC་ཁ་ན་ཌ་རོགས་ཚོགས་དེ་གས་མཐུན་འགྱུར་བྱས་པ་དེ་འབུམ་19,046་། དེ་ག་ཙམ་ཅིག་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར་བཞག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་བཏང་པའི་སྐབས་དེ་ཡིག་སྣོད་དེ་མ་རྙེད་པ་བྱས་བྱས་དྲི་བ་ད་ལྟ་དྲན་པ་དེ་ཞུ་ཆོག་པ་ཞིག་ལྷག་པ་ཡིན་ན་རྗེས་ལ་བཀའ་འདྲི་གནང་རོགས་གནང་ཞུ་ཡ་ཡིན། རྩིས་འགོ་གཉིས་པ་དེ་ཟུར་འཛར་དང་པོའི་གི་རྩིས་འགོ་གཉིས་པ་སྲིད་སྐྱོང་གཟེངས་བསྟོད་དང་ལེགས་གསོལ་ཆེད་ཟེར་ཡ་དེ་དང་། ཨ་ནི་རྩིས་འགོ་ལྔ་པ་དེ་སྲིད་སྐྱོང་ཆེད་ལས་སློབ་ཡོན་ཟེར་ཡ་དེ་གཉིས་ག་རེ་ག་རེ་རེད་ཟེར་ནས་གསུངས་འདུག་དེ་ནས་ཡང་རྩིས་འགོ་གཉིས་པ་དེ། དེ་སློབ་ཕྲུག་དེ་གས་ད་གཟེངས་བསྟོད་ཕུལ་དགོས་མཁན་གྱི་སློབ་ཕྲུག་དེ་གས་དེ་སོ་སོ་སོའི་གི་སྡོད་གནས་ནས་ཨ་ནི་རྡ་རམ་ས་ལ་བར་དུ་སྲིད་སྐྱོང་གཟེངས་རྟགས་ཕྱག་འཁྱེར་བཞེས་ཡས་ཀྱི་ཆེད་དུ་ཕར་ཚུར་འགྲོ་ཡས་དང་ལམ་གྲོན་དང་ཟུར་ཕོགས་དང་དེ་ཚོའི་སྒང་ལ་ཆེད་དུ་རེད་བཞག་ཟེར་ནས་དང་པོ་དེ་དེ་ཞུ་ཡས་དང་། ཨ་ནི་ནང་གསེས་ལྔ་པ་འདི་ལ་ཡ། འདི་མཐོ་སློབ་ཀྱི་ད་མཐོ་སློབ་ལེགས་གྲས་ཁག་ནང་ལོགས་ལ་ཡ་ད་མཐོ་སློབ་ཡག་ག་ཚོའི་ནང་ལོགས་ལ་བོད་རིགས་ཀྱི་སློབ་ཕྲུག་གི་ཆེད་དུ་སློབ་སྦྱོང་བྱེད་མཁན་རྣམས་ལ་ཡ་སོ་སོ་སོའི་གི་དགོས་མཁོ་གཞིར་བཞག་གི་ལོ་རེ་རེར་སློབ་ཡོན་ཧིན་སྒོར་ཨ་ནི་250,000་དུ་ཕྱིན་གནང་ཡག་གི་དངུལ་འབོར་དེ་རེད་བཞག་ཟེར་ཞུ་ཡ་ཡིན། གཞན་པ་རྩིས་འགོ་གཅིག་ད་ལྟ་ངས་ལན་ཁོམ་མེད་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཐོག་ནས་བཀུར་འོས་སྤྱི་འཐུས་ཡང་བསྐྱར་ཅིག་བཀའ་འདྲི་གནང་རོགས་གནང་གསུངས་ལ། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དེ་ཞུ་རོགས་གནང་། སྤྱི་འཐུས་ཆུ་ཆེན་དཀོན་མཆོག་ལགས་ལས་རིམ་ནང་ཤར་ཡིན་ན། ལགས། སྤྱི་འཐུས་ཆུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རྩིས་འགོ་ཟུར་འཛར་གྱི་ཨང་ཀི་དང་པོ་དེ་ཟུར་འཛར་དང་པོ་གི་རྩིས་འགོ་ཨང་ཀི་བཞི་པ་དེ་ལ་དུས་ཐུང་ཟུར་སྦྱོང་སློབ་ཡོན་ལབ་ཡ་དེ་འདི་ད་ལྟ་འགྲེལ་བཤད་འདི་བསྐྱོན་པ་ཡིན་ན་ངས་འདི་ནང་ལ་དངུལ་འབོར་འབུམ་གཅིག་དང་ཕྱེད་ཀ་མ་མཐོང་མི་འདུག་སྲིད་སྐྱོང་གིས་ད་ལྟ་འགྲེལ་བཤད་བརྒྱུད་དེ་གཉིས་དང་ཕྱེད་ཀ་འགྲོ་གསུངས་སོང་། འདི་ཏག་ཏག་ཨ་ནི་ག་འདྲ་འདྲ་བྱས་ན་འདི་ང་དངུལ་འབོར་འདི་ཏག་ཏག་མ་བསྟན་རེད། ཡང་ང་རང་འདི་འགྲེལ་བཤད་རྒྱག་དུས་གོ་མ་ཐུབ་ཡོད་ན་གང་ཤེས། འདི་ནང་ལ་འབུམ་གཅིག་དང་ཕྱེད་ཀ་མ་གཏོགས་མི་འདུག་འདི་བཀའ་ལན་འདི་རྗེས་ལ་གནང་རོགས་གནང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བསམ་ཚུལ་དང་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་བསམ་ཚུལ་དང་འབོད་སྐུལ་ཁག་ཅིག་ཞུ་ཡས་ཡོད། དང་པོ་དེ་ལ་ཡ་འབོད་སྐུལ་རང་ཡིན། དེ་ལ་ཡ་ལན་ཆེ་མ་སྐྱོན་ན་འགྲིག་གི་འདུག་ཞུ་ཡས་ཡིན། གང་ཟེར་ན་རྩ་བའི་དེ་ཁ་སང་ཅིག་ཞུས་ཟིན་པ་ཡིན། ཡིན་པ་ཡིན་ནའི་གལ་ཏེ་གལ་ཆེན་པོ་མཐོང་ཙང་ཡང་བསྐྱར་མ་ཞུས་ཐབས་མེད་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ལས་བྱེད་རེད། འཕྲལ་སེལ་གྱི་ཡིན་ནའི་རེད། ཆོད་གན་ཡིན་ནའི་དགེ་རྒན་གཏན་འཇགས་བཟོས་པའི་ཐོག་ནས་ཕྲུ་གུ་ཚོ་གི་སློབ་སྦྱོང་འཐུས་ཤོར་མེད་པའི་ཐོག་ནས་འགན་བཞེས་རོགས་གནང་ཟེར་ནས་འབོད་སྐུལ་ཞུ་འདོད་ཅིག་བྱུང་སོང་། གང་ལ་ཞུས་ན། འདི་རྒྱ་གར་བྱང་ཤར་ཁ་སང་ཞུས་པ་ནང་བཞིན་རེད། བྱང་ཤར་མཐའ་མཚམས་ས་ཁུལ་ལ་ཡ་ནད་ཡམས་ཀྱི་རྐྱེན་པས་ཀྱི་འཐུས་ཤོར་དེ་འདྲའི་ཕྱིན་བསྡད་ཡོད་ས་རེད། འཛིན་གྲྭ་དྲུག་པ་བདུན་པ་ཕྱིན་ཁོང་ཚོ་ཕེབས་ཡོད་ནའི་གི་དབྱིན་ཇིའི་གི་སྒྲ་གདངས་ཅིག་ཡོད་ར། དབྱིན་ཇི་ཐོག་ནས་ཞུས་ཆོག་པ་ཅིག་དཔལ་ལྡན་ཚོགས་གཙོ་མཆོག་ཕོ་ནེ་ཊིག་སི་འདི་འགོ་བཙུགས་ཡ་དེ་ཚོ་ལ་འཐུས་ཤོར་ཅིག་ད་ལྟ་ད་ ས་གནས་ཀྱི་གནས་བབ་རེད། དྲ་རྒྱའི་དཀའ་ངལ་རེད། ནང་མི་གི་མཐུན་རྐྱེན་རེད། དེ་འདྲའི་ཆ་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་ག་ལ་དེ་ཡ་བསྙབ་ཡ་ཆེད་དུ་ད་ད་ལྟ་སློབ་གྲྭ་ཚུགས་ཀྱི་ཡོད་དུས་དེ་གནང་རོགས་གནང་ཟེར་ནས་འབོད་སྐུལ་རང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་ལྟ་སློབ་གྲྭ་ཁག་ལ་ཡ་ད་ལྟ་ད་ང་ཚོ་ཁ་སང་གྲོས་ཆོད་གྲོས་འཆར་བོད་ཀྱི་ཁོར་ཡུག་གི་ཐོག་ལ་འདུག་བྱས་ནས་བཞག་གནང་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ཁོར་ཡུག་དེ་བོད་ཙམ་མ་ཡིན་པ་གི་ང་ཚོ་བཙན་བྱོལ་ནང་ལ་ཡིན་ནའི་རེད། ད་ག་བ་ཡིན་ནའི་འཛམ་བུ་གླིང་སྤྱི་ལ་ཁོར་ཡུག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་སློབ་གྲྭ་ཁག་ལ་ཡ་ཨ་ནི་ད་ལྟ་ཟུར་སྦྱོང་གི་རིག་གནས། Co-curricular activities འདི་འདྲའི་ནང་ལ་ཡ་སློབ་གྲྭ་ཁག་ཁ་ཤས་ལ་ད་ཡོད་ཀྱི་རེད་བསམ་གྱི་འདུག་ཡོད་པ་དེ་ཚོ་ཡར་རྒྱས་གཏང་དགོས་ཡ་དང་མེད་པ་དེ་ཚོ་ཡིན་ནའི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ཐོག་ནས་ཞུས་ཆོག་པ་ཅིག Environment Club འདི་འདྲས་ཅིག་བཙུགས་གནང་རོགས་གནང་ཟེར་ནས། ཨ་ནི་རྩ་བའི་གི་ད་སོ་སོ་བསྡད་ས་ས་ཆ་འདྲ་བོ་ཅིག་ནས་དགོན་སྡེ་ཁག་ནང་ལ་ཁོར་ཡུག་གི་ཚོགས་པ་རེད། འཕྲོད་བསྟེན་དང་འབྲེལ་བའི་གི་དེ་འདྲས་འདུག་ཨ་ནི་སློབ་གྲྭ་ཁག་ལ་ཡ་ཨ་ནི་འདུག་བྱས་ནས་བཙུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་རང་ཡིན། འདི་ད་ཨ་ནི་ད་ལྟ་ཁོར་ཡུག་གི་དེ་འདྲས་བཙུགས་པའི་སྐབས་ལ་ད་ང་ཚོའི་གི་རྩོམ་རེད། སྙན་ངག་རེད། དེ་འདྲས་ཀྱི་འདོན་སྤེལ་གནང་ཡག་དེ་འདྲས་ཅིག་གནང་ན་ཡག་པོ་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུ་ཡས་དང་། ཨ་ནི་གད་སྙིགས་གང་བྱུང་མ་གཡུག་ཡས་དང་། ལྷག་རབས་བྱུང་ན་ཨ་ནི་འགྱིག་ཤོག་དེ་ཚོ་བེད་སྤྱོད་མ་བཏང་ཡ། གལ་སྲིད་བཏང་དགོས་བྱུང་བ་འདྲ་ཅིག་ནས་ཨ་ནི་ཉུང་དུ་བཏང་ཡ་གི་འབད་བརྩོན་གནང་རོགས་གནང་ཞེས་ནས། ཨ་ནི་ཁོར་ཡུག་གི་ད་ལྟ་སློབ་གྲྭ་ཁག་ལ་ཚོགས་པ་ཟེར་ནས་ཀྱི་ཀླབ་ཆུང་ཆུང་དཔལ་ལྡན་ཚོགས་གཙོ་མཆོག་ཀླབ་འདི་འདྲའི་ནང་ལ་ཡ་tree plantation དཔལ་ལྡན་ཚོགས་གཙོ་མཆོག་ཤིང་སྡོང་རེད། རྩི་ཤིང་རེད། མེ་ཏོག་སྤུ་གུ་རེ་རེ་ལ་རེ་རེ་འདྲ་བོ་ཅིག་ཡིན་ན་སོ་སོའི་རང་གི་ཡིན་བསམ་པའི་གི་བདག་གཅེས་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཕན་ཐོགས་དང་འདི་འདྲའི་ཅིག་ཡོང་གི་ཡོད་པ་དང་། ཨ་ནི་རྩ་བའི་ཁ་སང་འདི་འདྲའི་མང་པོ་ཅིག་གསུངས་སོང་། ད་ལྟ་ས་གནས་ཁག་ལ་ཡ་གནང་ཐུབ་ཡ་དང་གནང་དགོས་ཡ་འདི་འདྲའི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ལྟ་solar energy དཔལ་ལྡན་ཚོགས་གཙོ་མཆོག་solar energy རེད། ད་ག་ནང་བཞིན་ཆར་ཆུ་གནམ་ཆུ་བསགས་ཡག་རེད། Rain water harvesting དཔེར་ན་ཆ་བཞག་ན་རྒྱ་གར་གྱི་མངའ་སྡེ་ཏཱ་མིལ་ནཱ་ཌུ་གི་ས་ཆ་ཁ་ཤས་ལ་ཁང་པ་གསར་པ་བརྒྱབ་པའི་སྐབས་ལ་ཨ་ནི་rain water harvesting འདི་ཡིན་གཅིག་མིན་གཅིག་བཙུགས་དགོས་ཡག་གི་འདི་འདྲའི་གི་ཆ་རྐྱེན་འདི་འདྲ་བཞག་གི་འདུག་འདི་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ལྟ་དགོན་སྡེ་ཁག་རེད། ད་རྒྱ་ཆེན་པོ་མང་པོ་ཅིག་ཡོད་རེད། ཨ་ནི་སློབ་གྲྭ་ཁག་ཡིན་ནའི་རེད། ཨ་ནི་ཁྱིམ་ཚང་ཁག་ལ་ཡིན་ནའི་གི་འདི་འདྲའི་ཅིག་བཟོས་གནང་ཐུབ་པ་ཡིན་ན་ཨ་ནི་འདི་ཐུགས་ཕན་གསོས་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདི་དང་ཤེས་རིག་ལས་ཁུངས་དང་འབྲེལ་བའི་གི་སློབ་གྲྭ་ཁག་ལ་ཡིན་པ་ར་བྱས་ནས་ཡང་ད་ལྟ་ང་ཚོ་རིག་གཞུང་དང་ཨ་ནི་སོ་སོའི་སྐད་ཡིག་དང་འདི་འདྲའི་མང་པོ་ཅིག་གསུང་གི་ཡོད་རེད། སློབ་གྲྭ་ཁ་ཤས་ལ་ད་ངས་མཐོང་སོང་། ད་ལྟ་སློབ་གྲྭའི་གི་ཁོར་ཡུག་ནང་ད་ང་རང་ཚོ་ད་ལྟ་རྩ་བའི་མང་པོ་ཅིག་མཁྱེན་གྱི་ཡོད་རེད། ཨ་རི་ནང་ལ་ཡིན་པ་ར་བྱས་ན་ལམ་ཁ་དེ་འདྲའི་གི་མིང་བྱང་རེད། དེ་འདྲའི་ལ་ཡ་ཨ་ནི་བོད་པའི་གི་མིང་བཏགས་ཡ་བཟོ་བ། ད་སྙིང་རྗེ་ལམ། བྱམས་བརྩེ་ལམ་ཟེར་ཡས་ལ་སོགས་པ་དེ་འདྲའི་གི་ཡོད་ན་ད་ཅིག་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་འདི་ད་ད་ལྟ་རྒན་གསོ་ཁང་ལ་ཆ་བཞག་པ་ར་བྱས་ནས་ཨ་ནི་སློབ་གྲྭ་ཁག་ནས་སྤུ་གུ་ད་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ཆ་བཞག་པ་ཡིན་ནའི་ལོ་10་ལས་ལྷག་ཕྱིན་བསྡད་ཀྱི་ཡོད་རེད། སློབ་གྲྭ་གི་སྤུ་གུ་དེ་ཚོ་རྒན་གསོ་ཁང་ལ་ཕར་ཕེབས་བྱས་ཨ་ནི་རྒན་པ་ཚོ་ལ་ཡ་གཙང་མ་བཟོ་རོགས་བྱས་དེ་འདྲ་རེད། སེན་མོ་གཏུབ་ཡ་ལ་སོགས་པ་གི་ཨ་ནི་དེ་འདྲའི་མང་པོ་ཅིག་དེ་འདྲའི་གནང་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཚང་མ་ལ་སློབ་གྲྭའི་སྤུ་གུ་དེ་ཚོ་ད་ཚང་མ་ལ་བརྒྱུད་ལམ་འདིའི་ཐོག་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨ་ནི་ད་དུང་ཡིན་ནའི་གི་སློབ་གྲྭ་དང་རྒན་གསོ་ཁང་ཡོད་སའི་གི་ས་ཆ་དེ་འདྲའི་ལ་ཨ་ནི་འདུག་བྱས་ནས་གནང་ཐུབ་ན་ཨ་ནི་ཕན་ཚུན་ཚང་མ་ལ་ཐུགས་ཕན་གསོས་པ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་དང་ཨ་ནི་སྤྱི་བཏང་གི་འཛམ་གླིང་ཁོར་ཡུག་ཉིན་མོ་འདི་ཕྱི་ཟླ་6་པའི་གི་ཚེས་5་ལ་ལོ་ལྟར་རེ་བཞིན་འདུག་བྱས་ནས་གནང་སྲོལ་ཡོད་རེད། ཨ་ནི་སློབ་གྲྭ་ཁག་ལ་ཡིན་ནའི་གི་སློབ་གྲྭ་མང་པོ་ཅིག་ལ་དེ་འདྲ་བྱས་ནས་གནང་གི་འདུག་ཨ་ནི་ཁོར་ཡུག་གི་ཉིན་མོ་འདི་ཨ་ནི་གལ་ཆེན་པོ། སྐར་མ་5་ཟིན་སོང་། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་ཟླ་བ་ཚེ་རིང་ལགས། ཚོགས་གཙོ་མཆོག་ ཤེས་རིག་ལས་ཁུངས་ཀྱི་འཛིན་སྐྱོང་ཐོག་ལ་གང་ཞུ་ཡ་མེད། ད་ལྟ་འབོད་སྐུལ་འགའ་ཤས་ཞུས་སོང་། དེ་གཞུག་མ་གྲོས་ཚོགས་ལ་ཞུ་ཆོག་པ་དང་། ད་ལྟ་དངོས་འབྲེལ་བ་ཡོད་པ་དེ་ད་ལྟ་དཔེ་སྟོན་སློབ་གྲྭའི་སྐོར་དེ་ཡིན། དེའི་སྐོར་ལ་ཡ་ཤེས་རིག་བཀའ་བློན་ད་རྒྱུས་མངའ་ཞེ་དྲག་མེད་དུས་ཙམ་པ་ཐད་ཀར་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་བཀའ་འདྲི་ཞུ་ཡ་ཡིན། དེའི་ད་ལྟ་མར་སྤེལ་བའི་དེའི་སྐོར་ལ་ཡ། དང་པོ་དེ་ལ་རོགས་ཚོགས་ལ་ཡ་བཀའ་མོལ་གནང་ཡོད་རེད་ཡོད་མ་རེད། ཨ་ནི་གཅིག་བྱས། ཨ་ནི་རོགས་ཚོགས་བཀའ་མོལ་གནང་ཡོད་ན། དེ་འདྲ་གནང་བ་ནང་བཞིན་གྱི་ཨ་ནི་དེ་འདྲའི་གི་གསར་འབྱོར་གྱི་སློབ་གྲྭ་དེ་མ་འོངས་པ་ལ་ཡ་ད་ཅིག་བོད་འདི་གསར་འབྱོར་བྱུང་བ་ཡིན་ན་དེ་ཚོའི་ཐོག་ལ་ཡ་ཨ་ནི་དཀའ་ངལ་མ་འཕྲད་ཡ་དང་། དེ་ཚོ་ཡང་གཞུག་མ་སླེབས་པ་རེད་བྱུང་ན་ལམ་སང་བསྡད་ཡོད་པའི་གི་ད་གན་ཡིག་བཟོ་རེད། དེ་འདྲས་བཟོས་ཡོད་རེད་བཟོས་ཡོད་མ་རེད། ལྷག་དོན་དུ་མ་གི་ཡོད་བསྡད་པའི་ད་ལྟ་ཕྲུ་གུ་11་དེ་གི་ཨ་ལ་ཡ་དཀའ་ངལ་མ་ཡོང་བའི་ཐོག་ལ་ཡ་ང་ཚོའི་གི་ཐོག་ནས། སྒྲིག་འཛུགས་ཀྱི་ཐོག་ནས་ཁས་ལེན་དམ་བཅའ་བཟོ་གི་རེད། ད་དེ་ག་བཟོ་རེད། གན་རྒྱ་བཟོ་རེད། ག་རེ་བཟོས་ཡོད་རེད་བཟོས་ཡོད་མ་རེད། དེ་ཚོ་ཚང་མ་བཟོས་ཚར་བ་ཡོད་ནས་དེ་ཚོ་ཚང་མ་གནང་ཚར་བ་ཡོད་ན་ཨ་ནི་འཛིན་སྐྱོང་གིས་ག་རེ་ཐག་བཅད་པ་ན་འདི་ལ་ཡ་ཕལ་ཆེར་མ་གིར་ཡོད་བསྡད་པའི་ཕྲུ་གུ་དེ་ཚོ་གིས་ཉན་རོགས་བྱེད་ཞུ་ཡ་དང་། ཨ་ནི་འཛིན་སྐྱོང་གིས་ཐག་གཅོད་ག་རེ་གནང་པ་འདི་ལ་ཡིན་ནའི་འཛིན་སྐྱོང་གིས་ཏག་ཏག་བསྡད་དགོས་ཡ་དང་། ཨ་ནི་ང་ཚོ་སྤྱི་ཚོགས་ཅིག་གི་དཀའ་ངལ་ཆུང་ཆུང་དེ་འདྲས་ཅིག་ལ་ཡ་ནི་ཐག་མ་ཆོད་པའི་བསྡད་ནས་དེ་འདྲས་ཀྱི་ཛ་དྲག་པོ་དེ་འདྲས་དང་ཨ་ནི་ཞུ་གཏུག་བྱེད་དགོས་ཡ་དེ་འདྲས་བཟོ་ན་ཨ་ནི་ཡག་པོ་གང་ཡང་མཐོང་གི་མི་འདུག་ཨ་ནི་འདིའི་ཐོག་ལ་དང་པོ་དེ་ལ་ཡ། རོགས་ཚོགས་ལ་ཡང་བཀའ་མོལ་གནང་ཡོད་ཡོད་མ་རེད། ཨ་ནི་དེ་ནང་བཞིན་མ་གི་11་ཡོད་བསྡད་པ་ཕྲུ་གུ་11་ཡོད་བསྡད་པ་དེ་ཚོ་གི་བདེ་སྡུག་ཐོག་ལ་ཡང་མཐུན་རྐྱེན་ཐོག་ལ་ཡང་ག་རེ་གུ་བཤངས་ག་རེ་བྱེད་དགོས་ན་ཆེ་ཆུང་ག་རེ་དགོས་དགོས་ན་དེ་ཁོ་རང་ཚོ་འདོད་པ་ཁེངས་པ་ཅིག་ལ་ཡང་གྲོས་ཐག་གཅོད་བྱས་ནས་ཁོ་རང་ཚོ་མཉམ་དུ་གྲོས་བསྡུར་བྱས་ནས་ཐག་གཅོད་བྱས་རེད་བྱས་ཡོད་མ་རེད། ཨ་ནི་གང་ཞིག་ཐག་གཅོད་བྱས་དེ་དང་ལྷག་དོན་དུ་མ་འོངས་པ་ལ་ཡང་གསར་འབྱོར་བོད་ནས་ཕེབས་སྐྱོར་དེ་འདྲ་ལ་ཡང་ཨ་ནི་ཕེབས་པ་བྱུང་ན་དེའི་སྐབས་ལ་ཡང་དཀའ་ངལ་མེད་པའི་གན་ཡིག་བཟོ་རོགས་ག་རེ་བཞག་ཡོད་རེད་དེ་ཚོ་གསལ་པོ་བྱུང་ན་ཨ་ནི་ད་ལྟའི་གི་དཀའ་ངལ་འདི་སེལ་མ་ཐུབ་པ་དང་འཛིན་སྐྱོང་གི་ཐག་བཅད་པ་དེ་ལ་མ་གི་ནས་མི་11་གི་སློབ་ཕྲུག་11་གི་ཨ་ནི་མོས་མཐུན་བྱེད་མ་ཐུབ་པའི་དེ་འདྲའི་གནས་ཚུལ་གང་ཡང་མི་འདུག་དེའི་ཐོག་ལ་ཡིན་གཅིག་མིན་གཅིག་གི་དགོངས་བཞེས་གནང་བ་དང་ཐག་ཆོད་པ་ཅིག་གནང་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་དྲི་བ་འདི་སྲིད་སྐྱོང་གི་མིང་ཡོད་པའི་གི་འདི་གཉིས་དེ་ཞུས་པ་ཡིན། ད་ལྟ་དུས་ཐུང་ཆེད་ལས་སློབ་ཡོན་ཟེར་ཡ་འདི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཐོབ་བཞིན་པ་བྱས། ཨ་ནི་དེའི་མཉམ་དུ་ཡང་དུས་ཚོད་ཐུང་ཐུང་ལ་ཡ་ཅིག་སློབ་སྦྱོང་བྱེད་ཡག་འདོད་པ་ཡོད་པ་ཡིན་ན། ཨ་ནི་སློབ་ཕྲུག་10་ལ་ཡ་གོ་སྐབས་ཕུལ་ཡ་རེད་ཤག་སྒོར་མོ་5000་5000་བྱས། འདི་ཁྲི་ལྔ་བྱས། དེ་ནས་ཕྱི་རྒྱལ་སྐད་ཡིག་སློབ་ཡོན་ཟེར་ཡ་དེ་ནང་ལོགས་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཐོབ་བཞིན་པ་ཅིག་ལ་ཡ་ཕྱི་རྒྱལ་སྐད་ཡིག་དུས་ཐུང་གི་ཐོག་ནས་སྦྱང་ཡ་འདོད་པ་ཡོད་པ་ཡིན་ན་ཨ་ནི་སློབ་ཕྲུག་གྲངས་10་ལ་ཡ་ཁྲི་གཅིག་གཅིག་གནང་ཡ་གི་སྔོན་རྩིས་རེད་ཤག་ཕྱི་ནས། འདི་ཅིག་ཞུས་པ་དང་མཉམ་དུ། ད་ལྟ་སློབ་གྲྭ་ཟླ་སྒྲིལ་དང་། ཨ་ནི་དགེ་རྒན་གྱི་གསོལ་ཕོགས་དང་དེ་ཚོ་སྐོར་ལ་ད་བཀའ་མོལ་འདི་ཡང་སེ་ཡང་སེ་ཅིག་ཕེབས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ད་སློབ་གྲྭ་ཟླ་སྒྲིལ་སྐོར་དེ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་ལ་ཕེབས་པའི་སྐབས་ལ་ས་གནས་རེ་རེ་རེ་ནས་བདེ་སྡུག་ཞུ་དུས་ཙམ་པ་ཏན་ཏན་ཐུག་ག་ཡོད་མ་རེད། གནས་ཚུལ་འདི་ཚོ་གཅིག་གཟིགས་ཡོང་དུས་ཙམ་པ་ལ་ད་འདི་དངོས་གནས་རེད་ཤག་ཟེར་ནས་དགོངས་མ་སྲིད་པ་རྩ་བ་ཉིད་ནས་མ་རེད། ད་འདི་ཁོ་ལྟ་སྟངས་འདི་ཤིང་ནགས་ནང་ལ་མར་འཛུལ་ནས་ཤིང་སྡོང་གཅིག་ལྟ་བ་དང་གཅིག་པ་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་དུས་ཙམ་པ་ལ་ད་ཁྱོན་ཡོངས་ཀྱི་གནས་སྟངས་ཞིབ་འཇུག་བྱས་ནས་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་སློབ་གྲྭ་བྱེ་བྲག་གཅིག་གཅིག་པུ་ལ་ཡ་ས་གནས་མི་མང་གི་འདོད་པ་ཡོད་དང་མེད། འདི་གཅིག་པོ་གཞི་བཞག་ནས་ཐག་གཅོད་དགོས་བྱུང་བ་ཡིན་ན་ད་ད་ལྟ་གང་ཡོད་པ་དེ་ག་རང་མུ་མཐུད་ནས་གནས་ཡ་མ་གཏོགས་གཅིག་གིས་གཞུག་མ་འགྱུར་བ་བཏང་ཐུབ་ཡ་གི་གནས་སྟངས་རྩ་བ་ཉིད་ནས་ཡོང་ཐུབ་ཡ་ཁག་པོ་རེད། གང་ཟེར་ན་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ་ཁྱོན་ཡོངས་ཀྱི་གནས་སྟངས་འདི་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། བཀའ་ཤག་སྐབས་16་པའི་གི་གསར་དུ་གཏོད་བྱེད་རྒྱུ་དེ་འདྲའི་གལ་མ་རེད། 2013་ནས་བྱས་ནས་16 18 2021་ཕྱིན་ད་འདས་པའི་གི་དུས་ཡུན་ཐེངས་བཞི་རིང་ག་ལ་ཡ་རྩིས་ལེན་བཞག་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྔོན་ལ་ཁུ་བསྡུ་ཕྱིན་པ་ཟླ་སྒྲིལ་བྱས་པ། འཛིན་རིམ་དམའ་རུ་བཏང་པ་དེའི་གནས་སྟངས་ཆ་ཚང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གསུངས་ཟིན་པ་རེད། ད་ལྟ་དེ་རྡ་ཤོད་དཔེ་སྟོན་སློབ་ག་རེ་ཟེར་དེ་ལ་ཡང་ང་ཚོ་དཔེ་སྟོན་སློབ་གྲྭ་དང་ཤེས་རབ་དགའ་ཚལ་སློབ་གླིང་སྐོར་དེ་ལས་བཀའ་མོལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན་ཕྱོགས་གཅིག་ནས་ཤེས་རབ་དགའ་ཚལ་སློབ་གླིང་ལ་ཡང་ཁང་པ་ག་ཚོད་ཡོད་མེད་དེ་གཅིག་གཟིགས་དགོས་རེད་པ། ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་མང་ཆེ་གཅིག་གིས། ཁང་པ་ག་ཚོད་ཡོད་པ་འདི་གའི་ཚང་མ་ལོ་ང་ཚོ་བདག་པོ་ཅིག་རྒྱག་དགོས་ཀྱི་ཡོད་རེད། ཁང་པ་ནང་ལ་མི་བསྡད་མཁན་མེད་པ་ཡིན་ན་ཁང་པ་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁང་པ་བདག་པོ་རྒྱག་དགོས་ཀྱི་ཡོད་དུས་ཙམ་པ་ལ་བེད་སྤྱོད་ཅིག་བཏང་དགོས་ཀྱི་ཡོད་རེད། ད་ད་ལྟའི་རིང་ག་ལ་བོད་ནས་ཕེབས་མཁན་གྲངས་ཀ་འདི་གའི་འདི་ཁ་སང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུང་ཡས་བྱུང་སོང་། ང་ཚོ་ལ་ཡ་བདེ་སྲུང་ནས་བཤད་གསུང་ཡས་འདི་ཟླ་ཉིན་གཞེས་ནིང་ལོ་ལ་ཡ་ལོ་གང་ཚང་ལ་ཡ་བོད་ནས་ལྔ་མ་གཏོགས་ཕེབས་ཡོད་མ་རེད། ཟླ་ཉིན་10་མ་གཏོགས་ཕེབས་ཡོད་མ་རེད། འདི་གའི་འདི་ལ་འདི་ཁོང་ཚོའི་དེ་ཕེབས་པའི་རིང་ག་ལ་ཡ་ཁོང་ཚོའི་གི་དགོས་མཁོ་འདི་གའི་འདི་ཆ་ཚང་ཅིག་སྒྲུབ་ཡས་འདི་ང་ཚོའི་ལས་འགན་རེད། འདི་ང་ཚོས་སྒྲུབ་ཀྱི་རེད། མ་འོངས་པ་སུ་ཕེབས་པ་ཡིན་ན་འདི་གའི་ཚང་མ་ལོ་ལ་ཡང་བཞུགས་ས་དང་དེ་སྣེ་ལེན་ཁང་འདྲ་བོ་ཆ་བཞག་གི་ཡིན་ནའི་དེ་ལ་བཞུགས་ས་དང་འདི་གའི་ཚང་མ་ལོ་ང་ཚོ་ཁང་པ་གཞན་པ་ཚོ་ག་འདྲས་བེད་སྤྱོད་ཞིག་བཏང་དགོས་ཀྱི་འདུག་དེ་གཅིག་ལྟ། ད་ལྟ་གཞན་པ་ད་འདི་གའི་དེ་ལས་འཆར་འདི་གའི་དེ་ང་ཚོ་ཕུགས་རྒྱང་རིང་པོ་སྣེ་ལེན་ཁང་ལ་ཡང་མ་དཔེར་ན་ཡིག་ཚགས་ཉར་ཡ་དང་ཡིག་ཚགས་གྲངས་རྩིས་ཀྱི་རང་བཞིན་ཅན་དུ་འགྱུར་ཡ་གི་དེ་ཚོའི་ལས་གཞི་འདྲ་བོ་ཕྱིན་པ་ཡིན་ནའི་ཁོ་རྦད་ཁོ་རང་མ་གི་གནས་ཡ་སྐད་ཆ་མ་རེད། ཁོ་དུས་ཐུང་གི་འཆར་གཞི་བྱེད་དུས་ཚང་མ་མ་གི་ཚར་སོང་ན་ཁོ་མཇུག་སྒྲིལ་འགྲོ་གི་རེད། སྣེ་ལེན་ཁང་ཆེ་དེ་ཕ་གིའི་ས་ཆ་ག་རེ་ཡོད་པ་འདི་ད་ཁ་སང་སྔོན་མ་བོད་ནས་གསར་དུ་ཕེབས་མཁན་ཉུང་རུ་ཕྱིན་པ་སོང་ཙང་ཟབ་སྦྱོང་སྤྲད་སའི་གི་མཐུན་རྐྱེན་ཅིག་བསྐྲུན་བཞག་ཡོད་རེད་བ། འདི་བདེ་སྲུང་ལ་ཡང་ཡོང་འབབ་ཡོང་ཡ་དེའི་དམིགས་ཡུལ་ངེས་ཅན་གཅིག་གི་ཐོག་ནས་བཀའ་ཤག་སྐབས་སྔོན་མས་ཀྱིས་གནང་བཞག་པ་རེད། ག་རེ་ཟེར་ན་མ་གི་ས་ཆ་ཡོད་པ་བྱས། མཐུན་རྐྱེན་ཡོད་པ་བྱས། ད་ད་ག་སེ་འདུག་བཞག་ན་འགྲིག་གི་མེད་པ་བྱས། ཁང་པ་འཕྲོ་བརླག་འགྲོ་གི་ཡོད་པ། འོ་འདུག་སེ་ཅིག་གནས་སྟངས་འོག་ནས་མ་གི་ལ་ཡ་ཟབ་སྦྱོང་སྤྲད་སའི་གི་མཐུན་རྐྱེན། ཟབ་སྦྱོང་སྤྲད་སའི་མཐུན་རྐྱེན་དེ་ང་ཚོ་མུ་མཐུད་ནས་བཞག་བཞག་ཡོད། ཡིག་ཚགས་ག་ཅི་དེ་ཁོ་ཟུར་དུ་གཅིག་བཞག་ཡ་བྱས། ཁང་པ་བེད་སྤྱོད་བཏང་ཡ་ཡོད་པ་བྱས། བོད་ནས་ཚུར་ཕེབས་པ་ཡིན་ནའི་བཞུགས་ས་ཡོད་པའི་དེ་ཚོ་གནས་སྟངས་ཆ་ཚང་ཅིག་ང་ཚོ་བལྟས་བྱས་བསམ་བློ་བཏང་བྱས་འགྲོ་བསྡད་ཀྱི་ཡོད། ད་ནང་བཞིན་ཤེས་རབ་དགའ་ཚལ་སློབ་གླིང་འདྲ་བོ་ཕྱིན་པ་ཡིན་ནའི་ཕ་གིར་ཁྲིད་དེ་སླེབས་དུས་ཙམ་པ་བལྟས་བྱས་སེམས་མ་སྐྱིད་པ་འདྲ་བོ་ཡོང་གི་འདུག་ཁང་པ་ཚོ་གཅིག་བལྟས་ཡོང་དུས་ཚང་མ་སྔོ་རྒྱབ་རྩྭ་སྐྱེས། དེ་འདྲ་བྱས་བྱས་ཡོང་བསྡད་ཀྱི་ཡོད། ད་ཁང་པ་འདི་འགྲོ་སོང་བཏང་ལོ་རྟག་པར་རེ་ཞིག་བདག་པོ་རྒྱག་དགོས་ཡོད་ན། དེ་ལ་ཡ་ཅིག་བེད་སྤྱོད་མ་བཏང་པའི་ཡོང་ཡ་ཡོད་མ་རེད། བྱས་ཙང་སློབ་ཕྲུག་11་འདི་གི་བདེ་དོན་འདི་ལྟ་དེ་ལྟ་དགོས་ཡ་དེ་ང་ཚོའི་ལས་འགན་རེད། དེ་ང་ཚོས་ལྟ་གི་རེད། ད་ཡིན་ནའི་ད་ལྟ་གནས་ཚུལ་ཁ་སང་གནས་ཚུལ་བྱུང་བཞག་པ་དེ་གྲོས་ཚོགས་ཚོགས་པའི་སྐབས་ལ་བྱུང་བ་རེད། དེའི་བར་དེ་དུས་ཚོད་ཅི་ཡང་རག་གི་མི་འདུག་རྣམ་པ་ཚོ་གཟིགས་སྲིད་པ་རེད། གྲོས་ཚོགས་ཚོགས་ཚོགས་པ་རེད། ཨ་ནི་ཉིན་གུང་གསོལ་ཚིགས་ཡིན་ནའི་རེད། གྲོས་ཚོགས་ཚར་བའི་རྗེས་ལ་ཡིན་ནའི་རེད། སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་འདུག་ཨ་ནི་འགན་འཛིན་ལྷན་ཚོགས་དང་དེ་འདྲའི་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་དགོས་ཀྱི་འདུག་དུས་ཚོད་མ་རག་བྱས་ད་ལྟ་མ་གིའི་སློབ་ཕྲུག་ཚོ་ལ་སྐད་ཆ་བཤད་ཡ་གོ་སྐབས་བྱུང་ཡོད་མ་རེད་མ་གཏོགས་ཅིག་གིས་དེ་དཀའ་ངལ་ཆེན་པོ་དེ་འདྲ་གང་ཡང་མ་རེད་བསམ་གྱི་འདུག་དེ་ང་ཚོ་སློབ་ཕྲུག་ཚོ་ལ་བཀའ་མོལ་ཞུས་པ་ཡིན་ན་གོ་བརྡ་མ་འཕྲོད་ཡ་དེ་འདྲའི་གནས་སྟངས་དེ་འདྲའི་གང་ཡང་མ་རེད། མ་འོངས་པ་བོད་ནས་ཚུར་ཕེབས་མཁན་དེ་འདྲ་བྱུང་པ་ཡིན་ནའི་དེ་གའི་ཚང་མ་ལོ་སློབ་སྦྱོང་བྱེད་ས་དང་དེ་གའི་ཚང་མ་ལོ་འགན་དེ་ཁ་སང་ནས་ཞུས་པ་ཡིན། གྲོས་ཚོགས་ར་བ་འདི་ནང་ལ་ཞུས་པ་ཡིན། ཚོགས་དུས་དེ་ག་རང་ནང་ལ་ཞུས་པ་ཡིན། དེའི་སྐབས་དེ་ལ་ལྟ་ཐུབ་མ་སོང་ན་དེ་ནི་བཀའ་ཤག་གིས་འགྲིག་མ་སོང་ཟེར་ནས་གསུང་རོགས་གནང་། དེ་འདྲའི་གཅིག་གི་དུས་ཚོད་བར་དུ་འཛིན་སྐྱོང་གི་ལས་ཀ་དེ་བྱེད་བཅུག་རོགས་གྱིས། འཛིན་སྐྱོང་གི་ལས་ཀ་རེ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 ་ལ་ཡ་བཀུར་འོས་སྤྱི་འཐུས་རེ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 ་དགོངས་ཚུལ་རེ་རེ་གསུངས་བསྡད་པ་ཡིན་ན། དགོངས་ཚུལ་གསུང་མ་ཆོག་པ་ད་གང་ཡང་མ་རེད། ཡིན་པ་ཡིན་ནའི་འདི་ཡིན་གཅིག་མིན་གཅིག་གི་ལག་བསྟར་བྱེད་དགོས་ཡ་གི་གནས་བབ་གཟིགས་ཀྱི་ཡོད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་གནས་སྟངས་ཅིག་གི་འོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་ནི་སློབ་གྲྭ་ཟླ་སྒྲིལ་བྱེད་ཡ་སྐོར་འདྲ་བོ་བསྟན་པ་ཡིན་པ་ཡིན་ན་ཁ་སང་ཅིག་ཞུས་པ་ཡིན། ད་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་དེ་ག་རེ་ཟེར་ན། མ་འོངས་པ་ང་ཚོ་སློབ་གྲྭ་སློབ་ཕྲུག་གྲངས་ཀ་ལ་དཔག་པའི་གི་སློབ་གྲྭའི་གྲངས་ཀ་དེ་ག་ཞིག་ཟིན། སློབ་གྲྭ་གང་ཡོད་པ་དེ་ག་དེ་མཐུན་རྐྱེན་ཚད་དང་ལྡན་པ་སྤྲད་ཐུབ་ཡ་ཅིག་ད་ད་ལྟ་ནང་བཞིན་གྱི་སློབ་གྲྭ་ཚང་མ་འཐོར་བསྡད་པ་ཡིན་ན་མཐུན་རྐྱེན་ཆ་ཚང་སུ་གཅིག་ལ་ཕུལ་ཐུབ་ཀྱི་མ་རེད། ཁག་པོ་ཡོད་རེད། ད་ལྟ་གང་ཕུལ་བ་འདི་ལས་ལྷག་ཅིག་ང་ཚོ་མཐུན་རྐྱེན་ཡང་བསྐྱར་བསྐྲུན་ཐུབ་ཡ་ཁག་པོ་ཡོད་རེད། ག་རེ་ཟེར་ན་དངུལ་དེ་ག་ཞིག་མ་གཏོགས་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་སློབ་གྲྭ་དེ་གའི་དེ་ཆེ་ས་ཆེ་ས་ལ་ཟླ་སྒྲིལ་བྱེད་དགོས་ཡ་དེ་བསམ་བློ་འདྲ་བོ་དེ་ག་རེ་རེད་ཟེར་ན། འཛིན་གྲྭ་དྲུག་པ་ཡན་འདབ་ནས་ཨ་ནི་སློབ་གྲྭ་ཆེ་ཡ་ནང་ལ་འགྲོ་ཡ་གི་ཟླ་སྒྲིལ་འདྲ་བོ་བྱེད་ཐུབ་ན། འཛིན་གྲྭ་ལྔ་པ་མན་འདབ་དེ་ཕྲུ་གུ་གྲངས་ཉུང་ལ་དཔག་པའི་གི་གཞིས་ཆགས་སོ་སོ་སོ་ལ་གནས་ཐུབ་ན་ཟེར་ཡ་དེ་རེད། ད་སློབ་ཕྲུག་ཁོ་རང་གྲངས་ཀ་10་5་དེ་འདྲ་ཆགས་ཡོང་དུས་ཙམ་པ་ཨ་ནི་དེ་ལ་ཡ་ད་དགེ་རྒན་དང་ལས་བྱེད་ཀྱི་མཐུན་རྐྱེན་ཚང་མ་སྦྱར་བསྡད་པ་ཡིན་ན་ང་ཚོ་འདི་ག་དེ་ཡོང་ཐུབ་ཀྱི་རེད་ཡོང་ཐུབ་ཀྱི་མ་རེད། ས་གནས་དེ་ག་རང་ལ་ཡ་གནས་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད། འདི་གའི་དེ་དཔེར་ན་ས་གནས་ལ་ཡ་ད་ང་ཚོ་འདི་གའི་དེ་ཕྲུ་གུ་འདི་གའི་དེ་ང་ཚོ་ད་ག་རང་བཞག་གི་ཡིན། གཞན་པ་བཏང་གི་མེད་ཟེར་ལབ་པ་ཡིན་ན། དཔེར་ན་ཤི་ལོང་འདྲ་བོ་ཕྱིན་པ་ཡིན་ན་ཐབས་ཤེས་དེ་ག་རེ་ཟེར་ན་བོད་ཡིག་དགེ་རྒན་ཅིག་བཏང་ཐུབ་ན། ཕྲུ་གུ་སློབ་གྲྭ་གཞན་པ་བཏང་བ་ཡིན་ནའི་བོད་ཡིག་དགེ་རྒན་ཅིག་བཏང་ཐུབ་པ་ཡིན་ན་བོད་ཡིག་སློབ་སྦྱོང་དེ་མུ་མཐུད་ནས་གནས་བསྡད་ཀྱི་རེད། ཨ་ནི་ད་སློབ་གྲྭ་གཞན་པ་ཟླ་སྒྲིལ་མ་སྒྲིལ་རང་བཞིན་རེད། ཕྲུ་གུ་གྲངས་ཀ་ཉུང་ཉུང་ཉུང་རུ་འགྲོ་གི་རེད། ད་འདིའི་དཀའ་ངལ་དེ་ས་ཆ་གཞན་པ་མང་པོ་ཞེ་པོ་ཅིག་འཕྲད་རེད་མ་གཏོགས་ཅིག་གི་ཕྲུ་གུ་སྐྱེ་ཚད་དེ་མང་རུ་འགྲོ་གི་མི་འདུག་བ། ད་ཉུང་དུ་ཉུང་དུ་འགྲོ་ཡས་དང་ད་དུང་ཕྱི་རྒྱལ་ལ་ཕར་མང་ཕར་འགྲོ་དུས་ཙམ་པ་ཕྲུ་གུ་ཁྲིད་འགྲོ་གི་ཡོད་རེད། བྱེད་དུས་ཙམ་པ་ཕྲུ་གུ་ཁ་ཤས་ཅིག་གི་ཆེད་དུ་ཨ་ནི་མཐུན་རྐྱེན་ཆ་ཚང་ཅིག་སྦྱར་དགོས་ཀྱི་རེད་ཟེར་ནས་གསུངས་བསྡད་པ་ཡིན་ན་ང་ཚོ་ཨབ་སུ་སྡོད་ཀྱི་རེད་སྡོད་ཀྱི་མ་རེད། དེ་ཚོས་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ཅིག་གིས་ས་གནས་མི་མང་གིས་མེད་ཐུག་ག་ཡོད་མ་རེད། དེ་ཙང་ད་འཛིན་གྲྭ་ལྔ་པ་ནས་གསུམ་པ་བཟོ་དགོས་ཡ། གསུམ་པ་ནས་ཡང་ཆུང་རུ་བཏང་དགོས་ཡ། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་དེ་བོད་ཕྲུག་ཁྱིམ་སྡེ་གིས་གནང་བཞུགས་ཀྱི་ཡོད་རེད། མ་སུ་རི་བོད་ཁྱིམ་ཁྱབ་ཁོངས་དེ་མ་སུ་རི་བོད་ཁྱིམ་གྱིས་གནང་བཞུགས་ཀྱི་ཡོད་རེད། སམ་བྷོ་ཊ་གི་ཁྱབ་ཁོངས་དེ་སམ་བྷོ་ཊ་གིས་གནང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདི་འགག་བསྡད་པ་ཡིན་ན་ང་ཚོ་མདུན་སྐྱོད་བྱེད་ས་གི་ལམ་ཁ་དེ་རག་གི་མ་རེད། ས་གནས་རེ་རེ་རེ་ལ་སོང་ཡོང་དུས་ཙམ་པ་ལ། ང་ཚོའི་རེ་བ་འདྲ་པོ་དེ་ག་རེ་ཟེར་ན་ཧི་མ་ཅལ་ན་ཡོད་པའི་གི་སློབ་ཕྲུག་དེ་ག་ཚང་མ་ལོ་བོད་ཕྲུག་ཁྱིམ་སྡེ་གིས་ལེན་ཐུབ་ན་བསམ་ནས་རེ་བ་དེ་རེད། དེ་ཡིན་པ་ཡིན། དེ་ཡིན་དུས་ཙམ་པ་ལ་དེ་དཔེ་སྟོན་སློབ་གྲྭ་ཡིན་པ་ཡིན་ནའི་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ལ་ལེན་ཐུབ་པ་འདྲ་པོ་ཡིན་པ་ཡིན་ན། ཨ་ནི་ཧི་མ་ཅལ་ནང་ལ་ཡོད་རྒྱུ་སློབ་གྲྭ་དེ་ཚོ་ཚང་མ་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ཆགས་འགྲོ་དགོས་པ། ཨ་ནི་འདི་ད་ལྟའི་རིང་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་ཐུགས་འདོད་མེད་པའི་གི་རྣམ་པ་ག་རེ་ཟེར་རེད། རྣམ་པ་གཅིག་ཐོན་ཡོང་གི་འདུག་དེ་ཡིན་དུས་ད་ལས་དང་པོ་བོད་ཕྲུག་ཁྱིམ་སྡེ་གི་ཁུ་བསྡུ་བྱེད་དགོས་ཡ་དང་ཟླ་སྒྲིལ་བྱེད་དགོས་ཡ་དེ་རིམ་པས་མཉམ་དུ་ཁོ་རང་ཚོ་སྡེ་ཚན་དེ་ནང་ལོགས་བྱས། དེ་ནས་ཨ་ནི་ང་ཚོ་གཞན་པ་ཚོ་ད་རིམ་པས་རིམ་པས་ཁུ་བསྡུ་བྱས་ཚར་དུས་ཨ་ནི་ག་འདྲའི་ག་འདྲ་ཆགས་ས་རེད་ལྟ་གི་ལྟ་གི་བྱས་བྱས་ང་ཚོ་བྱེད་ཀྱི་ཅིག་མ་གཏོགས། བཀའ་ཤག་གི་འདོད་པ་ཡོད་པ་ནང་བཞིན་ཤེས་རིག་ལས་ཁུངས་ཀྱི་འདོད་པ་ཡོད་པ་ནང་བཞིན་ཅིག་ཚང་མ་ལ་ཡ་བཀའ་བཏང་ཆོག་ཆོག་དང་བྱེད་ཆོག་ཆོག་བཟོ་རོགས་ཅིག་གང་ཡང་ཡོད་མ་རེད། ཚང་མ་ལོ་ལ་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། གནས་སྟངས་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སློབ་གྲྭ་ཟླ་སྒྲིལ་སྐོར་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་ཚུལ་གསུང་གི་རེད། དེ་ཡིན་ནའི་འཛིན་སྐྱོང་ངོས་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་གའི་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་མ་འོངས་པ་ང་ཚོ་སློབ་གྲྭ་སློབ་ཕྲུག་དང་གྲངས་ཚད་དང་དཔག་པའི་གི་སློབ་གྲྭ་ཆེ་ཁག་བྱང་ཤར་ངོས་ལ་ག་རེ་དགོས་ཀྱི་འདུག་དབུས་བྱང་ངོས་ལ་ག་རེ་དགོས་ཀྱི་འདུག་ནུབ་ངོས་ལ་ག་རེ་དགོས་ཀྱི་འདུག་ལ་དྭགས་ལ་ག་རེ་དགོས་ཀྱི་འདུག་དབུས་ལ་ག་རེ་དགོས་ཀྱི་འདུག་ལྷོ་ཕྱོགས་ལ་ག་རེ་དགོས་ཀྱི་འདུག་འདི་ཚོ་རིམ་པས་རིམ་པས་ཕྱིན་ནས་བཟོ་ཡ་རེད་མ་གཏོགས་ཅིག་གི་སློབ་གྲྭའི་གི་སྒྲོམ་གཞི་འདི་ཚོ་ཉི་མ་གཅིག་ནང་ལ་འགྱུར་བ་བཏང་ཐུབ་ཡ་གི་གནས་སྟངས་དེ་འདྲ་མ་རེད་བ། དངོས་ཡོད་གནས་སྟངས་ལ་གཞི་བཞག་བྱས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་བྱས་ཙང་ད་ལྟ་བསམ་ཞིབ་བྱས་དང་བྱེད་བཞིན་པ་སློབ་གྲྭ་དྲུག་དེ་ཚུར་རྩིས་ལེན་ཚར་ས་རེད། དེ་ཡིན་དུས་ཙམ་པ་ཁྱོན་ཡོངས་ཀྱི་ཞིབ་འཇུག་བྱེད་ཡ་དང་དེ་གའི་ཚང་མ་ལོ་ད་ལྟ་ང་ཚོ་ཕྱི་ཟླ་4་པ་5་པའི་ནང་ལོགས་བང་སྒྲིག་བྱས། ཁ་སང་གྲོས་ཚོགས་ཚོགས་ཀྱི་ཚོགས་ཀྱི་ལས་ང་ཚོ་བསླབ་གཞིའི་བཀའ་སྤྱི་སྐོར་དེ་ལས་ཤེས་ཡོན་ལྷན་ཚོགས་ཚོགས་བསྡད་པ་རེད། དེ་ལས་ཀ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་མ་འགྲོ་བ་དེ་འདྲ་མ་རེད། བྱས་ཙང་ད་ཨ་ལས་ཕྱི་ཟླ་12་ཀྱི་ཟླ་མཇུག་བར་དུ་སློབ་གྲྭ་ཆ་ཚང་རྩིས་ལེན་ཡ་ལ་དུས་ཚོད་ག་ཚོད་དཀའ་ངལ་ག་ཚོད་ཞུས་ཡོད་རེད། དགེ་རྒན་གསར་པ་ཡར་བཅུག་ཡས་ལས་རིམ་འདི་ཚོ་ལ་ཡ་ལས་སླ་པོ་མ་རེད་པ། གྲངས་ཀ་འདི་ཚོ་ཚང་མ་ཁ་སང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གསུངས་གྲུབ་པ་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ལས་ཀ་འདི་ཚོ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད། ད་དེ་སླེབས་ནས་ཟླ་བ་10་མ་གཏོགས་འགྲོ་ཡོད་མ་རེད། ཟླ་བ་10་འདི་ནང་ལོགས་ལ་གནད་དོན་མང་པོ་ཅིག་བཀའ་ཤག་སྔས་མ་ནས་ཐག་གཅོད་ཟིན་པ་རེད། དཔེར་ན་དཔེ་སྟོན་མ་གིའི་ཤེས་རིག་དགའ་ཚལ་སློབ་གླིང་ལ་ཡ་དཔེ་སྟོན་སློབ་གྲྭ་ག་དུས་སྤོས་རེད་ཟེར་ན། དེ་བཀའ་ཤག་སྐབས་སྔོན་མའི་སྐབས་ནས་སྤོས་བཞག་རྒྱུ་རེད་མ་གཏོགས་ཅིག་གི་ད་ལྟ་བཀའ་ཤག་སྐབས་གསར་པ་སླེབས་བྱས་སྤོས་བཞག་རྒྱུ་གི་གནས་སྟངས་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་གང་ཡོད་པ་དེ་ད་ལྟ་ང་ཚོས་དམིགས་བསལ་འགྱུར་བ་བཏང་ཡོད་མ་རེད། ཡིན་ནའི་དེ་འགྱུར་བ་བཏང་དགོས་ཡས་ཀྱི་གནས་སྟངས་ཅིག་མཐོང་གི་ཡོད་པ་ཡིན་ན་ཁོ་ལ་ཡ་ཞིབ་འཇུག་བྱས་བྱས་ང་ཚོ་འགྱུར་བ་བཏང་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་པ། སྤོན་ཊ་སློབ་གྲྭ་སྐོར་ལ་མང་པོ་གསུངས། སྤོན་ཊ་སློབ་གྲྭ་ལ་ད་ལྟ་ང་ཚོ་སློབ་གྲྭ་རྦད་དེ་ཁོང་ཚོ་གཞི་རིམ་གྱི་འགྲོ་ས་དེ་གའི་དེ་ང་ཚོ་ཆ་རྐྱེན་བཞག་ཡོད་རེད་མ་གཏོགས་ཅིག་གི་དཔེ་སྟོན་སློབ་གྲྭ་ག་རེ་ཟེར་གི་སྤོན་ཊ་སློབ་གྲྭ་ལ་ཡ་རྦད་དེ་སྤོན་ཊ་སློབ་གྲྭའི་སློབ་མ་ཚོ་གའི་ཕ་གིའི་སློབ་གྲྭ་ལ་འགྲོ་ས་མེད་པའི་གི་གནས་སྟངས་ཅིག་བཟོ་ཡོད་མ་རེད་པ། འཛིན་རིམ་མཐོ་བ་དེ་གའི་དེ་མ་སུ་རི་ལ་ཡ་བཏང་པ་རེད། མ་སུ་རི་བཏང་ཡ་དེ་ང་ཚོ་རྒྱུ་མཚན་ཅིག་གི་ཐོག་ནས་བཏང་གི་ཡོད་རེད། ད་གྲོས་ཚོགས་ནང་ལ་ཞུས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། དྲི་བ་མང་པོ་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཡང་ཆ་ཚང་ཅིག་ཞུས་པ་ཡིན་ན་ཡང་ཕ་གིའི་སློབ་གྲྭ་ལ་དོ་ཕོག་ག་རེ་འགྲོ་གི་ཡོད་མེད་ཤེས་ཀྱི་མི་འདུག་བྱས་ཙང་CST་མ་སུ་རི་གི་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་སློབ་མའི་གི་གྲངས་ག་འདྲ་ཆགས་བསྡད་འདུག་གནས་སྟངས་ག་འདྲ་རེད་འདུག་འདི་གས་དེ་དགོངས་པ་ཅིག་བཞེས་དང་། ང་ཚོས་བྱུང་ན་བོད་པའི་སློབ་ཕྲུག་མང་རུ་མང་རུ་བཏང་བྱས་CST་མ་སུ་རི་དེ་ཆ་ཚང་ཅིག་ང་ཚོ་བདག་པོ་རྒྱག་ཐུབ་ན་བསམ་རེ་བ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤོན་ཊ་ནས་ཡར་མ་བཏང་རང་བཏང་རེད་མ་གཏོགས་ཅིག་ཨ་ནི་འདི་བོད་པའི་སློབ་ཕྲུག་ཅི་ཡང་མེད་པ་ཆགས་པ་ཡིན་ན་CST་མ་སུ་རི་ས་ཆ་ཕར་རྩིས་སྤྲད་རེད་བ། ཡང་རྩིས་སྤྲད་པ་ཡིན་ན་ཡང་དེའི་སྐབས་དེ་ཡང་གྲོས་ཚོགས་ནས་གཅིག་གསུངས་ཡོད་རེད། ག་རེ་བྱས་ནས་བདག་པོ་རྒྱབ་ཐུབ་ཡོད་མ་རེད་གསུང་གི་རེད་བ། དེ་ཡིན་ཙམ་པ་ང་ཚོ་བསམ་བློ་མང་པོ་ཅིག་བཏང་ནས་རེད་བ། གྲ་སྒྲིག་མང་པོ་ཅིག་བྱས་ནས་ད་ལྟའི་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད། དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་སློབ་གྲྭ་བྱེ་བྲག་བྱེ་བྲག་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་རེ་རེ་ཕེབས་དུས་ཙམ་པ་ཏན་ཏན་བདེ་སྡུག་གསུང་གི་རེད། ཐུགས་ཁག་ཡོད་མ་རེད། གྲོས་ཚོགས་ལ་གསུང་ཡ་དེ་རྣམ་པ་ཚོ་འགན་རེད། ཡིན་ནའི་ང་ཚོ་ཐབས་ཤེས་གསུང་ཡོང་དུས་ཙམ་པ་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནང་བཞིན་གྱི་དགེ་རྒན་གྱི་ད་སློབ་གྲྭའི་གནས་སྟངས་སུ་རུ་ཕྱིན་པ་ཡིན་ནའི་ད་ལྟ་བར་དུ་2013་ནས་ཕྱིན་ནས་2021་བར་དུ་སློབ་གྲྭ་རྩིས་ལེན་བཞག་པ་དེ་གའི་ཆ་ཚང་ལོ་སློབ་གྲྭ་དྲུག་དེ་མ་ཡིན་པའི་གི་སློབ་གྲྭ་གཞན་པ་རྩིས་ལེན་པ་ཆ་ཚང་ལོ་རྩིས་ལེན་པའི་སྐབས་ལ་ཁང་པ་བཟོ་བཅོས་རྒྱག་ཡ་དང་ཚོན་རྩི་བཏང་ཡ་གི་སྔོན་རྩིས་ཡོད་མ་རེད། སྐད་ཆ་དྲིས་པ་ཡིན། སམ་བྷོ་ཊ་ལ། འདི་ག་རེ་བྱས་ནས་ཡོད་མ་རེད་ཟེར་ནས་ལབ་དུས་ཙམ་པ་ལ་ཁོང་ཚོས་ཀྱིས་བོད་སློབ་འཛིན་ཚོགས་ལ་ལབ་པ་ཡིན། བཀའ་ཤག་སྐབས་སྔོན་མའི་གི་ཚོན་རྩི་བཏང་ཡ་དང་ཉམས་གསོ་བྱེད་ཡ་ཚང་མ་ང་རང་ཚོས་བྱེད་ཀྱི་ཡིན་ཟེར་ནས་གསུངས་སོང་། དེ་ཡིན་པས་སོང་ཙང་ཨ་ནི་ང་ཚོ་སྤྲད་ཡོད་མ་རེད་ཟེར་ནས་དེ་གསུང་གི་འདུག་ཡིག་ཐོག་ནས་ཡོད་གསུང་གི་འདུག་ད་ཡིག་ཐོག་ནས་ག་པར་ཡོད་རེད། བཀའ་དྲུང་ཡིག་ཚང་ནང་འཚོལ་ཡིན། ཤེས་རིག་ལས་ཁུངས་ནང་འཚོལ་ཡིན། ཡིག་ཐོག་ནས་རྙེད་ཀྱི་མི་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་བྲིས་གནང་བཞག་པ་དེ། དེ་བྱེད་དུས་ཙམ་པ་ད་ཁོང་ཚོས་འདུག་ཚུར་བཤད་ཡོང་དུས་ཨ་ནི་ང་ཚོ་ཕར་ཞུ་ས་ཞིག་གང་ཡང་མི་འདུག་བ། ད་ད་ལན་བཀའ་ཤག་སྐབས་16་སླེབས་ནས་སློབ་གྲྭ་དྲུག་དེ་རྩིས་ལེན་ཚར་བའི་རྗེས་ལ་ཡ་སློབ་གྲྭ་གཞན་པ་ཚང་མ་དེ་སྔ་རྩིས་ལེན་བཞག་པ་ཆ་ཚང་ལོག་ལ་ཚོན་རྩི་བཏང་ཡ་དང་ཉམས་གསོ་བྱེད་ཡ་གི་དངུལ་མ་གནང་ན་ང་ཚོ་འགྲོ་སོང་བཏང་ཡ་མེད་ད་ཟེར་ནས་རྒྱ་གར་གཞུང་ལ་གསལ་པོ་བྱས་ནས་ཞུས་པ་ཡིན། དེ་ཞུ་དུས་ཙམ་པ་ལ་ཟུང་འབྲེལ་དྲུང་ཆེ་གིས་འདི་འགྲིག་གི་རེད་གསུང་གི་འདུག་བྱས་ཙང་ད་ལྟ་ང་ཚོ་ཁ་སང་སྔོན་མ་ནས་ངས་མང་ཚོགས་ལ་ཞུས་པའི་སྐབས་ལ་མང་པོ་ཅིག་སྒོ་བརྒྱབ་མེད་འགྲོ་བསམ་བསམ་འདྲ་ཅིག་དྲན་སོང་སྟེ། ཡིན་ནའི་ད་ལྟ་སྟབས་ཡག་ག་ཅིག་ལ་སྒོ་ཕྱེ་བཞག་བཞག་ག་ལ་གང་འཚམ་ཅིག་གསོལ་ཕོགས་དེ་སྐོར་ལ་ཡིན་པ་ཡིན་ནའི་གསོལ་ཕོགས་ང་ཚོ་བསམ་བློ་མ་བཏང་བ་ཅི་ཡང་མ་རེད། སྔོན་མ་སམ་བྷོ་ཊ་རྩིས་ལེན་དུས་ཙམ་པ་ལ་ཡ་སམ་བྷོ་ཊ་ནང་ལོགས་ལ་ཡ་སམ་བྷོ་ཊ་གི་ཐེ་འཛིན་གྱི་སློབ་གྲྭའི་གི་གསོལ་ཕོགས་ཀྱི་འགྲོ་སྟངས་གཅིག་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དེའི་གནས་སྟངས་དེ་ཡོད་རེད། ཨ་ནི་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་པའི་གི་སློབ་གྲྭའི་གི་གནས་སྟངས་ཀྱི་ཕོགས་ཅིག་ཕུལ་དགོས་ཀྱི་ཡོད་རེད། ད་སམ་བྷོ་ཊ་ནས་ཚུར་རྩིས་ལེན་ཚར་ཀྱོག་གི་སློབ་གྲྭའི་གི་ཕོགས་ཅིག་ཕུལ་དགོས་ཀྱི་ཡོད་རེད། ད་དེའི་འགྲོ་སྟངས་དེ་ག་འདྲས་འགྲོ་ཡོད་ཟེར་ན། བཀའ་ཤག་སྐབས་སྔོན་མའི་གི་དགོངས་པ་མང་པོ་ཅིག་ཏན་ཏན་བཞེས་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་བོད་སློབ་འཛིན་ཚོགས་ཀྱི་ལངས་ཕྱོགས་དེ་ག་རེ་རེད་ཟེར་ན། གླ་ཆ་དེ་ཁྱེད་རང་ཚོ་བོད་པའི་དགེ་རྒན་གསར་པ་དེ་གའི་དེ་ལ་བོད་སློབ་འཛིན་ཚོགས་ཀྱི་དགེ་རྒན་ཚོ་གླ་ཆ་ག་རེ་སྤྲད་པ་དེ་སྤྲད་ཆོག་གི་རེད་ང་ཚོ་ལབ་ཀྱི་ཡོད་རེད། ཡིན་ནའི་བཀའ་ཤག་སྐབས་སྔོན་མའི་གི་ད་སྐུ་ངལ་ཅིག་འཕྲད་ཤག་སྐུ་ངལ་འཕྲད་ཡ་དེ་ག་རེ་ཟེར་ན། སམ་བྷོ་ཊ་སྒྲིག་འཛུགས་གཅིག་ནང་ལོགས་ལ་ཕོགས་རིམ་གྱི་རིམ་པ་མང་པོ་འགྲོ་ན་ཏག་ཏག་བསྡད་ཀྱི་མི་འདུག་དེ་བྱས་ཙང་ད་བོད་སློབ་འཛིན་ཚོགས་ཀྱི་གསོལ་ཕོགས་འདི་སམ་བྷོ་ཊ་རྩིས་ལེན་བཞག་པའི་སློབ་གྲྭ་ཚང་མ་ལ་སྤྲད་པ་ཡིན་ན། སམ་བྷོ་ཊ་གི་ཐད་ཀར་འཛིན་སྐྱོང་བྱེད་བཞིན་པའི་སློབ་གྲྭའི་དགེ་རྒན་ཚོ་ལ་ཡང་སྤར་ཆ་ང་ཚོ་ཤེས་རིག་ལས་ཁུངས་བྱེད་ཐུབ་ཀྱི་མ་རེད། འཛིན་སྐྱོང་གཅིག་ནང་ལོགས་ལ་ཡང་གླ་ཆ་ཁག་ཁག་གཉིས་ཆགས་ཀྱི་འདུག་ལབ་ནས། ཨ་ནི་གཞན་པ་ཚོ་ལ་ཡང་མཐོ་ས་དེ་སྤྲད་མ་དགོས་པ་བྱས། ཨ་ནི་མར་ཕབ་བྱས་སམ་བྷོ་ཊ་དང་གཅིག་པ་བཟོས་བཞག་པ་རེད་པ། གཅིག་པ་བཟོས་བཞག་དུས་ཙམ་པ་ད་སམ་བྷོ་ཊ་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བཞག་པའི་དགེ་རྒན་ཚོ་གི་གླ་ཆ་མར་ཆག་དགོས་ཡ་གི་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་གྲོས་ཚོགས་ལ་ཞུ་ཤེས་ཀྱི་མི་འདུག་ཁ་སང་ཡང་བསྐྱར་ཡང་བསྐྱར་ཞུས་པ་ཡིན། ད་ལྟ་ང་ཚོ་གནད་འགག་ཆེན་པོ་ཅིག་ཐུག་བསྡད་ཡོད། རྒྱ་གར་གཞུང་དང་ཤེས་རིག་ལས་ཁུངས་སམ་བྷོ་ཊ་གི་དེའི་འགྲོ་སོང་བཏང་ཡ་དེ་ག་རེ་ཟེར་ན། སྔོན་རྩིས་ཐེངས་མ་དང་པོ་ཕུལ་བཞག་ཡོད་རེད། དེའི་ནང་ལོགས་ལ་བཀའ་འཁྲོལ་ག་ཚོད་གནང་གི་ཡོད་གནང་གི་མེད་དེ་ཚོ་ང་ཚོ་ད་ལྟ་བར་དུ་ཉམས་མྱོང་ཡོད་མ་རེད། དེ་ཉམས་མྱོང་གསར་པ་རེད། སྔོན་རྩིས་ད་ལྟ་བར་དུ་ད་ལྟ་ཕུལ་བཞག་ཡོད་ཟེར་ཡ་དེ་སམ་བྷོ་ཊ་ཁྱོན་ཡོངས་ཀྱི་ད་ལྟ་རྩིས་ལེན་བཞག་པའི་སློབ་གྲྭ་ཡོངས་རྫོགས་ཀྱི་སྔོན་རྩིས་དེ་རྒྱ་གར་གཞུང་ལ་ཕུལ་བཞག་ཡོད་རེད། ཁ་སང་ཐེངས་མ་གཉིས་ཞུས་ཟིན་པ་ཡིན། རྒྱ་གར་གཞུང་གི་སྔོན་རྩིས་དེ་ཀོ་རོར་70་རེད་བཞག་ཀོ་རོར་70་ཡིན་དུས་ད་འབུམ་7000་ཕྱིར་བ། འབུམ་7000་གི་ནང་ལོགས་ནས་ཨ་ནི་འབུམ་1800་དེ་བགྲེས་ཡོལ་བ་ཚོ་ལ་ཕུལ་ཡག་གི་ཆེད་དུ་རེད། པེན་ཤོན་རེད། བགྲེས་ཡོལ་བ་ཚོ་ལ་ཨ་ནི་ཚོགས་ཤོག་དེ་ཡིན་དུས་ཙམ་པ་ལ་བགྲེས་ཡོལ་བ་ལ་ཕུལ་ཡག་ཡིན་དུས་ད་52་ལྷག་གི་ཡོད་རེད། 52་ཀྱི་འཆར་གཞི་ཆ་ཚང་ཅིག་ཡར་ཕུལ་བཞག་ཡོད། ང་ཚོ་ད་དེ་ནང་ག་ཚོད་བཀའ་འཁྲོལ་གནང་མ་གནང་ཟེར་ཡ་ད་ལྟ་གཏན་འཁེལ་གི་མི་འདུག་ང་ཚོ་སྒུག་བསྡད་ཡོད་རེད། དེའི་ནང་ལ་ང་ཚོ་གསོལ་ཕོགས་འཆར་གཞི་ཕུལ་བཞག་པ། འདི་ལ་ཕལ་ཆེར་60%་70་ཙམ་ཡར་འཕར་གྱི་ཡོད་རེད། ད་ལྟ་ཡོད་བསྡད་པ་དེ་ནས་ད་འདི་ང་ཚོ་ཞུ་མ་ཕོད་བྱས་ལྷག་བསྡད་ཡོད། འདི་གཏན་གཅིག་འཁེལ་སོང་ན་གྲོས་ཚོགས་ལ་ཞུས་པ་ཡིན་ནའི་ཞུ་ཐབས་བདེ་པོ་ཆགས་ཀྱི་རེད་བསམ་བྱས། ད་ལྟ་སམ་བྷོ་ཊ་རག་དེ་བོད་སློབ་འཛིན་ཚོགས་ཀྱི་ཚུར་རྩིས་ནས་ཡང་ང་ཚོ་མར་འཆར་འབུལ་ཞུས་བཞག་ཡ་དེ་ད་ལྟའི་གི་གླ་ཆ་ལས་ག་ལ་གང་འཚམ་ཅིག་ཡར་སྤར་ནས་ཕུལ་བཞག་ཡོད། དེ་ག་རེ་ཟེར་ཕུལ་ཡག་གི་འཆར་གཞི་ཡོད་རེད། ཡིན་ནའི་དེ་རྒྱ་གར་གཞུང་ནས་སྔོན་རྩིས་བཀའ་འཁྲོལ་ཐོན་ན་མ་གཏོགས་ཅིག་ང་ཚོ་ཞུ་ཐུབ་ཀྱི་མ་རེད་པ། དེ་འདྲའི་གི་གནས་སྟངས་ཅིག་ཡོད་རེད། ང་ཚོ་བསམ་བློ་མ་བཏང་བ་དང་དེ་འདྲའི་རྩ་བ་ཉིད་ནས་མེད། ཡིན། གསོལ་ཕོགས་ཐོག་ནས་ཡིན་པ་ཡིན་ནའི་རེད། མཐུན་རྐྱེན་གྱི་ཐོག་ནས་ཡིན་ནའི་རེད། མ་འོངས་པ་ད་ལྟ་འཕྲལ་སེལ་འཕྲལ་སེལ་ལ་བལྟས་པ་ཡིན་ན་ཨ་ནི་གཞིས་ཆགས་སོ་སོ་སོ་ནང་ལ་ཡོད་པའི་གི་སློབ་གྲྭ་འདི་ག་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་རེ་རེ་རེ་གི་ས་གནས་རེ་རེ་ནས་དཀའ་ངལ་རེ་རེ་གསུངས་ཡོང་དུས་ཙམ་པ་དེ་གས་དེ་གནང་དགོས་ཀྱི་འདུག་གསུངས་དུས་ཙམ་པ་ད་ད་ལྟ་གང་ཡོད་པ་དེ་ག་རང་མ་གཏོགས་ཅིག་ང་ཚོ་མ་འོངས་པ་ཞུ་འགྱུར་བ་བཏང་ས་གི་ལམ་ཁ་ཅིག་རག་གི་མ་རེད་བ། འགུལ་སྐྱོད་རྒྱབ་ས་གས་རག་གི་མི་འདུག་བ། འདི་གས་འདི་འཛིན་སྐྱོང་ལ་ཏོག་ཙམ་ཞིག་བློས་འགེལ་གནང་རོགས་གནང་། ང་ཚོས་ཕུགས་རྒྱང་རིང་པོ་བསམ་བློ་བཏང་། རྒྱ་ཆེ་ས་ནས་བསམ་བློ་བཏང་བྱས་ལས་ཀ་བྱེད་ཀྱི་ཡོད། དེ་ཡིན་ཙམ་པ་ལ་ཡང་གསོལ་ཕོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། སློབ་གྲྭ་ཟླ་སྒྲིལ་བྱེད་ཡ་སྐོར་ནས་ཡིན་ནའི་རེད། སློབ་གྲྭ་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་རེད། ང་ཚོའི་རེ་བ་ལ་ཡང་ད་ལྟའི་གི་སློབ་གྲྭའི་གི་མཐུན་རྐྱེན་དེ་ལས་གང་མང་མང་དེ་ལས་གང་མང་ཞིག་བཏང་ཐུབ་ཡ་གི་རེ་བ་རྒྱབ་ཀྱི་ཡོད། ཚན་རིག་གི་སྡེ་ཚན་ཚོ་ནང་ལ་ཡོ་བྱད་མང་རུ་བཏང་ཡ། རེད་བ། རྩེད་ཆས་ཚོ་ནང་ལོགས་ལ་འཕྲུལ་ཆས་མང་རུ་བཏང་ཡ། རིག་གཞུང་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་མཐུན་རྐྱེན་མང་རུ་བཏང་ཡ། ད་དེ་ཚོ་མཐུན་རྐྱེན་དེ་སློབ་ཕྲུག་ཚོ་ལ་མཐུན་རྐྱེན་གང་མང་མང་སྦྱར་ཡ་དང་སློབ་གྲྭ་དེ་ཚད་ལྡན་པ་བཟོ་ཡ་ཆེན་པོ་རེད་འདུག་མ་གཏོགས་ཅིག་གིས་སློབ་གྲྭ་ད་ལྟ་གང་ཡོད་པ་66་དེ་གའི་ཚང་མ་ལོག་འཐོར་བྱས་བསྡད་བསྡད་པ་ཡིན་ན་ང་ཚོ་གཞུང་མ་ཁུངས་འཁྱོལ་ས་མ་རེད། དེ་ཡིན་དུས་ཙམ་པ་དགོངས་པ་བཞེས་རོགས་བྱེད་ཟེར་ནས་དེ་གཅིག་ཞུས་ན་བསམ་སོང་། དེ་དགོངས་འགལ་མེད་པ་ཚོགས་ཤོག་ད་ལྟའི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཤེས་རབ་དགའ་ཚལ་སློབ་གླིང་དང་འདི་འབྲེལ་བའི་ཐོག་ནས་ད་ཕལ་ཆེར་འདི་གི་ད་ལྟ་ལན་འདིའི་ནང་ལོགས་ལ་ཡང་ཕལ་ཆེར་ཚུད་པའི་གི་རེ་བ་ཞུ་གི་ཡོད། གང་ལྟར་མ་འོངས་པ་བོད་ནས་གསར་དུ་ཕེབས་མཁན་བྱུང་བ་ཡིན་ན། དེའི་ནང་ལོགས་ནས་ད་ལྟ་ཤེས་རབ་དགའ་ཚལ་གླིང་ནང་བཞིན་གྱི་སློབ་སྦྱོང་བྱེད་དགོས་ཡ་གི་གནས་སྟངས་ཡོད་མཁན་སུ་འདྲ་ཅིག་ཡོད་པ་ཡིན་ནའི་མ་འོངས་པ་འཛིན་སྐྱོང་བཀའ་ཤག་གི་བདེ་སྡུག་ལྟ་མ་ཐུབ་པའི་ལྟ་ཐུབ་ཡ་གི་འགན་ཆ་ཚང་ཅིག་ང་ཚོ་འཛིན་སྐྱོང་བཀའ་ཤག་འཁྱེར་གྱི་ཡིན། ད་ལྟ་ས་ཆ་གང་ཡོད་པ་དེ་ང་ཚོ་ག་འདྲས་བེད་སྤྱོད་གཏང་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་འདི་གའི་དེ་འཛིན་སྐྱོང་ལ་ཏོག་ཙམ་བློས་འགེལ་གནང་ཞེས་འདི་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། དེ་ནི་ཐད་ཀར་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་ཡ་ཡིན། ཨ་ནི་དང་པོ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔོན་མ་བརྒྱུད་ལམ་དེ་འདྲ་ཅིག་གི་ཐོག་ལ་སྲིད་སྐྱོང་གི་ལྷོད་ཡངས་དང་སྲིད་སྐྱོང་གི་གཟེངས་རྟགས་ཟེར་ཡ་དེ་མིང་དེ་ཧ་ལམ་བརྗེ་པོ་རྒྱག་དགོས་ཡ་གི་དེ་འདྲ་ཅིག་བཀའ་ཅིག་གནང་ཡོད་རེད། ཨ་ནི་དེ་ག་རེ་བྱས་ནས་བརྗེ་པོ་རྒྱག་དགོས་རེད། སྲིད་སྐྱོང་ལྷོད་ཡངས་དང་སྲིད་སྐྱོང་གཟེངས་རྟགས་ཟེར་ཡ་ཡོད་ར། དེ་གི་མིང་དེ་གི་ག་རེ་གནོད་གི་ཡོད་རེད། ག་རེ་འགྲིག་གི་ཡོད་མ་རེད་ཟེར་དྲི་བ་དང་པོ་དེ་དེ་ཡིན། ཨ་ནི་གལ་སྲིད་བརྗེ་པོ་རྒྱག་དགོས་ཀྱི་ཡོད་ན་ཨ་ནི་སྲིད་སྐྱོང་གཟེངས་རྟགས་དང་སྲིད་སྐྱོང་ལྷོད་ཡངས་དེ་ང་ ང་རང་ཚོ་གི་སྲིད་སྐྱོང་ཟུར་པ་རང་གི་སྐབས་སུ་གསར་གཏོད་གནང་བཞག་གི་ཡིན་དུས་སྲིད་སྐྱོང་ཟུར་པ་རང་གི་མཚན་ཐོག་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཨ་ནི་དེ་དྲི་བ་དེ་གལ་ཆེན་པོ་ཅིག་ཡིན་ཟེར་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ཤེས་རབ་དགའ་ཚལ་སློབ་གླིང་གི་སྐོར་དེ་ཡིན། ཤེས་རབ་དགའ་ཚལ་སློབ་གླིང་སྐོར་དེ་ཁ་སང་ངས་དང་པོ་ཞུ་དུས་དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་ཟེར་ན། འདི་ང་ཚོ་གཞུང་གི་ལྷན་ཁང་གཅིག་གི་ག་རེ་ཟེར་ཁྱབ་ཁོངས་གཅིག་རེད་ཟེར། དེ་ལ་གཅིག་རྩིས་མ་སྤྲད་རྒྱུ་དེ་ཚོ་ཡག་པོ་རེད་འདུག་ལབ་ཡ་དེ་ཡག་པོ་མ་རེད་གསུངས་འདུག་ང་རང་ཚོ་གཞུང་གི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་པ་ཧ་གོ་ནས་ངས་དེ་དྲི་བ་དེ་ཞུ་བསྡད་ཀྱི་ཡོད་རེད། ཤེས་རབ་དགའ་ཚལ་སློབ་གླིང་གི་སྒོ་བྱང་ཟེར་དགོས་ར་དེ་འདྲ་ལམ་ཟུར་ལ་ཡོད་རྒྱུ་དེ་ཚོ་བསུབ་ཚར་འདུག་དེ་ལ་སྐད་ཆ་ཤོད་སྙིང་ག་མང་པོ་འདུག་ད་ལྟ་ཕ་མ་དེ་ཚོ་གི་འདི་ན་སྙན་ཞུ་ཕུལ་ཡ་དེ་ཚོ་ཁག་ཡོད་མ་རེད། ཁོ་ཚོ་ལ་ཁོ་འགྲོ་སྟངས་ཀྱི་ང་རང་ཚོ་གི་བཟོ་དགོས་རེད། བཀའ་ཤག་གོང་མ་ཡིན་ན་རེད། ད་ལྟ་ཡིན་ན་རེད། ཤེས་རབ་དགའ་ཚལ་སློབ་གླིང་སྒོ་རྒྱག་གི་ཡོད་མ་རེད་གསུངས་སོང་། ད་དཔེ་ཐང་སློབ་གྲྭ་མི་སྣ་མ་སྤོ་ཚར་དུས་ཤེས་རབ་དགའ་ཚལ་སློབ་གླིང་གི་མིང་དེ་ནི་བསུབ་ཚར་འདུག་ཨ་ནི་ཤེས་རབ་དགའ་ཚལ་སློབ་གླིང་སྒོ་མ་བརྒྱབ་ན་ག་བ་ཡོད་རེད། ད་དེ་ག་ནང་བཞིན་ད་ལྟ་སློབ་གྲྭ་མང་པོ་ཅིག་ཕར་ཚུར་ཟླ་སྒྲིལ་བྱེད་ཀྱི་ཡོད་དུས་ས་ཆ་གཞན་པ་དེ་འདྲ་ཅིག་ནི་ཤེས་རབ་དགའ་ཚལ་སློབ་གླིང་སྒོ་ཕྱེ་བ་ཡིན་ན་དེ་ཡང་མ་འགྲིག་པ་གང་མི་འདུག་བསམ་འདུག་གང་ལྟར་མི་འདི་སྒོ་རྒྱག་ཡ་མི་འདུག་ཨ་ནི་ཁོ་རང་ཚོ་གི་མི་10་11་གང་ཡོད་པ་དེ་ཁོ་རང་ཚོ་སྒེར་བདག་བྱེད་དགོས་ལབ་དགོས་ཡོད་མ་རེད། དེ་ཡིན་ན་ངས་ངོ་རྒོལ་བྱེད་དགོས་རེད་ཁོ་ཚོ་ལ། ང་རང་ཚོ་གི་གཞུང་གི་སྒྲིག་འཛུགས་ཀྱི་འོག་ལ་ཡོད་པ་གང་ཞིག་ལ་ཤེས་རབ་དགའ་ཚལ་སློབ་གླིང་ཟེར་ཡ་དེ་རྩ་བ་ཉིད་ནས་སྒོ་རྒྱག་ཡ་མི་འདུག་དེ་ལ་དགོངས་པ་བཞེས་རོགས་བྱེད་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ག་རེ་ཟེར་དགོས་རེད། ཤེས་རིག་ལས་ཁུངས་ཀྱི་ད་ལྟ་དེ་གི་ནང་ལ་དེ་འདུག་ག་རེ་ཟེར། བྱིས་པ་གི་དཔེ་ཚོགས་རྩོམ་སྒྲིག་དང་པར་སྐྲུན་བྱས་ཟེར་སྔོན་རྩིས་ཀྱི་འདུག་དེ་སྒོར་མོ་འབུམ་གསུམ་ལྷག་ཙམ་མ་གཏོགས་མི་འདུག་དེ་ད་བྱིས་པ་དེ་ཚོ་གི་ད་ག་རེ་ཟེར་དགོས། བོད་སྐད་བོད་ཡིག་ཡག་པོ་ཡོང་ཡ་ཆེད་དུ་དེབ་དེ་འདྲ་བཟོ་ཡ་བྱས་ཡོད་རེད། དེ་མང་རུ་གཏང་དགོས་འདུག་ཟེར་གྲོས་ཚོགས་རིམ་པ་ནང་ལ་མང་པོ་ཅིག་ཞུས་མྱོང་། དེ་དང་འབྲེལ་ནས་ཨ་ནི་ཕྱི་རྒྱལ་གྱི་ད་ལྟ་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ཁག་བརྒྱུད་ནས་ག་རེ་ཟེར་དགོས་རེད། ད་ང་ཚོ་གཟའ་མཇུག་བོད་ཡིག་སློབ་ཡ་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་ལ་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ད་དེ་ཚོ་ནང་དགེ་རྒན་མང་ཆེ་བ་དེ་དང་བླངས་རྐྱང་རྐྱང་རེད། དེ་ཚོ་ལ་དངོས་གནས་ཤེས་རིག་ལས་ཁུངས་ངོས་ནས་མཐུན་རྐྱེན་ཅིག་སྦྱོར་ཐུབ་ཀྱི་རེད་དང་ཐུབ་ཀྱི་མ་རེད། དགེ་རྒན་དེ་ཚོ་ལ། དེ་ནས་ཡིན་གཅིག་ཉུང་མཐའ་ལ་ཡང་དགེ་རྒན་དེ་ཚོ་ལ་ཆེ་མཐོང་གི་ཕྱག་ཁྱེར་ལ་སོགས་པ་དེ་འདྲ་ཕུལ་ཡ་ཅིག་རེད་བ། ད་ཕྱི་རྒྱལ་གྱི་དེ་ཚོ་ཟེར་ཡ་དེ་དཔེ་མི་སྲིད་པ་གི་རྩ་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་བོད་ཡིག་བོད་སྐད་བསླབ་ཡ་ལ་དང་བླངས་རང་ཅིག་ད་མི་གི་དང་བླངས་དང་ལྷག་བསམ་ཟེར་ཡ་དེ་ལ་མཐུན་རྐྱེན་ཅིག་མེད་པ་ཡིན་ན་རྩ་བ་ཉིད་ནས་འདང་ཐུབ་ཡ་ཅིག་ཡོད་མ་རེད། ད་ང་ཚོ་སྔོན་མ་གྲོས་ཚོགས་དེ་ཚོ་ནང་ལ་དགེ་རྒན་དེ་ཚོ་གི་གླ་ཆ་ཡར་སྤར་དགོས་འདུག་དེ་ལབ་དུས་ང་ཚོའི་དགེ་རྒན་དེ་ཚོ་ལྷག་བསམ་ཆེན་པོ་རེད། སེམས་ཤུགས་ཆེན་པོ་རེད་ཟེར་ལན་དེ་འདྲ་མང་པོ་སླེབས་ཀྱི་རེད། སེམས་ཤུགས་དང་ལྷག་བསམ་གཅིག་པུ་གིས་འདང་གི་མ་རེད། ཕར་ཕྱོགས་མི་དེ་དགེ་རྒན་མི་དགོས་ག་རེ་མོ་ག་རེ་ཡིན་པ་ཡིན་ན་ཁོ་མི་རེད་བ། མི་ཡིན་པའི་གཞུག་ལ་ཁོ་ལ་མཐུན་རྐྱེན་ཅིག་མེད་པ་ཡིན་ན་གནས་ཐུབ་ཀྱི་མ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ན་དགེ་རྒན་ཡག་པ་ཚང་མ་འགྲོ་ཚར་རེད་ད། དྲང་མོ་བཤད་པ་ཡིན་ན། ག་རེ་བྱ་དགོས་ཡོད་རེད་ཟེར་ན་ཁོ་ཚོ་ལ་ལྷག་བསམ་ཡོད་རེད། སེམས་ཤུགས་ཡོད་རེད་དེ། ལྷག་བསམ་སེམས་ཤུགས་གཅིག་པུ་གིས་མི་གི་མི་ཚེ་གཅིག་ལ་འདང་གི་མ་རེད་བ། མི་ལ་མཐུན་རྐྱེན་དགོས་ཀྱི་རེད། མཐུན་རྐྱེན་ཚད་ལྡན་གྱིས་བསྐྲུན་མ་ཐུབ་པ་ཅིག་ང་ཚོ་དགེ་རྒན་ཚང་མ་ད་ཕྱི་ལོགས་ཕྱིན་ཚར་རེད། དྲང་པོ་བཤད་པ་ཡིན་ན། དགེ་རྒན་ཡག་པོ་བདག་པོ་བྱེད་ཐུབ་དགོས་འདུག་གཅིག་ནས་གཉིས་ནས་ཞུ་བསྡད་ཡ་མེད་རེད་བ། གང་ལྟར་དེ་དགོངས་པ་ལ་བཅངས་རོགས་གྱིས། བཀའ་ཤག་ལྷན་རྒྱས་ཚང་མ་ལ་ཞུ་གི་ཡོད། ང་ཚོ་དགེ་རྒན་ཡག་པོ་ཅིག་མེད་པ་ཡིན་ན་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སློབ་གྲྭ་ཁག་ལ། སློབ་གྲྭ་ཁག་གི་གནས་སྟངས་ཁོ་རང་ག་འདྲ་ཞེད་སྣང་ཚ་བོ་ཆགས་འདུག་དེ་ག་ནང་བཞིན་སློབ་གྲྭ་ནང་ལོགས་ཀྱི་སློབ་ཕྲུག་གི་གནས་སྟངས་ཆ་བཞག་པ་ཡིན་ན། ཡུལ་མི་གི་ད་ག་རེ་ཟེར་དགོས་རེད། དེ་མི་རིགས་གཞན་པ་གི་སྤུ་གུ་དེ་མང་རུ་མང་རུ་ཡོང་དགོས་ཡོད་དེ། ང་རང་ཚོ་གི་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་གི་དམིགས་ཡུལ་ཁོ་རང་དང་མ་མཐུན་པ་ཆགས་ཡོང་དགོས་རེད། སྐད་དང་ཡི་གེ་དེ་ཚོ་ལ་ད་སྦྲགས་སྐད་མང་པོ་སླེབས་ཤན་ཞུགས་ཏེ་ང་ཚོ་འགྲོ་སོང་ཅིག་ནི་བཏང་བསྡད་པ་ཅིག་འཛིན་སྐྱོང་ལ་དཀའ་ངལ་ནང་ནས་ཡོད་བསྡད་པ་ཅིག་དམིགས་ཡུལ་རྣམས་འགྲུབ་རྒྱུ་མེད་པ་ཅིག་དེ་འདྲ་གི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་དེ། ངས་གྲོས་ཚོགས་རིམ་པ་མང་པོ་ནང་ལ་ཞུས་པ་ཡིན། ང་ཚོ་སློབ་གྲྭ་ཟླ་སྒྲིལ་བཏང་བའི་ཞོར་ལ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ས་ཡོམ་གྱི་རྒྱབ་པའི་ཞོར་ལ། ང་ཚོ་བོད་པ་གཙང་མ་ཡིན་མཁན་དེ་ཚོ་སློབ་གྲྭ་ཟླ་སྒྲིལ་གཅིག་བྱས། ཨ་ནི་མི་རིགས་གཞན་པ་དེ་ཚོ་ཕྱོགས་གཅིག་ལ་བྱས་པ་ཡིན་ན་ང་ཚོ་དེ་དབྱེ་འབྱེད་བྱེད་པའི་སྐད་ཆ་མ་རེད། ཁོ་མཐུན་རྐྱེན་གང་ཕུལ་རྒྱུ་ཡོད་པ་དེ་ཚང་མ་ཆ་སྙོམས་ཀྱིས་ཕུལ། མ་གཏོགས་པ་གི་ད་སློབ་གྲྭ་ཁོར་ཡུག་གཅིག་གི་ནང་ལ་ང་ཚོ་མི་དེ་ཉུང་ཉུང་ཅིག་ཆགས་ཡོང་དུས་ཨ་ནི་ང་ཚོ་བསླབ་དགོས་ཡ་དེ་ཚོ་ད་ཏག་ཏག་བསླབ་མ་ཐུབ་པ་བྱས། ཨ་ནི་བསླབ་མ་དགོས་ཡ་དེ་ཚོ་ཤེས་ཡོང་གི་ཡོད་རེད་བ། ཧོབ་ཏེ་ཁ་ལ་རྣམ་པ་ཚོ་ལ་ཞེ་དྲག་དེ་གི་ཚོར་བ་སླེབས་ཀྱི་ཡོད་ཀྱི་མ་རེད། མ་འོངས་པ་ལ་ལོ་10་20་གི་ཐོག་ལ་བསམ་བློ་བཏང་ནས་ང་རང་ཚོ་གི་མ་འོངས་པ་གི་སོན་རྩ་དེ་ཚོ་ག་འདྲ་ཆགས་ས་རེད། ད་ལྟ་སློབ་གྲྭ་ཟླ་སྒྲིལ་བཏང་བའི་ཞོར་ལ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་དཔེ་མི་སྲིད་གནད་འགག་ཆེན་པོ་འདུག་ཨོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཤེས་རིག་ལས་ཁུངས་ཀྱི་ད་ནམ་རྒྱུན་ག་རེ་ཟེར་དགོས་རེད། དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་གི་ནང་ལ་བཀའ་དྲུང་ཡིན་ཅིག་ལབ་འདུག་ད་འགུལ་རིས་དེ་འདྲ་སྤུ་གུ་ལ་བོད་ཡིག་གི་བོད་སྐད་བསླབ་ཡག་གི་དེ་འདྲ་བཟོ་ཡ་ད་ལྟ་དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་ལབ་བསྡད་ཀྱི་འདུག་དེ་ད་ལྟའི་ཆ་ལ་དེ་འདྲ་གི་བཟོ་ཡག་གི་འཆར་གཞི་ག་ཚད་ག་ཚད་ཡོད་རེད། ད་ད་ལྟ་རྩིས་འགོ་ནང་ལ་དམིགས་བསལ་ཧ་གོ་གི་མི་འདུག་འདི། ཨ་ནི་དེ་མང་རུ་བཏང་དགོས་འདུག་སྤུ་གུ་ལ་བོད་ཡིག་བོད་སྐད་བོད་གི་ས་ཆ་བོད་གི་ལུང་པ་དེ་ཚོ་ད་འགུལ་རིས་གི་དེ་ནི་ག་རེ་ཟེར་ངོ་སྤྲོད་བྱེད་ཡ་དང་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་མི་ཚོ་སྤུ་གུ་ཡར་ཆེན་པོ་ཆགས་ཚར་དེ་ནས་ཁྱོད་རང་བོད་སྐད་སྦྱང་དགོས་རེད། བོད་ཡིག་སྦྱང་དགོས་རེད། བོད་གི་ལོ་རྒྱུས་སྦྱང་དགོས་རེད། ག་ཚད་ལབ་པ་ཡིན་ན་ཁོ་ཚོ་གི་ཀླད་པ་ནང་དེ་བསྡད་གི་ཡོད་ས་མ་རེད། སྤུ་གུ་ཆུང་ཆུང་དེ་ནི་ད་དགེ་རྒན་གལ་ཆེ་ཤོས་དེ་ཕ་མ་དེ་ཚོ་ཆགས་དགོས་རེད། ཕ་མ་དེ་ཚོ་གི་འགན་དང་པོ་དེ་འཁྱེར་བྱས་ནས་ཨ་ནི་དེ་ལ་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་མཐུན་རྐྱེན་གང་རྒྱག་དགོས་པ་དེ་རྒྱག་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འདུག་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་ང་རང་ཚོ་གི་བུ་ཕྲུག་དེ་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་སློབ་དེབ་དང་སྤུ་གུ་གི་ད་ལྟ་དེབ་ཀྱི་ཡོད་ར་བྱིས་པའི་གི་སྒྲུང་དེབ་དང་ད་དེ་ཚོ་གི་ཐོག་ནས་འབད་འབད་ལྷུག་ལྷུག་ཅིག་བྱེད་ཐུབ་དགོས་དེ་དུས་ཀྱི་དགོས་མཁོ་ཛ་དྲག་ཞེ་པོ་ཅིག་ཆགས་བསྡད་འདུག་དེ་ཚོ་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རབ་དགའ་ཚལ་སློབ་གླིང་གི་འདིའི་ཐོག་ལ་ད་རྣམ་པ་ཚོ་ཐུགས་འཚབ་མ་གནང་རོགས་གྱིས། མེ་གྷལ་ལ་ཡ་ད་ལྟ་སློབ་ཕྲུག་ཡོད་པ་འདི་གའི་འདི་གི་བདེ་སྡུག་ཚོ་ང་ཚོ་ལྟ་གི་ཡིན། ས་ཆ་ག་བ་ལ་ག་རེ་དགའ་པོ་འདུག་ག་རེ་བེད་སྤྱོད་ཡག་ག་འདུག་ད་ལྟའི་དུས་ཚོད་འདི་ལ་ག་འདྲས་བེད་སྤྱོད་བཏང་ན་ཡག་ས་རེད། འདི་ཚོའི་བཀའ་ཤག་གི་བསམ་བློ་བཏང་གི་ཡིན། མ་འོངས་པ་བོད་མི་ཕེབས་མཁན་བྱུང་བ་ཡིན་ནའི་འདི་གའི་འདི་གི་བདེ་སྡུག་ཆ་ཚང་ཅིག་འགན་ཡོངས་རྫོགས་བཀའ་ཤག་ལ་ཡོད་རེད། བཀའ་ཤག་གིས་འཁྱེར་གི་ཡིན། ཨ་ནི་ཐུགས་འཚབ་མ་གནང་རོགས་གྱིས། གནས་སྟངས་ག་འདྲས་ཆགས་འདུག་ང་ཚོ་མེ་གྷལ་དངོས་ཡོད་གནས་སྟངས་དང་བལྟས་བྱས་ཨ་ནི་ཐག་གཅོད་བྱེད་ཀྱི་འགྲོ་གི་ཡིན་ཟེར་ནས། འདི་གཅིག་གིས་གསུངས། ད་ད་ལྟ་འདི་གནས་ཚུལ་འདི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་ཡ་རྩ་བའི་ད་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བཀའ་ལན་གནང་མདོག་ཁ་པོ་རེད། དེ་ཡིན་ནའི་ད་ལྟ་ང་ཚོ་ད་སློབ་གྲྭའི་ནང་བོད་པ་སློབ་ཕྲུག་ཟུར་དུ་བཞག་དགོས་ཡ་དང་དེ་འདྲའི་གི་བཀའ་མོལ་ཅིག་ད་ལྟ་བཀའ་གནང་སོང་། ད་འདི་གྲོས་ཚོགས་ནང་ལོགས་ལ་ཞུ་སྟབས་བདེ་པོ་ག་ཚོད་ཡོད་མེད་ཤེས་ཀྱི་མི་འདུག་ང་ཚོའི་བསམ་བློའི་ནང་ལོགས་ལ་ད་ལྟའི་གི་སྒྲོམ་གཞི་ཡོད་པ་འདི་ག་དེ། འདིའི་ནང་ལོགས་ལ་དགེ་རྒན་ག་འདྲས་བཞག་འོ་འདུག་མ་འོངས་པ་ལོ་5་10་ནང་གནས་སྟངས་ག་འདྲས་ཆགས་ས་རེད། ལོ་གཅིག་གཉིས་ནང་གནས་སྟངས་ག་འདྲས་ཆགས་ས་རེད། འདི་ག་ཚང་མ་ཞིབ་འཇུག་བྱས་ནས་འགྲོ་བསྡད་ཀྱི་ཡོད། སིམ་ལ་ལ་ག་འདྲས་བྱེད་དགོས་ཀྱི་འདུག་ཧ་པ་པོ་ལ་ག་འདྲས་བྱེད་དགོས་ཀྱི་འདུག་མ་སུ་རི་ལ་ག་འདྲས་བྱེད་དགོས་ཀྱི་འདུག་ཀ་ལིམ་པོང་ག་འདྲས་བྱེད་དགོས་ཀྱི་འདུག་དར་ཇི་ལིང་ལ་ག་འདྲས་བྱེད་དགོས་ཀྱི་འདུག་ད་ལྟ་ང་ཚོ་སློབ་གྲྭ་ལྔ་ཡོད་པ་དེ། དེའི་ནང་ལོགས་ནས་བོད་པ་སྤུ་གུ་ག་ཚོད་ཡོད་རེད། ཧི་མ་ལ་ཡ་ག་ཚོད་ཡོད་རེད། དེ་མ་ཡིན་པའི་སློབ་ཕྲུག་ག་ཚོད་ཡོད་རེད། དེ་ཚོ་གནས་སྟངས་ཚོ་མ་འོངས་པ་ག་འདྲས་ག་འདྲས་ཆགས་སྲིད་ཀྱི་རེད། ད་ལྟ་CST་མ་སུ་རི་དེ་དེ་འདྲས་ཆགས་དགོས་ཡ་གི་གནས་སྟངས་ག་འདྲས་ཆགས་པ་རེད། དེ་ཚོ་ང་ཚོ་རྒྱ་གར་གཞུང་དང་ང་ཚོ་བར་ལ་སྐད་ཆ་ཡོད་རེད། སྐད་ཆ་ཡོད་དུས་ཙམ་པ་འདི་ཚོ་མང་པོ་ཅིག་དེ་ལ་ཞུ་བསྡད་ཀྱི་ཡོད་པ་ཡིན་ན་སློབ་གྲྭ་དགེ་རྒན་ཚང་མ་ལོག་གསན་ཞུས་ཡོད་རེད། གསན་ཞུས་ཡོད་དུས་ཙམ་པ་ལ་ད་འདི་གས་ཚང་མ་ལོག་དེ་ཞུ་བསྡད་པ་ཡིན་ན་འདི་ག་ག་ཅིག་གིས་སློབ་གྲྭ་ལ་ཡ་ཕན་ཐོགས་ཀྱི་ཡོད་འགྲོ། གནོད་ཀྱི་ཡོད་འགྲོ། རྒྱ་གར་དང་བོད་པ་བར་ལ་རེད། ཧི་མ་ལ་ཡ་དང་བོད་པ་བར་ལ་རེད། འདི་ང་ཚོས་ག་འདྲས་ཅིག་ཆགས་འགྲོ་ཡོད་འགྲོ་འདི་ཞུ་ཚོད་མ་ཐིག་ཡ་གི་གནས་སྟངས་ཅིག་རེད། དེ་ནི་ཧི་མ་ལ་ཡ་གི་རི་རྒྱུད་ལ་ལྟ་རྟོག་བྱེད་དགོས་ཡ་དང་སློབ་སྦྱོང་སྤྲད་དགོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རེད། དེ་ཡིན་དུས་ཙམ་པ་འདི་ཡས་རྒྱུན་འཁྱོངས་བྱེད་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་འདི་གས་ཚང་མ་ལོ་བསམ་བློ་བཏང་བྱས་ང་ཚོ་འགྲོ་བསྡད་ཡོད། གནས་སྟངས་རེ་རེ་རེ་ལ་ད་ལྟ་སྤོན་ཊ་ཀ་ཅིག་འགྲེལ་བཤད་རྒྱབ་དུས་ཙམ་པ་ད་མ་སུ་རི་དེ་འགྲེལ་བཤད་མ་བརྒྱབ་པ་ཡིན་ན་མ་འགྲིག་པ་རེད། མ་སུ་རི་དེ་འགྲེལ་བཤད་རྒྱབ་ག་འགྲོ་པ་ཡིན་ན་ཡང་ཡ་གི་སློབ་ཕྲུག་ཚོ་གོ་བ་ཡིན་ན་ཡང་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་ཡ་སོགས་འདི་འདྲའི་གི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་གནས་ཚུལ་ཁ་ཤས་ཅིག་ང་ཚོ་ད་ལྟའི་སྐབས་ལ་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ན་གཞུང་མང་གྲུབ་འབྲས་ཐོན་ཚར་བའི་རྗེས་ལ་མ་ནས་རྣམ་པ་ཚོས་གནས་སྟངས་གཟིགས་ཀྱི་གཟིགས་ཀྱི་གནང་གི་རེད་བ། ཡང་ཟུར་དུ་མཁྱེན་ཡག་གི་འདོད་པ་ཡོད་པ་ཡིན་ན་ཏན་ཏན་ང་ཚོ་ཞུ་ཆོག་ང་ཚོ་བསམ་བློ་ག་རེ་ཡོད་མེད་དེ། སིམ་ལ་ལ་བསམ་བློ་ག་རེ་ཡོད་རེད། ཧ་པ་པོ་ལ་བསམ་བློ་ག་རེ་ཡོད་རེད། དེ་ཚང་མ་ལོ་ད་ལྟ་གང་ལྟར་ང་ཚོའི་དམིགས་ཡུལ་ག་རེ་ཟེར་ན་ད་ལྟའི་རིང་ལ་ཤེས་རིག་ལས་ཁུངས་ཀྱི་དམིགས་ཡུལ་ག་རེ་ཟེར་ན། སློབ་གྲྭ་གང་རྩིས་ལེན་པ་འདི་གས་དེ་ད་ད་ལྟ་ལམ་སང་ང་ཚོ་ཐབས་ཤེས་འཚོལ་ཡ་ཡོད་མ་རེད། བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་གསུང་དུས་ཙམ་པ་ལ་རྒྱ་གར་གཞུང་ལ་གོ་བསྡུར་བྱེད་ཀྱི་ཡོད། རྒྱ་གར་གཞུང་ལ་གོ་བསྡུར་བྱེད་ཀྱི་ཡོད། ཛ་དྲག་ཆགས་ཤིང་ད་ཛ་དྲག་ད་རིང་གཅིག་པོ་ཆགས་པ་རེད་པས། ཛ་དྲག་ལོ་50་སྔོན་ནས་ཆགས་བསྡད་ཡོད་རེད་བ། གྲངས་ཀ་དེ་ཚོ་སྟོན་མཁན་མེད་རེད་མ་གཏོགས་གཅིག་གིས། ད་ད་ལྟ་གྲངས་ཀ་སྟོན་ཡོང་དུས་ཙམ་པ་ལ་ཛ་དྲག་གི་གནས་བབ་དེ་མཁྱེན་གྱི་ཡོད་རེད་བ། ད་ཛ་དྲག་ལ་ཛ་དྲག་དཔག་པའི་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ནའི་གོ་བསྡུར་བྱེད་ས་ལ་མ་བྱེད་པའི་གི་ང་ཚོ་ཐབས་ལམ་གཞན་པ་སྟོན་ས་ཡོད་མ་རེད། ཁག་པོ་ཞེ་པོ་ཅིག་རེད། དེ་མི་གཅིག་གཉིས་ཀྱི་བདེ་སྡུག་ལྟ་ཡ་མ་རེད་བ། སློབ་གྲྭ་ཁྱོན་ཡོངས་ཀྱི་བདེ་སྡུག་ལྟ་དགོས་ཀྱི་ཡོད་དུས་ཙམ་པ་ལ་ཁོ་གཞན་པ་ཚང་མ་ལ་གཅིག་གྱུར་སྤར་དགོས་རེད་ལབ་པ་ཡིན་ན་འདི་གཅིག་གྱུར་སྤར་ཡ་ལ་དངུལ་དགོས་རེད་མ་གཏོགས་གཅིག་གིས་སྤར་དགོས་ཀྱི་འདུག་གསུང་ཡ་ད་ལས་སླ་པོ་ཞེ་པོ་ཅིག་རེད་བ། དགེ་རྒན་ག་ཚོད་ཡོད་རེད། ལས་སླ་པོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་འདི་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་གནད་དོན་ཁ་ཤས་ཅིག་གྲོས་ཚོགས་ནང་ལོགས་ལ་ཡ་གླེང་དགོས་ཀྱི་འདུག་དང་མི་འདུག་འདི་གླེང་ན་ཕན་ས་རེད་ཕན་ས་མ་རེད། འདི་གའི་དེ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ཅིག་གནས་ཚུལ་ཁ་ཤས་ཅིག་ཞུ་མ་ཐུབ་པ་འདི་གའི་འདི་ད་ལྟའི་དུས་ཚོད་ལ་ང་ཚོ་ཞུ་ཐུབ་ཀྱི་མི་འདུག་ཟེར་ནས་སྙན་སེང་ཞུས་པ་ཡིན་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་འདི་འོ་ད་འདི་གནད་འགག་ཅིག་མེད་འགྲོ་ཟེར་ནས། གལ་སྲིད་གནད་འགག་དེ་འདྲ་ཡོད་པ་བྱས་ན་ཡང་ང་ཚོ་རྒྱལ་ཁབ་ཀྱི་གསང་བ་དེ་འདྲ་གང་ཡང་མ་རེད། ཡང་བཀུར་འོས་སྤྱི་འཐུས་བྱེ་བྲག་པ་མཁྱེན་ཡག་གི་འདོད་པ་ཡོད་ན་ཤེས་རིག་ལས་ཁུངས་ལ་འབྲེལ་བ་གནང་ནས་འགྲིག་གི་རེད། བཀའ་དྲུང་ཡིག་ཚང་ལ་ཡར་འབྲེལ་བ་གནང་ནས་ང་ཚོ་བསམ་བློ་འདི་འདྲ་འདི་འདྲ་བཏང་བསྡད་ཀྱི་ཡོད་ད་ཟེར་ནས་གྲོས་ཚོགས་ནང་ལ་ཞུ་མ་ཕོད་ཡ་སྒེར་ལ་ང་ཚོ་ཞུ་ཐུབ་ཡ་དེ་ཚོ་ང་ཚོ་ཞུ་ཆོག་འགན་འཁྱེར་གྱི་ཡིན་ཞེས་ཞུ་གི་ཡོད། ད་འགན་འཁྱེར་སྟངས་དེ་ཡང་ཏག་ཏག་ཅིག་མ་བྱས་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ག་འདྲའི་ཆགས་འགྲོ་ཡོད་མེད་ཧ་གོ་གི་མི་འདུག་དེ་ཡིན་ཙམ་པ་དགོངས་ཚུལ་གསུངས་པའི་སྐབས་ལ་ཡིན་པ་ཡིན་ནའི་དེ་ཚོ་དགོངས་པ་བཞེས་རོགས་བྱེད། ཡང་ང་ཚོ་ལན་རྒྱབ་ཐུབ་དང་མ་ཐུབ་ཀྱི་གནས་སྟངས་དེ་འདྲ་ཆགས་པ་ཡིན་ནའི་དགོངས་པ་བཞེས་རོགས་བྱེད་ཞེས་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་མཉམ་བཞག་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ དྲི་བ་དེ་ཚོ་ལན་ཏག་ཏག་བྱུང་མ་སོང་། དེ་ཚོ་ཐོག་ནས་འགན་འཁུར་དགོས་གལ་ཆེན་པོ་རེད་ཤག་ངས་སྲིད་སྐྱོང་གི་སློབ་ཡོན་གཟེངས་རྟགས་སྐོར་ལ་སྔོན་མ་མིང་བརྗེ་པོ་བརྗེ་ཡག་གི་དགོངས་པ་བཞེས་འདུག་དེ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་སྐོར་ལ་ལན་གནང་མ་སོང་། དེ་ག་ནང་བཞིན་སློབ་གྲྭ་ཟླ་སྒྲིལ་བཏང་སྟེ་ཧི་མ་ལ་ཡ་རི་རྒྱུད་སྐོར་ལ་མཐུན་རྐྱེན་སྦྱར་གྱི་ཡོད་མ་རྩ་བ་ཉིད་ནས་ཞུས་མེད་ད། དེ་རྦད་དེ་ག་ལན་ལོགས་ཀ་གནང་འདུག་འདི་འདྲ་བྱས་ན་དེ་ནས་དངོས་གནས་དེ་གྲོས་ཚོགས་ནང་ན་གླེང་ནས་གནོད་དགོས་ཡོད་ད་ཕན་གི་ཡོད་ཟེར་ཏེ་གནོད་ཡག་ཆགས་འགྲོ་གི་ཡོད་རེད། ངས་མཐུན་རྐྱེན་ག་རེ་ཡོད་པ་ཚང་མ་རྒྱག་དགོས་ཀྱི་རེད། ཡིན་ན་ཡང་ང་ཚོ་ཟུར་དུ་བཞག་ཡོད་དེ་སོ་སོའི་སྐད་དང་ཡི་གེ་དེ་ཚོ་གཙང་མ་གཙང་རྐྱང་ཡོང་ཡག་ལ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ཞུས་ཡོད་མ་གཏོགས་ཧི་མ་ལ་ཡའི་རི་རྒྱུད་ལ་མཐུན་རྐྱེན་སྦྱར་གྱི་ཡོད་མ་རྩ་བ་ཉིད་ནས་ཞུས་མེད་ད། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་སྐད་ཆ་མང་བཏང་བ་ཡིན་ན་ཡང་ག་འདྲ་རེ་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་རྒྱལ་ཁབ་ག་གི་གི་མི་ཡིན་མིན་དེའི་བསམ་བཏང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་དེའི་གནས་སྟངས་གཅིག་རེད། ད་ཁོ་གོ་བ་ལེན་ཕྱོགས་དང་འགྲེལ་བཤད་རྒྱག་སྟངས་མི་འདྲ་ཅིག་རེད། ད་འདི་སྒང་ལ་ང་འཕར་མ་ཞུ་མི་དགོས་བྱས། བཀུར་འོས་སྤྱི་འཐུས་གསུངས་བཞག་པ་འདི་ག་དེ་ང་ཚོ་བློ་ངེས་བྱུང་སོང་ཞེས་ཞུ་ཡ་དང་། ཤེས་རིག་ལས་ཁུངས་དང་འཛིན་སྐྱོང་བཀའ་ཤག་ངོས་ནས་ལས་དོན་བྱེད་ཡ་དེ་ཁ་ཕྱོགས་ཏག་ཏག་ཅིག་ལ་འགྲོ་བསྡད་ཡོད་ཟེར་ནས་དེ་འདྲ་ཅིག་ཞུས་པ་ཡིན་ན་འཐུས་ཀྱི་མེད་འགྲོ་བསམ་གྱི་འདུག་ད་དེ་སྲིད་སྐྱོང་སློབ་ཡོན་གཟེངས་རྟགས་ཟེར་ཡ་དེ་སྲིད་སྐྱོང་ཟུར་པའི་མིང་ལ་བཟོ་དགོས་ཀྱི་འདུག་ཟེར། ད་སྲིད་སྐྱོང་ཟུར་པའི་གི་མིང་ལ་བཟོ་དགོས་ཀྱི་འདུག་ཟེར་ནས་གྲོས་ཚོགས་ཀྱི་གྲོས་ཆོད་བཞག་གནང་གི་ཡིན་ན་ནི་ང་ཚོ་སྲིད་སྐྱོང་ཟུར་པའི་མིང་ཐོག་ལ་བཟོ་ཆོག་པ་བྱེད། དེ་མ་གཏོགས་ད་ལྟ་སྲིད་སྐྱོང་འདི་འདིར་ལངས་བསྡད་མཁན་དོ་བདག་དེ་ཆགས་བསྡད་ཡོད་དུས་ཙམ་པ་ལ་སྲིད་སྐྱོང་གི་གཟེངས་རྟགས་ཟེར་དུས་ཙམ་པ་ལ་གཅིག་བློ་ལ་མ་བདེ་མཁན་བཟོ་འདྲ་ཅིག་དེ་ཅིག་ཡོང་བསྡད་ཀྱི་འདུག་ད་སྔས་མ་ག་རེ་གནང་ཡོད་པ་དེ་གནང་བ་རེད། དེ་སྐབས་དེ་དུས་གནང་བ་རེད། ཐུགས་ཐག་གཅོད་པ་རེད། དེ་ང་བསམ་ཚུལ་གང་ཡང་མེད། སྐབས་དང་དུས་སོ་སོ་སོར་གནང་གི་ཡོད་རེད། ད་ང་ཚོ་འདི་གཅིག་ཤེས་ཡོན་ཁོ་རང་གི་རོགས་རམ་སྤྲད་ཡས་དམིགས་སྒོ་དང་དཔག་པའི་གི་མིང་ཅིག་བཏགས་ཐུབ་ན། ཡང་མིན་ན་ཤེས་ཡོན་རྩེ་ཕུད་གཟེངས་རྟགས་ཟེར་ཡ་བཟོ་འདྲ་ཞིག་ལབ་པ་ཡིན་ན་ཁོ་དོན་དང་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་བ། ཁོ་ད་འདི་ཤེས་ཡོན་རོགས་རམ་ག་རེ་ལ་སྤྲད་ཀྱི་ཡོད་རེད། དེ་གཞི་བཟུང་བྱས་ནས་སྤྲད་བྱས། ཨ་ནི་ང་ཚོ་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་བྱུང་རབས་ནང་ལོགས་ལ་ཨ་ནི་ཤེས་ཡོན་གྱི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་གང་ལྟར་ཐོན་མི་སམ་བྷོ་ཊ་ནས་བྱས་ནས་མ། དེ་འདྲའི་གཅིག་གི་མཚན་གཅིག་གི་ཐོག་ནས་མར་བཟོས་བཞག་པ་ཡིན་ནའི་བཟོས་མ་ཆོག་ཡ་དེ་འདྲ་གང་ཡང་མ་རེད། དེ་གཟི་བརྗིད་ལྡན་པ་ཡོང་གི་རེད་བསམ་བྱས། དེ་འདྲའི་གཅིག་འགྱུར་བ་བསམ་བཏང་ཡ་དེ་ད་ད་ལོ་རིང་ག་ལ་ང་ཚོ་སྔོན་རྩིས་དེ་བཟོས་ཚར་བའི་སོང་ཙང་རང་འཇགས་ཅིག་བཞག་ལོ་རྗེས་མ་ནས་བྱས་ནས་སྔོན་རྩིས་ཀྱི་རྩིས་འགོ་དེ་འགྱུར་བ་བཏང་བྱས་ཨ་ནི་གང་རན་པ་གང་འོས་པ་ཅིག་ང་ཚོ་བཟོ་ཡ་གི་བསམ་བློ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཉིས་ཀྱིས་ཡང་ཤེས་རིག་བཀའ་བློན་ལ་བཀའ་འདྲི་འདྲ་བོ་དེ་འདྲ་གནང་སོང་བསམ་སོང་། ངས་ལྷག་མ་ཚོ་ཡང་ཤེས་རིག་བཀའ་བློན་ལ་བཀའ་ལན་གནང་ཡ་ལ་དེ་བཞག་བཞག་ཡོད། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་བཀའ་བློན་ལ་གོ་སྐབས་ཤིག་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལན་འདེབས་པའི་ལན་ཁ་ཤས་ཤིག་ངས་བརྒྱབ་ན་བསམ་དྲན་སོང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ག་ཟེར་ཁག་ཨིན་ཇི་ཚིག་ཅིག་བེད་སྤྱོད་བཏང་ཆོག་པ་ཅིག་ཁར་ཊུན་ཨ་ནི་གུ་རུལ་དེ་འདྲ་གང་མང་མང་བཟོས་པ་འདྲ་བྱས་ན་དཔེ་གནད་འགག་ཡོད་རེད་གསུངས་པ་དེ་ལ་ང་དངོས་གནས་མོས་མཐུན་ཡོད། ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ང་གཉིས་ཁ་སང་ནས་འཆར་གཞི་གླེང་ནས། ད་དེ་དངུལ་ག་ཚོད་བཞག་པ་དེ་ང་དྲན་གྱི་མི་འདུག་ཡ། གུ་རུལ་བཟོ་ཡག་གི་ཨིན་ཇི་ནང་སི་ཀི་རིབ་ཟེར་བ་རྩོམ་ཡག་དེ་དེ་ང་ཚོའི་ཤེས་རིག་ལས་ཁུངས་ཀྱིས་མ་བྱས་ན་འགྲིག་ཡོད་མ་རེད། དེ་ང་ཚོའི་གི་རིག་གཞུང་དང་སྐད་ཡིག་དང་དེ་ལ་མཚུངས་པ་ཅིག་དགོས་ཀྱི་ཙང་། 17ཙམ་ཅིག་ང་ཚོས་བྲིས་རྩོམ། ད་སློབ་གྲྭའི་དགེ་རྒན་ཡིན་པའི་ཆ་ནས་དེ་འདྲའི་ཐོག་ལ་ཏོག་ཙམ་ཉམས་མྱོང་ཡོད། དེ་ཙང་ང་གཉིས་མཉམ་དུ་བསྡད་ནས་མང་པོ་བཟོས། ད་གུ་རུལ་དེ་ཨེ་ནི་མེ་ཤན་ཧོ་ད་དཔལ་ལྡན་སྲིད་སྐྱོང་འདི་བཟོ་ཡ་ལ་སྐར་མ་གཅིག་ལ་འབུམ་ཟེར་འདུག་དཔེ་འགྲོ་སོང་། ད་ལྟ་ཨ་ཁུ་ཕག་པ་གཅིག་བཟོས་ཚར་བ་རེད། ཨ་ཁུ་ཕག་པ་གི་ལས་རིམ་ཅིག་ད་བོད་པ་འདི་བཟོ་མཁན་དེ་རྒྱ་གར་ཡིན་ལ་སྐད་ཀྱི་ཐོག་ནས་དཔེ་དཀའ་ངལ་འདུག་ས། ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུས་ནས་བཀའ་ཤག་སྐབས་ལ་ངས་ཞུ་རྒྱུ་བྱུང་། ཨ་ནི་ཕྱི་རྒྱལ་ཁག་ལ་ཨེ་ནི་མེ་ཤན་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་ཚིག་འདི་བེད་སྤྱོད་བཏང་ན་མ་གཏོགས་ང་འདི་ཡོང་མི་འདུག་ཨེ་ནི་མེ་ཤན་གྱི་ཀམ་པ་ནི་ཆེན་པོ་དེ་འདྲའི་ནང་ལ་བོད་པ་མི་རིགས་ཕྱག་ལས་གནང་མཁན་ཏན་ཏན་ཡོད་ཀྱི་རེད། གོང་ནས་ད་ཕར་ཚུར་འབྲེལ་བ་བྱས་འབྲེལ་བ་བྱས་བྱས་ མི་བཞི་ལྔ་ཞིག་བསྡད་པ་རེད། ད་ང་ཚོའི་གི་བསམ་བློ་ནང་ལ་ཁོ་རང་ཚོ་དུས་རྒྱུན་དུ་སོ་སོ་གི་ལྟོ་གོས་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ད་ཤེས་ཡོན་ཆེད་དུ་བོད་མི་སྒྲིག་འཛུགས་ཆེད་དུ་ཕྱག་ལས་ཀྱི་གནང་ཡག་གི་གོ་སྐབས་དེ་མཐུན་འགྱུར་དེ་གནང་ཐུབ་ན་ཁོ་རང་ཚོའང་དགའ་སྤོབས་ཆེ། ང་ཚོ་ལ་ཕན་ཐོགས། མཐའ་མ་དེ་གཅིག་གཉིས་ཤིག་རག་སོང་། ལྔ་ནས། གཞན་པ་ཕལ་ཆེར་ཚུར་འབྲེལ་བ་བྱས་མ་སོང་། གཅིག་དེ་ཁེ་ན་ཌ་ནས་རེད་ཤག་ཨེ་ནི་མེ་ཤན་ཀམ་པ་ནི་ནང་ལས་ཀ་བྱེད་ཀྱི་འདུག་དེ་ཡིན་ཙང་ང་ཚོའི་ད་ལྟ་འཆར་གཞི་གླིང་དེ་བྲིས་ཚར་ཙང་ལམ་སང་གུ་རུ་བཟོ་ཐུབ་ཡ་དེ་ཁྱོན་མི་འདུག་ལོ་གཅིག་གཉིས་ནང་ལ་ཏན་ཏན་ང་ཚོས་ག་ལ་གང་འཚམ་ཅིག་བསྟན་ཐུབ་རེད། ད་ནང་བཞིན་ང་ཚོ་འདི་བཟོ་དགོས་རེད། ཀར་ཊུན། དཔེ་མཚོན་ཆུང་ཆུང་ཞུས་ན་ཕྲུ་གུ་གི་ཕ་མ་ལ་ང་ཚོའི་གདོང་ང་ཚོའི་སྐྲ་དེ་ང་ཚོ་ལུང་པ་བསྡད་ས་དེ་དང་འདྲ་གི་མི་འདུག་གང་རེད་ལབ་ན་ཨ་ནི་བོད་ཤོར་བ་དང་རྒྱབ་ལྗོངས་ཡོང་བ་དང་ང་ཚོ་རིག་གཞུང་ག་རེ་ཡིན་པ་ཆོས་ག་རེ་ཡིན་པ་ཚང་མ་ཨ་ནི་སྒྲུང་གི་ཐོག་ནས་བཤད་ཡ་དེ་འདྲས་ང་ཚོ་འདྲ་མ་འདྲ་འཆར་གཞི་གླིང་གི་དེ་ཚོ་ཐོག་ལ་ཡང་གང་ཐུབ་ཐུབ་ཞུ་ཡ་གི་ད་ལྟ་དགོངས་འཆར་གནང་པ་དེ་ཡང་བཀའ་དྲིན་ཆེ། ད་ག་ཚོད་ཐུགས་བསམ་བཞེས་པ་རེད། ང་ཚོས་ཀྱང་དེ་གང་ཐུབ་ཐུབ་ཅིག་བཟོ་ཡ་གི་འཆར་གཞི་ཡོད་ཞུ་ཡ་ཡིན་པ། ད་དགེ་རྒན་ཡག་པོ་དགོས་ཡ་དེ་ད་ངས་ཡང་བསྐྱར་ཞུ་ན་ནི་ཡང་བསྐྱར་ཞུ་གི་འདུག་གསུང་གི་རེད། ངས་ཐེངས་མ་མང་པོ་ཞུ། དགེ་རྒན་ཡག་པོ་མེད་ན་སློབ་ཁྲིད་ཡག་པོ་ཡོང་གི་མ་རེད། སློབ་ཁྲིད་ཡག་པོ་ཡོང་གི་མེད་ན་ཨ་ནི་ཤེས་ཡོན་ཡག་པོ་ཡོང་གི་མ་རེད། ད་ངས་བཀའ་མོལ་གཅིག་དེ་ངས་ཏག་ཏག་དེ་གི་ཨ་ཡ་ན་གྲོས་ཚོགས་དེ་ནང་དགེ་རྒན་ཡག་ག་ཚང་མ་འགྲོ་ཚར་ཤག་སྙིང་རྗེ། ད་ལྟ་དཀའ་ལས་ཁག་བཞུགས་བསྡད་ཡོད་འདུག་སྡུག་དང་འགྲོ་ཡས་ན། འདི་སེམས་ཤུགས་ཆག་གི་འདུག་དགོངས་ཚུལ་འདི་འདྲས་བྱས་ན་གསུང་བསྡད་ཡོད་ཀྱི་མ་རེད། ཡག་ངོ་ཤེས་པ་དེ་འདྲས་ཕེབས་ཙང་ད་ཡག་ཕྱིན་སོང་དགོངས་ཡིན་གྱི་རེད་མ་གཏོགས་ད་ལྟ་ཡང་དགེ་རྒན་ཡག་ག་མང་པོ་བསྡད་ཡོད། ཁོ་རང་ཚོ་ང་ཚོ་གསོ་སྐྱོང་བྱེད་ཀྱི་རེད། སློབ་སྟོན་བྱེད་ཀྱི་རེད། སློབ་སྦྱོང་དགེ་རྒན་ལ་ཡང་དུ་ཡང་དུ་ཟབ་སྦྱོང་སྤྲད་ནས་ལམ་སྟོན་བྱས་ན་དགེ་རྒན་སློབ་སྦྱོང་ཡས་སློབ་ཁྲིད་བྱེད་མ་ཤེས་མཁན་དེ་འདྲ་ཡོད། ཁོ་རང་ཚོ་ལ་ཟབ་སྦྱོང་སྤྲད། དེའི་ཐོག་ལ་མཐུན་རྐྱེན་བྱ་ཡག་གསོལ་ཕོགས་ཕུལ་ཡག་སློབ་སྦྱོང་ཚད་ལྡན་ཅིག་སྤྲད་ཐུབ་ཡག་བཟོ་ཡག་དེ་ཤེས་རིག་ལས་ཁུངས་ཀྱི་དམ་བཅའ་ཡིན། ག་ཚད་ཅིག་དགེ་རྒན་གྱིས་དང་ཕ་མ་གིས་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་ཡིན་མིན་དེ་ལ་ཡང་ག་ལ་གང་འཚམ་ཅིག་རག་གི་རེད། ཨོ་ཡ། ག་ལ་གང་འཚམ་ཅིག་ཁོ་རང་ཚོ་གིས་མ་གནང་བ་འདྲ་བྱས་ན་ང་ཚོ་ཡང་བརྒྱ་ཆ་100་ལག་ལེན་འཁེལ་ཐུབ་རེད། འགྲིག་མི་འདུག་ཡིན་ན་ང་ཚོའི་ངོས་ནས་ང་ཚོའི་ལག་པ་ཡོད་པ་དེ་བརྒྱ་ཆ་100་ལ་བལྟ་གི་རེད། ད་ག་ནང་བཞིན་རྩོམ་འབྲི། གཏམ་བཤད། སྙན་ངག་སྒྲུང་། སྐད་ཡིག་སྐད་ཡིག་ཐོག་ལ་ང་ཚོ་ཤུགས། ད་ལྟ་ཨང་རྩིས། ཚན་རིག་སྤྱི་ཚོགས་རིག་གནས་ཚང་མ་བོད་བསྒྱུར་བྱས་དང་བྱེད་བཞིན་པ་རེད། གུ་རུལ་ཨེ་ནི་མེ་ཤན་དེ་ཚོ་སྒྲུང་དེ་ཚོ་ཕྱི་རྒྱལ་ཕར་གང་མང་མང་ཅིག་ང་ཚོ་བཀྲམ་ཐུབ་ཡ། ཕྱི་རྒྱལ་ལ་ཡོད་པའི་ཕ་མ་ཚོ་ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་བརྒྱུད་ནས་རེ་འདུན་ཞུས་པ་ཡིན། ནང་ལ་བོད་གོས་གྱོན་རོགས་གྱིས། སློབ་གྲྭ་ལ་ཨིན་ཇི་ཡིན་ན་ནང་ལ་བོད་གོས་གྱོན་ན་བོད་པའི་སྐད་ཡིག་བརླག་གི་མ་རེད། གང་ཅིའི་ཐད་བསམ་བློ་གཏིང་ཟབ་པོ་ཞིག་བཏང་ནས་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་ཡིན་ཞུ་འདོད་བྱུང་། ཐུགས་རྗེ་ཆེ་གནང་། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་ད་རིང་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་ཡོད་དམིགས་བསལ་ཞུ་ཡས་མེད། ཡིན་ནའི་ད་ཕལ་ཆེར་ལས་དོན་བྱ་ཕྱོགས་ཐོག་ལ་ཆགས་ཀྱི་ཡོད་ས་རེད། ངའི་ངོས་ནས་བསམ་ཚུལ་དང་རེ་སྐུལ་ཁ་ཤས་ཤིག་ཞུ་ཡས་ཡོད། དེ་ལ་ཡང་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ལན་མ་གནང་ནའི་འགྲིག་ས་རེད་ཞེས་ཞུ་ཡས་ཡིན། ད་འདི་ཆགས་བསྡད་ཀྱི་འདུག་གནད་དོན་དང་པོ་དེ་ང་ཚོ་ད་དེ་སྔོན་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གསུངས་གནང་སོང་། གཞོན་སྐྱེས་འདི་ད་ཅིག་ང་རང་ཚོ་གི་ཨ་བ་ཚོ་སློབ་གྲྭ་ལ་ཡོད་པའི་གཞི་རིམ་ལ་ཡོད་པའི་ཁོ་རང་ཚོ་མ་འོངས་བོད་ཀྱི་ད་ཅིག་སོན་རྩ་ཙམ་མ་ཡིན་པ་ འཛམ་བུ་གླིང་ཁྲོད་ལ་ཡ་འགན་འཁུར་སྣེ་ཁྲིད་ཀྱི་འགན་འཁྱེར་དགོས་ཀྱི་ཡོད་དུས་ཙམ་པ་ཁོ་རང་ཚོ་ལ་ཡ་འགན་འཁུར་སྣེ་ཁྲིད་ Leadership Training དང་འདི་ཚོ་ཤོག་འདི་འདྲའི་ཐོག་ལ་ཡ་ང་ཚོས་ཀྱི་ཤུགས་རྒྱག་དགོས་ཀྱི་རེད་ཟེར་བྱས་གསུངས་གནང་སོང་ལ། ངའི་རེ་བ་ལ་ད་དཔལ་ལྡན་ཤེས་རིག་བཀའ་བློན་མཆོག་འདི་ཐོག་ལ་ཡ་ཉམས་མྱོང་ཚད་ལྡན་གྱི་མི་ཚེ་གཅིག་གི་ཉམས་མྱོང་ཡོད་དུས་ཙམ་པ་ལ་ཡ་འདི་ཐོག་ལ་ཡ་སྐུ་ལས་ཏན་ཏན་སྐྱོན་གྱི་རེད་བསམ་གྱི་འདུག་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོའི་གི་འགན་འཁུར་སྣེ་ཁྲིད་ཀྱི་ཟབ་སྦྱོང་གི་ཐོག་ལ་ཡ་ང་ཚོའི་ད་ཅིག་ང་རང་འདྲ་བོ་ཞིག་མིན་ན་འདས་པའི་ལོ་7་ནང་ལོགས་ལ་ཡ་ཟབ་སྦྱོང་ཨ་བ་ལོ་6་7་ནས་གཙོས་པའི་ང་རང་ཚོ་མི་ལོ་བགྲེས་པ་ལོ་60་70་འདི་འདྲ་ལ་4000་ལྷག་ལ་ཟབ་སྦྱོང་སྤྲད་གོ་སྐབས་བྱུང་མྱོང་། དེ་འདྲའི་གི་བརྒྱུད་རིམ་ཐོག་ནས་ཅིག་གོ་རྟོགས་གང་བྱུང་བ་དེ་ཞུ་ཐུབ་ན་ཡང་ཟབ་སྦྱོང་ཡོང་རྒྱུ་ཟབ་སྦྱོང་འཆར་གཞི་ལེན་དུས་ཐུགས་ཕན་གསོས་མ་ཡོང་བསམ་པའི་བསམ་བློ་དེ་འཁྱེར་བྱས་ལྷག་བསམ་རྣམ་དག་ངང་ནས་འདུག་ཞུ་ཡས་ཡིན་ཞུ་ཡས། ད་ལྟ་འགན་འཁུར་སྣེ་ཁྲིད་ནང་ལོགས་ང་ཚོའི་གི་མང་ཆེ་ཅིག་གི་གནའ་སྔ་མོའི་ལུགས་སྲོལ་ཞེས་བྱས་སྒང་ནས་བཤད་མཁན་ཅིག་གིས་བཤད་བསྡད། མར་ནས་ཉན་མཁན་ཅིག་གིས་ཉན་བསྡད་དུས་ཙམ་པ་ལ་ད་ད་ལྟའི་གི་དུས་ཚོད་ལ་ཡ་གནད་ལ་འཁེལ་བ་འདི་དཔལ་ལྡན་ཚོགས་གཙོ་མཆོག participatory approach ཞུ་གི་རེད་བ། ནང་ལོགས་ཚང་མས་མཉམ་ཞུགས་གནང་ཐུབ་ཡ་ཡོད་རྒྱུ། ལྷག་པར་དུ་ང་ཚོའི་གི་བསམ་བློ་ནང་ལོགས་ལ་ཡ་ཐ་སྙད་ཁ་ཤས་ཞེ་པོ་རྒྱག་དགོས་ཡོད་པ་རེད་འདྲ་བོ་རེ་ཞིག་མཐོང་སོང་། དཔེར་ན་ཟབ་ཁྲིད་པ་ལབ་ཡ་ལ་སོགས་པ་ཊེ་ནར་དེ་ད་མཐུན་རྐྱེན་སྦྱར་མཁན་ལབ་བྱས་ཕ་སི་ལི་ཊེ་ཊར་དེ་འདྲའི་གི་ངོ་བོ་ཞིག་ནས་རྣམ་འགྱུར་ཞིག་འཁྱེར་ཐུབ་པ་ན་ཕྱོགས་གཉིས་ཀ་ནས་སྦྱང་ཡ་ཡོད་རྒྱུ། དེ་ངས་ཞུ་དགོས་རྒྱུ་པ་རྒྱུ་མཚན་ཆེ་ཤོས་གཉིས་ཤིག་ལ་ཐུག་འདུག་ཨང་ཀི་དང་པོ་དེ་དཔལ་ལྡན་ཚོགས་གཙོ་ཨིན་སྐད་གཉིས་ཀྱི་བོད་ཕྱི་ཕྱོགས་ཀྱི་ཨེ་ཇི་ཛམ་ཞུ་གི་རེད་བ། ང་ཚོའི་གི་བསམ་བློ་ནང་ལོགས་ལ་ཡ་ཡུན་རིང་པོ་ཅིག་ད་ཅིག་ཡ་རབས་སྤྱོད་བཟང་གི་ངང་ནས་ད་འདི་འཁྱེར་བྱས་ཕྱོགས་གཅིག་ནས་ཡག་པོ་བྱུང་བྱས་ཕྱོགས་གཅིག་ནས་ཡང་གཞོན་སྐྱེས་ཚོ་གི་འབོད་སྒྲ་ཚོ་གོ་མ་ཐུབ་པ་བྱས། ཨ་ནི་རྒན་པ་ཚོ་རྟག་པར་འགྲིག་བསྡད་ཡིན་པ་དང་ཤེས་རྟོགས་ཚང་མ་ཡོད་པ་འདྲ་བོ་ཞིག་འཁྱེར་ཡོང་དུས་ཙམ་པ་ཨེ་ཇི་ཛམ་ཞུ་དུས་ཙམ་པ་ལ་ལོ་གི་དེ་ལ་ཡ་དབྱེ་བ་བཅད་བྱས་བ་ནས་སྦྱང་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲའི་གི་བསམ་བློ་ཞིག་འཁྱེར་ཡོང་གི་འདུག་གཉིས་པ་དེ་ལ་ཡ་ཨ་ནི་ཨིན་ཊར་ཇེ་ནེ་རེ་ཤ་ནལ་གེབ་ལབ་ཀྱི་རེད་བ། རྒན་གཞོན་གཉིས་ཀྱི་བར་སྟོང་འདི་སེལ་ཡའི་ཆེད་དུ་ཨ་ནི་ང་ཚོས་ཀྱི་དེ་འདྲའི་ཅིག་ཀུན་སློང་བཞེས་ཐུབ་པ་ན་ངས་ཏན་ཏན་ཐུགས་ཕན་གསོས་མ་ཡོང་བསམ་པའི་དགོངས་འཆར་འདྲ་བོ་ཞིག་ཡིན། འདི་དང་སྦྲགས་བྱས། ལའོ། ཨ་ནི་འདི་དང་སྦྲགས་བྱས་གཉིས་པ་གཅིག་ད་ལྟ་ཟབ་སྦྱོང་འདི་རིགས་ད་ང་ཚོས་ཀྱི་འཆར་གཞི་བླངས་དུས་ཙམ་པ་ལ་དེ་སྔ་ཡིན་པ་ཡིན་ན་ང་རང་ཚོ་ཅིག་གི་ཕྱི་ལོགས་མི་ལ་ཡ་རེ་བ་མ་སྐྱོན་མ་ཞུ་རང་ཞུ་ཆགས་ཀྱི་ཡོད་རེད། གནས་ཚུལ་མང་པོ་ཆགས་ནས་ཁོ་རང་ཚོ་བརྒྱུད་ནས་ང་ཚོ་ཤེས་དགོས་ཀྱི་ཡོད་དུས། ད་འདི་གི་ང་ཚོས་ཀྱི་ཟབ་སྦྱོང་ཁྲིད་དུས་ཙམ་པ་ལ་ཁོ་རང་ཚོ་མང་པོ་ཅིག་བསམ་ཚུལ་ག་རེ་གསུང་གི་འདུག་ཞུ་བ་ན་ཕྱི་ལོགས་ནས་གླེང་མཁན་དེ་ཚོ་ཏན་ཏན་ཅིག་བྱས་ན་གནས་ཚུལ་ཆ་ནས་མང་པོ་ཞུ་གསུང་གནང་ཡ་འདུག་ཡིན་ན་ང་རང་ཚོ་བོད་པ་སྤྱི་ཚོགས་སྐོར་ལ་ཡ་ཅིག་གདིང་མ་གསུང་གནང་ཡ་མེད་དུས་དེ་འདྲས་ཀྱི་འབྲེལ་བ་ཆགས་མ་ཐུབ་ཡས་ཀལ་ཅར་ནུ་ཝན་སི་ཞུ་གི་རེད་བ། དེ་འདྲས་མ་མཐུན་པ་ཆགས་དུས་ཙམ་པ་ལ་ཡ་ཨ་ནི་སྤུ་གུ་ཚོ་ཡ་དེ་ལ་ཡ་ཞུ་ཞུ་ཅིག་ཡང་དབྱིངས་སླེབས་མ་ཐུབ་ཡས་དང་སོ་སོ་གི་ཀ་ནེག་ཆགས་མ་ཐུབ་ཡས་འབྲེལ་བ་དེ་གི་འབྲེལ་བ་ཅིག་བཟོས་མ་ཐུབ་ཡས་དེ་འདྲས་ཅིག་ཆགས་ཀྱི་ཡོད་དུས་ང་རང་ཚོ་རང་གི་གཞོན་སྐྱེས་ལ་ཡ་དེ་འདྲས་ཀྱི་ཟབ་ཁྲིད་པའི་ཟབ་སྦྱོང་དེ་འདྲས་Training of Trainers དེ་འདྲས་ཕུལ་གནང་བྱས་ཁོ་རང་ཚོ་ཡོང་རྒྱུའི་དུས་ཚོད་ནང་ལོགས་ལ་ཡ་ང་རང་ཚོ་གཞོན་སྐྱེས་ལ་ཡ་ཟབ་ཁྲིད་ཕུལ་གནང་བ་ཡིན་ན་ངས་ཏན་ཏན་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་གྱི་འདུག་ང་རང་ཟབ་སྦྱོང་དེ་འདྲས་མང་པོ་གོ་སྐབས་ལེན་ཡིན་ལ་ཨ་ནི་གཞོན་སྐྱེས་མང་པོ་ཞིག་ལ་ཕན་ཐོགས་སོང་བསམ་པའི་ང་རང་བསམ་བློ་དེ་འདྲས་འདྲ་བོ་ཅིག་ཡོད། འདི་ཞུ་འདོད་བྱུང་སོང་། དེ་མིན་ད་ལྟ་གནས་ཚུལ་གཉིས་པ་དེ་སྤྱིར་བཏང་ད་ཞུ་དགོས་མ་ཁེལ་ན་བསམ་སོང་། ཡིན་ནའི་ད་ལྟ་ང་ཚོ་ཚང་མས་བཅར་འདྲི་བྱེད་དུས་མང་པོ་ཞིག་གསུངས་གནང་སོང་ལ། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ལྟ་དཔེ་སྟོན་སློབ་གྲྭ་དང་ད་ཤེས་རབ་དགའ་ཚལ་སློབ་གླིང་གི་ཐོག་ལ་ཡ་ད་ཐུགས་ཁྲལ་མ་སེམས་ཁྲལ་མ་གནང་རོགས་ཞེས་གསུངས་གནང་སོང་། འཛིན་སྐྱོང་གི་ཐོག་ནས་ཐུགས་ཐག་ག་རེ་ཞུས་ཡོད་པ་དེ་ཅིག་ཕྱོགས་གཉིས་ལ་ཡ་གཟིགས་པའི་ཐོག་ནས་ཡང་ཅིག་ཐུགས་ཐག་ཆོད་ཀྱི་རེད་བསམ་གྱི་འདུག་ར། འདི་ཞུ་དུས་ཙམ་པ་ལ་ཡང་ང་རང་འདྲ་བོ་ཞིག་ན་དུས་རྒྱུན་ག་རེ་མཚོན་གྱི་ཡོད་ཞུ་ན་བོད་ནང་ལ་བཞུགས་མཁན་གྱི་ད་ཅིག་བོད་རིགས་སྤུན་ཟླ་ཚོ་ལ་ད་ལྷག་པར་དུ་ང་ཚོས་ཀྱི་དམ་ཚིག་སྲུང་ཡ་ཆེད་དུ་དེ་འདྲའི་གི་ཅིག་གི་ག་ཞུ་རེད། སྡིངས་ཆ་ཞིག་བསྐྲུན་བྱས་ང་རང་ཚོས་ཀྱི་ད་ཅིག་སྣེ་ལེན་ཁང་ལྟ་བུ་ཡིན་པ་ནས་ཤེས་རབ་དགའ་ཚལ་སློབ་གླིང་གི་སྡིངས་ཆ་དེ་ཚོ་ངེས་པར་དུ་ང་ཚོས་དམ་ཚིག་སྲུང་ཡ་ཆེད་དུ་དཔལ་ལྡན་ཚོགས་གཙོ་མཆོག་སིམ་བོ་ལིག་རེ་པི་རི་ཛེན་ཊེ་ཤན་འདྲ་བོ་བྱས་བྱས་ང་ཚོས་མཚོན་བྱ་དེ་ཚོ་གལ་ཆེན་པོ་བརྩི་གི་ཡོད། ནས་ད་ད་ལན་ཅིག་ང་རང་ཚོ་གང་ཟག་11་དེ་ང་རང་ཚོ་བོད་རིགས་སྤུན་ཟླ་རེད། ཨ་བ་200་དེ་ང་རང་ཚོ་རང་གི་བོད་རིགས་སྤུན་ཟླ་ཡིན་དུས་ཙམ་པ་ལ་ཡ་ཐུགས་ཐག་ག་རེ་ཆོད་ཀྱི་ཡོད་ཡིན་ནས་འཚེ་མེད་ཞི་བའི་གི་ཀུན་སློང་ཞིག་འཁྱེར་བའི་ཐོག་ནས་ཕྱོགས་གཉིས་ལ་ཡ་གསན་པའི་ཐོག་ནས་ཨ་ནི་ཅིག་གི་ཐབས་ལམ་ག་རེ་ཡང་བཟང་ང་ཞིག་སྒྲུབ་མཁན་ཡོད་པ་ཡིན་ནས་དཔེར་ན་ཆ་བཞག་ན་གན་རྒྱ་བཟོ་ཡ་ཡིན་པ་ནས་རེད། ད་དེ་འདྲས་ཀྱི་ཅིག་ཐུགས་སྣང་བཞེས་ཀྱི་རེད་བསམ་པའི་བསམ་བློ་ཞིག་འཁྱེར་གྱི་ཡོད། ལགས་སོ། ཐུགས་རྗེ་ཆེ། བཀའ་ལན་དེ་རྗེས་མ་གནང་རོགས་གནང་། ཚོགས་དྲུང་ནས་དགོངས་ཤོག་ཁག་དང་བདུན་རྗེས་མའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུ། ལས་རིམ་གཉིས་པ་འགྲོ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གསུམ་པའི་ཡིག་ཐོག་དགོངས་ཤོག་འབྱོར་བ་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་འཐུས་ཡེ་ཤེས་སྒྲོལ་མ་མཆོག་སྤྱི་ཚེས་24ཉིན་གཟུགས་གཞི་བདེ་མིན་གྱིས་ཉིན་གཅིག་དགོངས་ཞུ་གནང་སོང་བ། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་སྙན་སྒྲོན་ཞུས་ཟིན་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བདུན་རྗེས་མའི་ལས་རིམ་རགས་ཟིན་སྙན་སྒྲོན་ཞུ་ཆོག་པ། སྤྱི་ལོ་ཟླ་ཚེས་ཆུ་ཚོད་ཨང་ལས་རིམ། སྤྱི་ལོ་2022ཟླ་བ་3པའི་ཚེས་28གཟའ་ཟླ་བ། སྔ་དྲོ་ཆུ་ཚོད་9དང་ཕྱེད་ཀའི་ཐོག་དང་པོ་གཞུང་འབྲེལ་གྲོས་ཆོད་གྲོས་འཆར། གཉིས་པ་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཆུ་ཚོད་11ཐོག་གསོལ་ཇའི་བར་གསེང་། 11དང་སྐར་མ་15འི་ཐོག་གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཕྱི་དྲོ་ཆུ་ཚོད་12དང་ཕྱེད་ཀའི་ཐོག་གསོལ་ཚིགས་བར་གསེང་། གཅིག་དང་ཕྱེད་ཀའི་ཐོག་ལ་གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཆུ་ཚོད་3པའི་ཐོག་གསོལ་ཇའི་བར་གསེང་། ཆུ་ཚོད་3་དང་སྐར་མ་15འི་ཐོག་གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཆུ་ཚོད་5་པའི་ཐོག་སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་བར་ཚོགས་གསེང་། ཟླ་བ་3་པའི་ཚེས་པ་29་གཟའ་མིག་དམར་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་དང་པོ་ཁྲིམས་བཟོའི་ལས་དོན་བརྗོད་པ་དང་པོ་དང་གཉིས་པ། གཉིས་པ་དཔལ་ལྡན་བཀའ་ཤག་གི་གསལ་བཤད། གསུམ་པ་དཔལ་ལྡན་བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་དགོས་པའི་གྲོས་འཆར། ཆུ་ཚོད་11་ཐོག་གསོལ་ཇའི་བར་གསེང་། 11་དང་སྐར་མ་15་ཐོག་བཞི་པ་དཔལ་ལྡན་བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་། ཕྱི་དྲོ་12་དང་ཕྱེད་ཀའི་ཐོག་གསོལ་ཚིགས་བར་གསེང་། དེ་ནས་ཆུ་ཚོད་དང་པོ་དང་ཕྱེད་ཀའི་ཐོག་ལྔ་པ། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཆུ་ཚོད་3་པའི་ཐོག་གསོལ་ཇའི་བར་གསེང་། ཆུ་ཚོད་3་དང་སྐར་མ་15འི་ཐོག་མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཆུ་ཚོད་5་པའི་ཐོག་སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། དེ་ནས་ཟླ་བ་3་པའི་ཚེས་པ་30་གཟའ་ལྷག་པ་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་དང་པོ་དྲི་བ་དྲིས་ལན། གཉིས་པ་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གསུམ་པ་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གསུམ་པ་དང་གཏན་འབེབས། བཞི་པ་བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་ཟིན་པར་དཔལ་ལྡན་སྲིད་སྐྱོང་མཆོག་གི་ལན་འདེབས་དང་གསལ་བཤད། ཆུ་ཚོད་11་ཐོག་གསོལ་ཇའི་བར་གསེང་། 11་དང་སྐར་མ་15འི་ཐོག་ལྔ་པ་གཞུང་འབྲེལ་གྲོས་ཆོད་གྲོས་འཆར། དྲུག་པ་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཕྱི་དྲོ་ཆུ་ཚོད་12་དང་ཕྱེད་ཀའི་ཐོག་གསོལ་ཚིགས་བར་གསེང་། དང་པོ་དང་ཕྱེད་ཀའི་ཐོག་གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཆུ་ཚོད་3་པའི་ཐོག་གསོལ་ཇའི་བར་གསེང་། 3་དང་སྐར་མ་15འི་ཐོག་མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ལྔ་པའི་ཐོག་སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། སྤྱི་ཟླ་3་པའི་ཚེས་31་རེས་གཟའ་ཕུར་བུ་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་དང་པོ་དྲི་བ་དྲིས་ལན། གཉིས་པ་གཞུང་འབྲེལ་གྲོས་ཆོད་གྲོས་འཆར། གསུམ་པ་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཆུ་ཚོད་11་ཐོག་གསོལ་ཇའི་བར་གསེང་། 11་དང་སྐར་མ་15འི་ཐོག་གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཕྱི་དྲོ་ཆུ་ཚོད་12་དང་ཕྱེད་ཀའི་ཐོག་གསོལ་ཚིགས་བར་གསེང་། དང་པོ་དང་ཕྱེད་ཀའི་ཐོག་བཞི་པ་དཔལ་འབྱོར་ལས་དོན་གཏོང་ལེན་ཁྲིམས་ཡིག་ལས་དོན་འཕྲོ་སྐྱོང་དགོས་རིགས། ཆུ་ཚོད་3་པའི་ཐོག་གསོལ་ཇའི་བར་གསེང་། 3་དང་སྐར་མ་15། ལྔ་པ་ཚོགས་དྲུང་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་རྒྱུ། དྲུག་པ་ཚོགས་གཙོའི་མཇུག་བསྡོམས་གསུང་བཤད། ཆུ་ཚོད་5་པའི་ཐོག་བདུན་པ་བོད་མི་མང་སྤྱི་འཐུས་སྐབས་17་པའི་གྲོས་ཚོགས་ཚོགས་དུས་གསུམ་པ་གྲོལ་བའི་གསལ་བསྒྲགས་གནང་རྒྱུ། གོང་གསལ་ལས་རིམ་རགས་ཟིན་ལ་བསྐྱར་བཅོས་ཇི་དགོས་སྐབས་མཚམས་སོ་སོར་གཏོང་རྒྱུ་ཡིན་པ་བཅས། སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་སྤྱི་ལོ་2022་ཟླ་བ་3་པའི་ཚེས་26་ལ་དཔལ་ལྡན་ཚོགས་གཙོ་མཆོག་བདུན་རྗེས་མའི་ལས་རིམ་རགས་ཟིན་སྙན་སྒྲོན་ཞུས་ཟིན་པ་ཡིན། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་ཡིན།